སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ད་དེ་རིང་དེ་ཨ་ནི་བོད་ཟླ་དང་པོའི་ཚེས་པ་15། ད་ནམ་རྒྱུན་ཨ་ནི་ཆོ་འཕྲུལ་ཟླ་བའི་ཨ་ནི་སྐབས་དེ། ད་ཕལ་ཆེར་ད་ལྷ་ས་གཙོ་བོར་གྱུར་པའི་ཨ་ནི་ད་བོད་ཀྱི་ཕལ་ཆེར་ས་ཁུལ་མང་པོ་ཅིག་ལ་ཡ་ཨ་ནི་སྨོན་ལམ་ཆེན་མོའི་དུས་མཆོད་ཚུགས་ཀྱི་ཡོད་པ་རེད། ད་ང་ཚོ་དེ་བཙན་བྱོལ་བ་བྱས་བྱས། ད་གནས་པ་དེའི་རིང་ལ་ད་སྨོན་ལམ་ཕལ་ཆེར་ལོ་བསྟར་ཆགས་རེད་པ། ད་འདུག་ཚུགས་བསྡད་ཀྱི་ཡོད་རེད། ཨ་ནི་ད་དེ་རིང་དེ་ཆོ་འཕྲུལ་སྨོན་ལམ་ཆེན་མོའི་ད་ཚེས་པ་15འི་དུས་ཚིགས་ཁྱད་པར་ཅན་བྱས་བྱས་དེ་འདྲ་ཡིན་པ་རེད། ཨ་ནི་དེ་ད་ནམ་རྒྱུན་ནི་སྔོན་གྱི་ཕྱག་སྲོལ་ལ་ཡ་སྟོན་པའི་བཀའ་དྲིན་དྲན་ཡག་དང་ཞེས་སྟོན་པའི་ཨ་ནི་ཅིག་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་འདྲའི་ཨ་ནི་དྲན་ཡག་ལ་ཡ་སྐྱེས་རབས་མ་ད་འཆད་ཉན་བྱེད་ཡག་གི་ཕྱག་སྲོལ་ཡོད་པ་བྱས་དེ་འདྲ་ཡིན་པ་རེད། ཨ་ནི་ད་ང་རང་ཚོ་བོད་མི་གཙོ་བོར་གྱུར་པའི་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ང་རང་ཚོ་བོད་དང་ཅིག་ད་ཆོས་བརྒྱུད་གཅིག་པ་ཡིན་བསྡད་མཁན་གྱི་མི་སྣ་དེ་འདྲའི་ཡོད་རེད་ལ། ད་ག་ནང་བཞིན་གྱི་ཨ་ནི་སོག་ཡུལ་ནས་ད་ཡོང་བསྡད་པའི་ཆོས་བྱེད་དེ་འདྲའི་ད་དེ་ཡོད་པ་རེད། སྐྱ་བཙུན་ཕལ་ཆེར་གང་འཚམ་ཅིག་ཡོད་ས་རེད། སོག་པོ་ཡུལ་ཁག་ནས་ད་འདི་ཡི་རིང་ང་ཚོ་བོད་དང་ཆོས་བརྒྱུད་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་བཞིན་དུ་རྒྱ་ནག་ནས་འགའ་ཤས་ཡོད་ས་རེད། ཨ་ནི་ཐའེ་ཝན་དང་ཞེས་དེ་འདྲས་ཀྱི་ད་རྒྱ་རིགས་ཨ་ནི་གང་འཚམ་ཞིག་ད་ཡོད་ས་རེད། ཨ་ནི་དེ་བཞིན་དུ་ཕལ་ཆེར་ཀོ་རི་ཡ། ཨ་ནི་ཉི་ཧོང་། ད་ཝེ་ཏི་ནམ་སི་ཡོད་འགྲོ་མེད་འགྲོ། བྱས་ནས་ད་སྟོན་པའི་རྗེས་འབྲང་གཅིག་གྱུར་གྱི་ད་ཆོས་བྱེད་པ་དེ་འདྲའི་ད་ཡུལ་ཁག་མི་འདྲ་ནས་འདུག་སེ་འབྱོར་བསྡད་ཡོད་པ་རེད། ཨ་ནི་དེ་ནས་ནུབ་ཕྱོགས་རྒྱལ་ཁབ་ད་དེ་སྔ་སངས་རྒྱས་ཀྱི་ཆོས་འབྲེལ་བ་མེད་བསྡད་པ། ཅིག་ཕ་མེས་ནས་ད་ཆོས་བརྒྱུད་མི་འདྲ་བ་ད་ཡོད་བསྡད་པ་དེ་འདྲའི་གི་ཡུལ་ཁག་ནས་ད་དེར་སྐྱེ་སའི་དུས་ཚོད་ལ་ཡ་ཨ་ནི་ད་འཛམ་བུ་གླིང་འདི་བ་གཅིག་གཅིག་འབྲེལ་བ་བྱེད་བསྡད་ཡ་དེ་ལས་སླ་པོ་གཅིག་དང་ཨ་ནི་ཕན་ཚུན་གྱི་གནས་ཚུལ་མང་པོ་ཤེས་བསྡད་ཡ་གཅིག་གི་ལས་སླ་པོའི་ཐོག་ལ་ད་གནས་ཚུལ་ཤེས་བསྡད་ཡ་དེ་འདྲ་ཞིག་གི་ད་ཡོང་གི་ཡོད་རེད། ཨ་ནི་གནས་ཚུལ་དེའི་འོག་ནས་ཡང་ཅིག་ཤར་ཕྱོགས་ཀྱི་ཨ་ནི་ཆོས་བརྒྱུད་དེ་འདྲ་ལ་ཡ་དོ་སྣང་སླེབས་ཡ། དེའི་ནང་ཚན་ནས་ཨ་ནི་སངས་རྒྱས་པའི་ཆོས་ལ་ཡ་དོ་སྣང་བྱེད་བསྡད་ཡ་དེ་འདྲས་ད་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དེར་དེ་ཁྱེད་རང་ཚོ་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་ཡུལ་ཁག་དེ་འདྲས་ནས་བོད་ཀྱི་ད་ཡོང་བསྡད་པའི་ཁྱེད་རང་ཚོ་ཆོས་གྲོགས་ད་གང་འཚམ་ཅིག་ཡོད་པ་རེད། ད་ལྟ་ང་རང་ཚོ་དེ་རིང་དེ་སྟོན་པའི་རྗེས་དྲན་གྱི་ཨ་ནི་དུས་ཆེན་ཞིག་བྱས་བྱས་ང་ཚོ་དེ་འདུ་འཛོམས་ཡོད་པའི་སྐབས་ལ་ཡ། ད་སྔོན་ལ་ཨ་ནི་སངས་རྒྱས་ཀྱི་ཆོས་དེ་ག་འདྲ་ཞིག་ཡིན་པ་དེ་མར་ངོ་སྤྲོད་ནམ་རྒྱུན་རྟག་པར་ད་བཤད་བསྡད་ཀྱི་ཡོད་ལ། དེ་བིག་བིག་ཞུས་ན་བསམ་དྲན་སོང་། མ་གཞི་སང་ཉིན་ནས་ད་ཉི་མ་བདུན་ཕྲག་གཉིས་ཤིག་ད་ཆོས་འབྲེལ་བྱེད་ཡག་རེད། ས་ད་ངས་དེའི་སྔོན་འགྲོ་ད་ཅིག་སྟབས་གཅིག་བཟོ་བྱས་བྱས་འདིར་མ་གནས་ཚུལ་རོབ་ཙམ་ཞུས་ན་བསམ། བྱས་ནས་ད་འཛམ་བུ་གླིང་འདིའི་སྒང་ལ་ཕལ་ཆེར་ད་འདས་པའི་ལོ་སྟོང་ཕྲག་གསུམ་ དེ་འདྲ་ཅིག་གི་དུས་ཡུན་ནས་དེ་འདྲ་ཅིག་གི་ད་དུས་སྐབས་ནས་བྱས་ནས་ད་ཨ་ད་བར་དུ་གང་ལྟར་ཅིག་ད་ཆོས་ཚུལ་མང་པོ་ཅིག་ཡོང་གི་ཡོད་རེད། ཆོས་ལུགས་ཁ་ཤས་ཕལ་ཆེར་ད་ནུབ་བསྡད་པ་དེ་འདྲའི་ཕལ་ཆེར་ཡོད་རེད། ད་ཆོས་བརྒྱུད་མང་པོ་ཅིག་ད་མུ་མཐུད་ནས་གནས་བསྡད་ཀྱི་ཡོད་རེད། གཞན་ནི་ཆོས་བརྒྱུད་ནང་ལ་ཡ་ད་ཅིག་སོ་སོས་དད་པ་བྱེད་ཡག་གི་ཆོས་འདི་རྒྱབ་རྟེན་རོ། ཨེ་ནི་ཅིག་ལྟ་གྲུབ་ཀྱི་ཡང་འགྲེལ་བཤད་རྒྱག་ཡག་ཡོད་དེ་ངེས་ཀྱི་རིགས་གཅིག་ཡང་དེ་འདྲས་ཀྱི་ཅིག་གི་ལྟ་གྲུབ་ཀྱི་འགྲེལ་བཤད་རོ་ཞེ་དྲག་གི་ད་རྩལ་འདོན་རོ་གི་མ་བྱས་པ་བྱས་བྱས། ཨེ་ནི་ཁ་ཐུག་གི་ད་དད་པ་བྱེད་ཡག་རོ་དེ་ག་ཅིག་ཐོག་ནས་ཡང་འགྲོ་བསྡད་ཡག་ཆོས་བརྒྱུད་ད་ཁག་གཉིས་ཀྱི་བཟོ་འདྲ་ཞིག་འདུག་ག་ད་ལྟ་གྲུབ་ཡོད་བསྡད་པའི་ཆོས་བརྒྱུད་དེ་དེ་ཁོ་ཕ་གིའི་འགྲེལ་བཤད་རྒྱག་ཡག་ཡོད་བསྡད་པ་ཅིག་དང་། ད་གའི་ཅིག་ཡང་གཞུང་གི་རྣམ་གཞག་ཅིག་ཁོ་ཡོད་པ་ཡིན་དུས་ཟབ་པ་ཡོད་རེད། ཟབ་པ་ཡོད་པ་ཡིན་དུས་ཨེ་ནི་ཅིག་རྣམ་དཔྱོད་ཅན་གྱི་མི་ཡིས་དེ་དོ་སྣང་བྱེད་ཡག་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལྟ་གྲུབ་ཡོད་བསྡད་པའི་ཆོས་བརྒྱུད་དེ་དེ་བརྟན་པ་བསྡད་ཀྱི་ཡོད་རེད། ད་དེང་སང་འདྲ་པོ་ཆ་བཞག་ན་སྔོན་ལ་རྒྱ་གར་ལ་ཡ་ཅིག་ད་མུ་སྟེགས་པའི་ཨེ་ནི་ཆོས་བརྒྱུད་ལྟ་གྲུབ་ཡོད་བསྡད་མཁན་དེ་འདྲའི་མང་པོ་ཅིག་དུས་ད་ལྟ་ཡིན་ནའི་ད་རྗེས་འཇུག་ཉམས་ལེན་བྱེད་མཁན་ས་ཡ་མང་པོ་ཅིག་ཡོད་རེད་ལ། དེ་བཞིན་དུ་ཨེ་ནི་ཅིག་ཡེ་ཤུའི་ཆོས་ཡིན་ནའི་རེད། འཇུའུ་གི་ཆོས་ཡིན་ནའི་རེད། ཨེ་ནི་ད་ཁ་ཆེའི་ཆོས་ཡིན་ནའི་རེད། ཨེ་ནི་པར་སི་གི་ཆོས་དང་། དེ་དང་དེ་འདྲ་གི་ད་ཆོས་བརྒྱུད་ལྟ་གྲུབ་ཡོད་བསྡད་པ་མང་པོ་ཅིག་ད་ལྟ་འཛམ་བུ་གླིང་འདི་སྒང་ལ་ཡོད་བཞིན་པ་བྱས་བྱས། དེ་ཡིས་མི་མང་པོ་ལ་ཡ་ཅིག་རེ་བ་སྦྱིན་ཡག་ཅིག་དང་། ཅིག་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཅིག་ཕ་གིའི་ད་སེམས་ཤུགས་ཟིན་ཡག་གི་དེ་འདྲའི་གི་ཕ་གིའི་ད་རྐྱེན་ཤུགས་ཆེན་པོ་བྱས་ཡོང་གི་ཡོད་རེད། སྐབས་རེ་ཡང་ཅིག་ཆོས་ལུགས་ཀྱི་དད་པ་གཅིག་པོ་དང་ཅིག་བསམ་བློ་སྦུག་སུ་ལོག་ཆགས་ཡོང་དུས་ཙང་ནས་ཡང་རྙོག་དྲ་ཡི་ཏོག་ཏོག་ཙམ་ཡོང་གི་ཡོད་རེད་དེ། ཡིན་ནའི་སྤྱི་ཡོངས་ནས་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་ཡོད་དང་ཡོད་བཞིན་པ་བྱས་བྱས་འདི་ཕྱིན་པ་རེད། དེ་རིང་ཁ་སང་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། དངོས་པོ་ཡར་རྒྱས་ད་ཧ་ལས་པ་ཅིག་འགྲོ་དང་འགྲོ་བཞིན་པ་རེད། དངོས་པོ་ཡར་རྒྱས་ཕྱིན་པ་དེའི་རྗེས་འབྲེལ་གྱི་ཅིག་མིའི་སྤྱི་ཚོགས་ནང་ལ་ཡ་ཅིག་ད་སྡུག་བསྔལ་མང་པོ་ཅིག་ད་ཕར་སེལ་ཡ་སེལ་ཐུབ་ཀྱི་ཡོད་པ་དང་། ཅིག་མཐུན་རྐྱེན་མང་པོ་ཅིག་ད་ཕར་སྒྲུབ་བྱས་དེ་འདྲས་ཀྱི་ཐོག་ནས་སྤྱིར་བཏང་མིའི་ཅིག་ད་འཚོ་བའི་མཐུན་རྐྱེན་ཅིག་མི་ཚེ་སྟབས་བདེ་རུ་འགྲོ་བསྡད་ཡག་གི་ཕན་ཐོགས་ཞེ་དྲག་བྱུང་ཡོད་རེད། རེད་དེ་ཡིན་ནའི་ཕྱི་དངོས་པོ་ཡར་རྒྱས་ཟེར་ཡག་འདི་གཙོ་བོ་ཡིན་ནའི་ག་ཚོད་རེད་ཕ་གི་ང་རང་ཚོའི་ད་ལུས་པོ་དང་འབྲེལ་བསྡད་མཁན་གྱི་ཨེ་ནི་ཅིག་ནད་ན་ཚ་རོ། ཅིག་མཐུན་རྐྱེན་མ་འཛོམས་པའི་དཀའ་ངལ། ཨོ་དེ་ཚོའི་ད་ཨེ་ནི་ཕར་འགལ་རྐྱེན་སེལ་ཡག་ཅིག་དང་སྡུག་བསྔལ་སེལ་ཡག་ཅིག་དང་། ཨེ་ནི་ཅིག་ལུས་ཀྱི་བདེ་ཐང་། ད་ག་ནང་བཞིན་གྱི་ཕ་གི་མཐུན་རྐྱེན་འཛོམས་པོའི་འོག་ལ་ཡ་ཅིག་མི་ཚེ་སྟབས་བདེ་པོ་ཡོང་ཡག་ཅིག་དེ་འདྲས་ཀྱི་ཐོག་ལ་ཡ་ད་ཕན་ཐོགས་ཞེ་པོ་ཅིག་ཁོ་ཡོང་གི་ཡོད་རེད། དེ་ལས་གཞན་དུ་ཅིག་ནང་སེམས་ཀྱི་ཐོག་ནས་ཅིག་ཨེ་ནི་དཀའ་ངལ་འཕྲད་བསྡད་ཡག་དེ་ཕྱི་དངོས་པོ་ཡར་རྒྱས་ཀྱིས་སེལ་ཐུབ་ཡག་མེད་པ་རེད། ད་གསལ་པོ་ཆགས་འདུག་ག་དེར་སྐད་ས་ཅིག་དངོས་པོ་ཡར་རྒྱས་ཧ་ཅང་ཚད་མཐོ་པོ་སླེབས་བསྡད་མཁན་ཚོའི་ནང་ལ་ཡིན་ནའི་ནང་སེམས་མ་སྐྱིད་པ་ཆགས་ཡོང་དུས་ཙང་ནས་ཨེ་ནི་ད་མི་ཚེ་འདི་མ་སྐྱིད་པ་ཞེ་པོ་བྱས་བསྡད་ཡག་ཅིག་ང་ཚོ་ཡོང་བསྡད་ཀྱི་འདུག་ག་འབྱོར་ལྡན་མཐུན་རྐྱེན་གང་ཅིའི་ཆ་ནས་ཞེ་དྲག་ཡག་པོ་ཡོད་པ་ཡིན་པ་ཡིན་ན་ཡང་ཨེ་ནི་ནང་བསམ་བློའི་ཐོག་ནས་མ་སྐྱིད་པ་ཆགས་བསྡད་དུས་ཨེ་ནི་དེ་འདྲས་ཀྱི་ཕར་སེམས་འཁྲུག་བསྡད་པ་དེ་འདྲས་མང་པོ་ཅིག་ང་ཚོ་མཐོང་ཡག་འདུག་ག་ད་དེ་རིང་ཁ་སང་དཔེར་ན་རྒྱ་ནག་སྐམ་ས་ཆེན་པོའི་ནང་ལ་ཆ་བཞག་ནས་དངོས་པོ་ཡར་རྒྱས་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དངོས་པོ་ཡར་རྒྱས་ཕྱིན་པའི་རྐྱེན་བྱས་ནས་ད་དེ་རིང་ཁ་སང་ཅིག་མིའི་སྤྱི་ཚོགས་རྒྱ་ཡི་སྤྱི་ཚོགས་ནང་ལོགས་ལ་ཡ་ཚོ་ཁག་ཅིག་ཕྱུག་པོ་ཆགས། ཨ་ནི་ཡང་ཚོགས་ཁག་གཅིག་དེ་སྐྱོ་པོ་བྱས་དཀའ་ངལ་བྱས་ཡོད་བསྡད་པ། དེ་འདྲས་ཀྱི་དབུལ་ཕྱུག་གི་ཁྱད་པར་ཆེན་པོ་ཆགས་བསྡད་ཡ་གཅིག་དང་། ཡང་འབྱོར་ལྡན་ཚོ་ཡང་ག་ཚོད་དངོས་པོ་མཐུན་རྐྱེན་ཡག་པོ་ཡོད་པ་ཡིན་ན་ཡང་ཅིག་སེམས་ནས་ཆོག་མི་ཤེས་པ་དང་། ཅིག་ཕ་གི་དྲང་བདེན་ཟེར་ཡག་འདྲ་བོ། ཅིག་ཡ་རབས་ཟེར་ཡག་འདྲ་བོ། དེ་འདྲས་ཀྱི་བསམ་བློའི་ཅིག་ཕ་གི་ག་ཟེར་རེད། ཅིག་ཡ་རབས་ཀྱི་བསམ་བློའི་ནུས་པ་རུ་ཁོ་མ་འདང་བའི་ཁ་ཐུག་ལ། ཨེ་ནི་ལྐོག་ཟ་རུལ་སུངས་ཟེར་དེ་ཚོའི་གྲས་དེ། ཨེ་ནི་སྐྱོ་པོ་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་བ། རྩ་བ་དེ་འདྲ་ཡིན་དུས། ཕྱོགས་གཅིག་ནས་ཁོ། འོ་ད་ག་ད་ཨེ་ནི་ཅིག་མཐུན་རྐྱེན་འཛོམས་པོ་ཡོད་མཁན་ཚོ་ཡང་སེམས་ཀྱི་ནང་ལ་མཐའ་གཅིག་ཏུ་སྐྱིད་པ་ཟེར་མཁན་མེད་དེ་ངས་ཅིག་འཕྲལ་སེལ་མཐུན་རྐྱེན་འཛོམས་པོ་རུ་ཆགས། པད་ཤག་འབེལ་པོ་རུ་ཆགས་དུས་ཙང་ནས་ཁོ་སེམས་ནང་ལོགས་ལ་ཡ་ད་ཡིན་ན་བས་ཕྱུག་པོ་ཡིན། ད་སེམས་ཁྲལ་རྒྱབ་མ་དགོས། སེམས་ཁྲལ་རྒྱབ་དགོས་མེད་བསམ་པ་རུ་ཅིག་གི་ཁོ་ཡོང་གི་ཡོད་རེད་དེ། ཁོ་ལོ་དང་ཟླ་བ་དྲན་འདུག་སེ་འགྲོ་དུས་ཙང་ནས། ཐོག་མར་ཕྱུག་པོ་ཆགས་འགྲོ་གི་ཨ་གསར་བ་ཁོ་ཕར་ཡོད་བྱས་འགྲོ་དུས། ཨ་ནི་ཡང་སེམས་ནང་ལ་ཅིག་ཕྲག་དོག་ཡང་ཆེ་རུ་ཕྱིན། འགྲན་སེམས་ཡང་ཆེ་རུ་ཕྱིན། ཨ་ནི་དེ་འདྲས་ཀྱི་ཐོག་ནས་ཡང་ཁོ་དཀའ་ངལ་རྣམ་པས་སླེབས་བསྡད་ཡ། ཨ་ནི་ཅིག་བསམ་བློའི་ནང་ལ་ཆོག་མི་ཤེས་པའི་དབང་གིས་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡ་དེ་འདྲས་ཡོང་བསྡད་ཀྱི་འདུག་ག། བྱས་ཙང་ཁོ་ཕྱི་ལོགས་ཀྱི་དངོས་པོ་ཡར་རྒྱས་དང་དངུལ་གཅིག་པོ་གི་ཐོག་ནས་ནང་བསམ་བློའི་ནང་ལ་ཡ་ཅིག་བདེ་སྐྱིད་ཡོང་ཡ་ཟེར་མཁན་དེ་ཡོང་ཐུབ་ཡ་ཅིག་མིན་པ་རེད། ནང་བསམ་བློའི་ཐོག་ནས་བདེ་སྐྱིད་ཡོང་ཡ་ཟེར་མཁན་དེ་ཡང་བསམ་བློ་གཏོང་ཕྱོགས་ཁོ་རའི་ཐོག་ནས་བདེ་སྐྱིད་སྒྲུབ་དགོས་ཡ་ཅིག་རེད་མ་གཏོགས། སེམས་འཁྲུག་བསྡད་མཁན་གྱི་མི་དེ་དངུལ་གྱི་ཐོག་དངུལ་བེད་སྤྱོད་བྱས་ནས་སེམས་འཁྲུག་བསྡད་པ་དེ་ཞི་ཡ་ཅིག་དང་། ཅིག་སེམས་ཀྱི་ནང་གི་རྣམ་རྟོག་གི་རྐྱེན་པས་སྡུག་བསྔལ་མང་པོ་ཡོད་བསྡད་པ་དེ་དངུལ་གྱི་ཐོག་ནས་སེལ་ཐུབ་ཡ་ཅིག་མེད་པ་གསལ་པོ་རེད། ས་དེ་འདྲ་ཡིན་དུས་ད་དེ་རིང་ཁ་སང་དུས་ཚོད་དུས་རབས་21པའི་ད་དུས་ཡུན་འདིའི་སྐབས་ལ་ཡིན་ནའི་ཆོས་བརྒྱུད་ཕལ་མོ་ཆེ་གང་ལྟར་འཛམ་བུ་གླིང་འདི་སྒང་ལ་མི་ལ་ཡ་དཀའ་ངལ་འཕྲད་བསྡད་དུས་ཅིག་ད་གིན་ལབ་པ་ནང་བཞིན་རེད། ཅིག་སེམས་ལ་ཡ་བདེ་སྐྱིད་ཀྱི་ཚོར་བ་འདྲ་པོ་ཅིག་ཁོ་ད་ཇི་སྙེད་ཅིག་ཁོ་ཆགས་ཀྱི་འདུག་བ། རྩ་བ་དེ་འདྲ་ཡིན་དུས། མདོ་དོན་སྙིང་པོ་འདི་ང་རང་ཚོའི་ད་རང་གཞན་རོགས་སོང་སུ་དང་སུ་ཡིན་ནའི་ཚང་མ་ལོག་སྡུག་བསྔལ་མི་འདོད་མཁན་ཅིག་དང་བདེ་བ་འདོད་མཁན་ཅིག་ཡིན་པ་ད་རྒྱུ་མཚན་བཀོད་མི་དགོས་པ། ཚང་མ་ལོག་ད་མཐོང་ཆོས་ཡོད་བསྡད་པ་འདི་རེད། སྡུག་བསྔལ་མ་ཡོང་ཡ་དང་བདེ་སྐྱིད་ཡོང་ཡ་ཟེར་ཡ་གི་འདོད་པ་ཡོད་པ་ཙམ་དུ་མ་ཟད་པའི་འདོད་པ་དེ་འགྲུབ་ཡ་གི་ཐོབ་ཐང་ང་ཚོ་ཚང་མ་ལོག་ཡོད་བསྡད་པ་རེད། སྐྱེས་པའི་ཉིན་མོ་དེ་ནས་མི་མོ་སྲོག་ཆགས་མཐའ་དག་ལོག་ལ་ཡ། ད་སེམས་ལྡན་ཚང་མ་ལོག་ལ་ཡ། གང་ལྟར་རང་ཉིད་འཚོ་ཡག་གི་ཐོབ་ཐང་ཡོད་བསྡད་པ། ད་དུང་ཕར་རྒྱ་ཆེ་རུ་སྤྲད་ནས་བཤད་པ་ཡིན་ན། སེམས་མེད་བེམ་པོའི་ཅིག་ལྗོན་ཤིང་ལ་སོགས་པ་ཅིག་དེ་ཚོའི་གྲས་ལ་ཡིན་ནའི་རང་ཉིད་འཚོ་ཡག་གི་ཐོབ་ཐང་ཡོད་བསྡད་པ་བཟོ་ཅིག་རེད་བ་ཡ། དེ་ཡི་དེའི་ཁོ་སྣོད་དང་བཅུད་ཟེར་ནས་ཁོ་རྟེན་དང་བརྟེན་པར་ཆགས་བསྡད་དུས་ཙང་ནས། སྣོད་ཀྱི་མཛེས་སྡུག་སྣོད་ཀྱི་བཀོད་པ། ཡིད་དུ་འོང་བའི་ཆ་ག་ཚད་ཡོད་པ་དེའི་ཚོད་ཀྱིས་བཅུད་ཀྱི་སེམས་ཅན་ཚོ་ལ་ཁོ་ཕན་བསྡད་མཁན་ཅིག་སེམས་ཅན་མང་པོ་ཅིག་ལ་ནི་ཐད་ཀར་ཨེ་ནི་གང་ལྟར་ཅིག་ད་སྣོད་ཀྱི་ཅིག་ད་གང་ལྟར་ཅིག་སྔོ་དང་ཅིག་དེ་ཚོ་ལ་བརྟེན་ནས་འཚོ་དགོས་ཡ། ང་ཚོ་མི་ཆ་བཞག་ནས་གང་ལྟར་སྔོ་ལ་བརྟེན་ནས་འཚོ་དགོས་ཡ་ད་གསལ་པོ་ཞིག་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་སྣོད་ཀྱི་བཀོད་པ་དེ་ཡི་དེ་གང་རང་ཚོའི་སེམས་ལྡན་དེ་ཡི་དེ་གའི་ཨེ་ནི་ཁོ་བརྟེན་སར་ཆགས་བསྡད་ཀྱི་ཡོད་རེད་ལ། སེམས་མེད་བེམ་པོ་ཁོ་རང་ཚོ་ལ་ཆ་བཞག་ནས་ཕལ་ཆེར་ཅིག་འཚོ་ཡག་གི་ཐོབ་ཐང་ཡོད་པའི་བཟོ་ཞིག་མ་རེད་པས་ད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་མཁན་གྱི་སེམས་ལྡན་ཚོ་ལ་ད་ལྟ་ཅི་སྨོས། འཚོ་ཡག་གི་ཐོབ་ཐང་། རང་གྲུབ་ཙམ་ཉིད་ནས་འཚོ་ཡག་གི་ཐོབ་ཐང་ཏན་ཏན་ཡོད་རེད། ད་འཚོ་ནས་ཨ་ནི་མི་ཚེ་དང་ཚེ་སྡུག་ལ་སྐྱེལ་ཡག་ཅིག་ད་དེ་ག་སོག་རེད་ཕ་གི་ཡོང་གི་འདུག་ན་དེ་ང་ཚོ་ངེས་པར་དུ་སེལ་དགོས་ཡ་རེད་མ་གཏོགས། ཨ་ནི་མི་ཚེ་སྡུག་པ་ལ་སྐྱེལ་ཡ་ཞིག་གི་དོན་དག་ལ་སྐྱེས་པ་ཅིག་ཕལ་ཆེར་མ་རེད། སྤྱིར་བཏང་བཤད་པ་ཡིན་ན་ད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་མི་ཚེ་སྐྱེས་པའི་མི་ཚེ་གྲུབ་པའི་དགོས་དོན་རུ་ཧ་ལམ་ད་བདེ་སྐྱིད་ཀྱི་དོན་དག་རེད་ཟེར་ནས་ལབ་ཆོག་ཡག་རུ་ཅིག་རེད། ས་དེ་འདྲ་ཡིན་པ་ཡིན་དུས་གང་ལྟར་ད་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་ཐོབ་ཐང་ཅིག་ང་རང་ཚོ་ཚང་མ་ལོག་ལ་ཡོད་པ་རེད། ད་སེལ་རྒྱུའི་སྡུག་བསྔལ་དེ་དང་སྒྲུབ་རྒྱུའི་བདེ་བ་ལ་ཡ་གཙོ་བོ་ལུས་ཚོར་ལ་བརྟེན་བསྡད་པའི་བདེ་སྡུག་ཅིག་དང་གཙོ་བོ་སེམས་ཚོར་ལ་བརྟེན་བསྡད་པའི་བདེ་སྡུག་ཅིག་གི་གཉིས་ཡོད་བསྡད་པ་དེ་ད་ད་གིན་གོང་དུ་ལབ་པ་ནང་བཞིན་གསལ་པོ་འདུག་ག། ས་འདི་གཉིས་ཀྱི་ནང་ནས་འགན་ཆེ་ཆུང་ལ་བརྩི་དགོས་བྱུང་ན། ལུས་པོའི་དཀའ་ངལ་སེམས་ལ་བདེ་སྐྱིད་བརྗོད་པ་ཡིན་ན་ལུས་པོའི་དཀའ་ངལ་དེ་ཟིལ་གྱིས་གནོན་ཐུབ་ཀྱི་འདུག་ག། སེམས་ཀྱི་དཀའ་ངལ་དེ་ལུས་པོའི་ཨེ་ནི་བདེ་སྐྱིད་ཀྱི་ལུས་པོའི་བདེ་ཉམས་རབ་དེ་གི་དང་ཨེ་ནི་སེམས་ཀྱི་དཀའ་ངལ་དེ་ཟིལ་གྱིས་གནོན་ཐུབ་ཀྱི་མི་འདུག་བ། དེ་ང་ཚོ་གསལ་པོ་ཞིག་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་ལ་ཡ་སྲིད་རྒྱུའི་སྡུག་བསྔལ་དང་སྒྲུབ་རྒྱུའི་བདེ་བ་ལ་ཡ་གཙོ་བོ་ལུས་ཚོར་ལ་བརྟེན་བསྡད་མཁན་གཅིག་དང་གཙོ་བོ་སེམས་ཚོར་ལ་བརྟེན་བསྡད་མཁན་གཉིས་ཡོད་པའི་ནང་ནས་འགངས་ཆེ་དེ་སེམས་ཚོར་ལ་བརྟེན་བསྡད་པ་ཡིན་པ་གསལ་པོ་ཞིག་རེད། དེ་རིང་ཁ་སང་ད་ཚན་རིག་གི་ཐོག་ནས་གཙོ་བོ་ཡང་ད་འཕྲོད་བསྟེན་གྱི་ཐོག་ནས་རེད། ཨེམ་ཆི་ཚོས་བརྟག་དཔྱད་རེ་འདུག་བྱས་ཡོང་དུས་ད་ཅིག་ལུས་བདེ་ཐང་ཡོང་ཡ། ནད་སྔོན་འགོག་བྱེད་ཡ། ནད་ཀྱིས་མནར་བ་ཡིན་ན་ཡང་ནད་དེ་མགྱོགས་པོ་དྲག་ཐུབ་ཡ་ཅིག་དེ་འདྲས་ལ་སེམས་ཀྱི་ལྟ་ཕྱོགས་དེ་ཁྱད་པར་ཆེན་པོ་ཡོད་བསྡད་པ་ཅིག་ད་དེ་རིང་ཁ་སང་སྨན་པའི་ཚན་རིག་གི་ཐོག་ནས་ར་འཕྲོད་གསལ་པོ་ཅིག་བཤད་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། ནང་སེམས་ཟེར་ཡ་འདི་ཞིབ་ཕྲ་ཅིག་ང་རང་ཚོས་སོ་སོ་བོད་ཀྱི་ཉམས་མྱོང་གི་ཐོག་ནས་བཤད་ཐུབ་ཡ་ཁག་པོ་རེད་དེ། སྤྱིར་བཏང་ལ་བྱས་པ་ཡིན་ན་ང་རང་ཚོ་ད་ཅིག་ག་སོག་རེད། བོད་ཀྱི་ཡུལ་དང་འཕྲད་ཡོང་དུས་ཙང་ནས་ཡུལ་དེ་དང་དེ་རིག་ཡ་ཅིག་དང་རིག་པ་ཙམ་དུ་མ་ཟད་པའི་རིག་པའི་རྗེས་ལ་དེ་ལ་བཟང་ངན་དུ་རྟོག་བསྡད་མཁན་གྱི་རྟོག་པའི་རིགས་མང་པོ་ཅིག་ཡོད་བསྡད་པ་ང་རང་ཚོ་མྱོང་བས་གྲུབ་ཀྱི་ཡོད་རེད་པ། དེ་འདྲས་ཀྱི་ད་དབང་པོའི་ཤེས་པས་ཉམས་སུ་མྱོང་བསྡད་པ། དེའི་རྗེས་སུ་རྟོག་པས་ཨེ་ནི་འདི་འདིའོ། འདི་བཟང་པོ་རེད། འདི་ངན་པ་རེད། འདི་ལུང་མ་བསྟན་རེད་ཟེར་ཡ་འདྲ་བོ། རྟོག་པས་ཨེ་ནི་རྣམ་དབྱེ་རུ་ཕྱེ་ནས། དེ་འདྲས་ཀྱི་ཐོག་ནས་ཨེ་ནི་བདེ་སྡུག་གི་ཚོར་བ་མང་པོ་ཅིག་ང་ཚོ་ཡོང་བསྡད་ཀྱི་ཡོད་རེད་པ། དེའི་དེ་གི་འགྲེལ་བཤད་ཇི་མ་ཇི་བཞིན་ད་ཁོའི་ངོ་བོར་དེ་ང་ཚོས་ད་ལྟ་འདི་ཡག་པོ་བཤད་མ་ཐུབ་ན་ཡང་། སྤྱིར་བཏང་མིས་ད་བཤད་མ་ཐུབ་ན་ཡང་གང་ལྟར་ང་རང་ཚོའི་མྱོང་བ་ཉིན་རེ་བཞིན་དུ་ཡོང་བསྡད་ཀྱི་ཡོད་རེད་པ། རྨི་ལམ་ཚུན་ཆད་ལོག་ལ་ཡ། དབང་པོའི་ཤེས་པས་རྨི་ལམ་གྱི་གནས་སྐབས་ལ་ཡ་དབང་པོའི་ཤེས་པས་ལས་ཀ་མ་བྱས་ན་ཡང་། ཡིད་བློ་རྟོག་པས་རྨི་ལམ་གྱི་གནས་སྐབས་ལ་ཡ་བདེ་སྡུག་གི་ཚོར་བ་ཡོང་ཡག་གི་ལས་ཀ་མང་པོ་ཞིག་བྱེད་ཀྱི་འདུག་བ། བྱས་ཙང་ང་རང་ཚོའི་ཡིད་བློ་རྟོག་པ་ཟེར་ཡ་འདི་ཧ་ག་ཚོད་ད་བརླིང་བའི་ཆགས་ཀྱི་ཡོད་རེད་ལ། འདུ་ཤེས་གཡེར་པོ་གསུངས་པ་ནང་བཞིན་རེད། ཁོ་ཞེ་པོ་ཅིག་གི་གྲུང་པོ་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཡིན་ནི་ནང་བསམ་བློའི་ཐོག་ནས་ཅིག་རྣམ་རྟོག་འདྲ་མི་འདྲ་སྐྱེས་ནས་དེའི་རྐྱེན་པས་སེམས་ལ་དགའ་སྣང་ཡོང་བསྡད་ཡ། སེམས་ལ་དཔེ་མ་སྐྱིད་པ་ཡོང་བསྡད་ཡ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། ཨ་ནི་བསམ་བློའི་འགྱུར་བ་ཟེར་ཡ་དེ་ཧ་ཅང་མྱུར་པོ་རེད། ཕྱོགས་གཅིག་ནས་མྱུར་པོ། ཕྱོགས་གཅིག་ནས་རྣམ་རྟོག་གི་རྐྱེན་པས་སེམས་མ་སྐྱིད་པ་ཡོད་བསྡད་པ་དེ་ཡང་རྣམ་རྟོག་ལ་ཡང་བཟོ་བཅོས་ཤིག་བརྒྱབ་ཡོང་དུས་དེ་མ་ཐག་ལ་སེམས་ཀྱི་མ་སྐྱིད་པ་དེ་ཡང་སེལ་འགྲོ་ཡ་ཅིག་ཡོང་གི་འདུག་ག། ལུས་ཀྱི་ནད་ཀྱི་སྡུག་བསྔལ་འདྲ་པོ་ཆ་བཞག་ན་ཁོ་གཅིག་ཕོག་སོང་ན་ཁོ་ག་ལེ་ག་ལེ་དྲག་དགོས་རེད་མ་གཏོགས་སྐད་ཅིག་དེ་ཉིད་ལ་སེལ་ཐུབ་ཡ་མི་འདུག་ག། བསམ་བློའི་ནང་ནས་མ་སྐྱིད་པ་ཡོད་བསྡད་པ་དེ་ཁོ་བསམ་བློ་གཏོང་ཕྱོགས་ཁྱོག་ཅིག་གིས་ད་གིན་པའི་སེམས་མ་སྐྱིད་པ་ཞེ་པོ་ཅིག་ཡོད་བསྡད་པ་དེ་ཆུ་ཚོད་སྐར་མ་སེ་ཀན་ཁ་ཤས་ཤིག་ནང་ལོགས་ལ་འགྱུར་བ་ཆ་ཚང་ཡང་ཐེབས་བྱས་ཡང་སེམས་ལ་སྐྱིད་སྣང་ཡོང་བསྡད་པ་དེ་འདྲ་ཡོང་ཡ་འདུག་ག། ས་འོ་ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སེམས་ཀྱི་ཐོག་ནས་མ་སྐྱིད་པ་ཡོང་བསྡད་ཡ་འོ་ད་དེ་འདྲ་དེ་ནང་བསམ་བློ་གཏོང་ཕྱོགས་ཀྱི་ཐོག་ནས་ད། སེམས་མ་སྐྱིད་པ་དེ་ཉུང་རུ་གཏོང་ཡག་ཅིག་དང་། སེམས་ཅིག་ཞི་བདེ་རུ་ཡོང་ཡག། སེམས་བག་ཕེབས་པོ་ཡོང་ཡག། སེམས་ལ་ཅིག་གི་སྙིང་སྟོབས་སླེབས་ཡག་ལྟ་བ་འདི་ད་ང་ཚོ་ཐབས་ཤེས་ཅིག་བྱེད་དགོས་ཀྱི་ཡོད་རེད། བྱས་ཙང་སྤྱིར་བཏང་བཤད་པ་ཡིན་ན་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཀྱི་དད་པ་ཟེར་ཡག་འདི་གི་ལམ་སང་ད་ག་དངུལ་འབེལ་རུ་འགྲོ་ཡག་དང་ཅིག་གི་ལམ་སང་ད་ག་མཐུན་རྐྱེན་བཟང་དུ་འགྲོ་ཡག་དེ་འདྲའི་སྐད་ཆ་ཞིག་ད་མ་རེད་དེ། ཁོ་གང་ལྟར་ནང་སེམས་སྐྱིད་རུ་ཕྱིན་ནས་སེམས་སྐྱིད་རུ་ཕྱིན་པ་དེ་ཡི་རྐྱེན་པས་ཨེ་ནི་དཀའ་ངལ་འཕྲད་དེ་དུས་ཙང་ནས་གདོང་ལེན་བྱེད་ཡག་ལ་ཁྱད་པར་ཞེ་དྲག་ཡོད་པ་རེད། ས་དེ་འདྲ་ཡིན་དུས་གང་ལྟར་ཨེ་ནི་ཆོས་བརྒྱུད་ཁག་དེའི་དེ་གི་དུས་ད་ལྟ་ཡིན་ནའི་འཛམ་བུ་གླིང་འདི་སྒང་ལ་མི་མང་པོ་ཅིག་ལ་ཕན་ཐོགས་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་སྔོན་ལ་རིམ་པ་དང་པོ་དེ་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་ད་ལྟ་གྲུབ་དང་འབྲེལ་བསྡད་མཁན་གྱི་ཆོས་བརྒྱུད་ཁག་དེ་ཚང་མ་ལོག་ལ་ང་ཚོ་གུས་བརྩི་བྱེད་ཡ་དང་གུས་པ་བྱེད་ཡ་དེ་གལ་ཆེན་པོ་རེད། ག་རེ་ཟེར་ལབ་ན་ང་ཚོ་འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་60་ལྷག་ཙམ་ཡོད་བསྡད་པ་འདི་ཡི་འདི་ནང་ལོགས་ལ་ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་པ་རེད། ཆོས་ལུགས་འདྲ་མི་འདྲ་ཡོད་བསྡད་མཁན་གྱི་མི་འདི་ཡི་འདི་ང་ཚོ་མཉམ་དུ་འཚོ་དགོས་ཀྱི་ཡོད་རེད། ད་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་60་ཐམ་ཚང་མ་ལོ། དུང་ཕྱུར་60་ལྷག་ཙམ་ཡོད་པ་ཚང་མ་ལོ་ཆོས་ལུགས་གཅིག་བཟོས་བྱས། ཨེ་ནི་ཆོས་ལུགས་མི་འདྲ་ཡོད་པ་འདི་དེ་ཁ་ཤས་ཟླ་བའི་གྲོང་ཁྱེར་ལ་ཕར་འགྲོ་རོགས་ཞེས་ཟེར་བ་ཕར་གདན་འདྲེན་ཞུས། ཁ་ཤས་ཨ་ནི་རིམ་པས་རིམ་པས་ཀྱིས་མར་སི་སྒང་ལོགས་ལ་གཅིག་བྱས་ན་འགྲོ་ཐུབ་ཀྱི་ཡོད་ན་ཨ་ནི་མར་སི་སྒང་འགྲོ་རོགས་བྱེད་ཟེར་ང་ཚོ་ལ་ཐུབ་ཡ་ཡོད་མ་རེད་པ། ང་ཚོ་ཚང་མ་ལ་མཉམ་དུ་བསྡད་དགོས་རེད་པ། ད་འཛམ་བུ་གླིང་འདི་སྒང་ལ། རེད་པ། སྔ་མོ་སྐལ་བཟང་ལུགས་བཟང་གི་དུས་ཚོད་ལ་ཡིན་པ་ཡིན་ན་ཨ་ནི་ཤར་ཕྱོགས་པ་ཚོ་ཤར་ཕྱོགས་ལུང་པའི་ནང་ལ་བསྡད། ནུབ་ཕྱོགས་པ་ཚོ་ནུབ་ཕྱོགས་ལུང་པའི་ནང་ལ་བསྡད། བྱང་ཕྱོགས་པ་ཚོ་བྱང་ཕྱོགས་ལུང་པའི་ནང་ལ་བསྡད། ལྷོ་ཕྱོགས་པ་ཚོ་ལྷོ་ཕྱོགས་ལུང་པའི་ནང་ལོགས་ལ་བསྡད་བྱས། ཨ་ནི་སོ་སོ་སོ་རང་ག་སོ་ཅིག་རང་ཚོར་བྱས་བྱས་འདུག་ཟེར་བསྡད་བསྡད་ཀྱི་ཡོད་རེད། དེ་དུས་རྙོག་དྲ་ཟེར་མི་འདུག་ག། དེ་རིང་ཁ་སང་འཛམ་བུ་གླིང་འདི་དེ་འདྲའི་སྒང་ལ་བསྡད་སྙིང་འདོད་ནས་བསྡད་ཐུབ་ཡ་ཡོད་མ་རེད། འཛམ་བུ་གླིང་གི་ཁོར་ཡུག་གི་གནས་སྟངས་དང་། འཛམ་བུ་གླིང་གི་དཔལ་འབྱོར་གྱི་གནས་སྟངས་དང་། ཤེས་ཡོན་གྱི་གནས་སྟངས་དང་། མང་པོ་ཅིག་གི་འོག་ནས་ང་ཚོ་ཚང་མ་ལ་གཅིག་གཅིག་འབྲེལ་བྱས་བསྡད་ཡོད་རེད་མ་གཏོགས། ཁ་ཚང་ལྟོ་ཚང་ཟེར་ནས་ཕན་ཚུན་གཅིག་གིས་གཅིག་ལ་ལྟོས་མི་དགོས་པ་དང་། ཕན་ཚུན་གཅིག་གིས་གཅིག་ལ་འབྲེལ་བ་བྱེད་མི་དགོས་པ་བྱས་ནས་སྡོད་ཐབས་རྩ་བ་ཉིད་ནས་མེད་པ་རེད། དེ་འདྲ་ཞིག་གི་དངོས་ཡོད་གནས་སྟངས་དེའི་འོག་ནས་ང་ཚོ་ཚང་མ་ལ་ག་དུས་ཡིན་ནའི་གཅིག་གིས་གཅིག་ལ་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཞིག་གི་གནས་སྟངས་ཀྱི་འོག་ནས་ང་ཚོ་ད་རིགས་རུས་འདྲ་མི་འདྲ། ཚོས་གཞི་འདྲ་མི་འདྲ། དེ་འདྲ་གི་ཐོག་ནས་དབྱེ་བ་ཕྱེ་ཡག་དང་གཅིག། དཔེར་ན་མི་རིགས་དཀར་ནག་གི་བཟོ་འདྲ་དབྱེ་བ་ཕྱེ་ཡག་དང་། དེ་འདྲའི་གི་ད་མི་རིགས་ཚོས་གཞིའི་ཐོག་ནས་དབྱེ་བ་ཕྱེ་ཡག་དང་གཅིག། རིགས་རུས་ཀྱི་ཐོག་ནས་དབྱེ་བ་ཕྱེ་ཡག་དང་གཅིག། དེ་བཞིན་དུ་ཨ་ནི་ཆོས་ལུགས་འདྲ་མི་འདྲ་ཡོད་པ་རྒྱུ་མཚན་དུ་བྱས་ཏེ་དབྱེ་བ་ཕྱེ་ཡག་གཅིག། ད་ག་ནང་བཞིན་གྱི་དབུལ་ཕྱུག་གི་དབྱེ་བ་ཕྱེ་ཡག་གཅིག། གྲལ་རིམ་གྱི་དབྱེ་བ་ཕྱེ་ཡག་དང་གཅིག། དེ་ཚོའི་གྲས་དེ་ད་དུས་ཚོད་ཡོལ་བའི་སྐད་ཆ་རེད། ད་ང་རང་ཚང་མ་ལོ་འཛམ་བུ་གླིང་འདི་སྒང་བསྡད་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ཅིག་སྤྱི་ཚོགས་ཆུང་ཆུང་ཅིག་གི་ནང་ལོགས་ལ་ཨ་ནི་གཅིག་གིས་གཅིག་ལ་ཕ་གིའི་འཚོ་བ་དང་མི་ཚེ་འདི་ཁོ་གཅིག་གིས་གཅིག་ལ་བརྟེན་ནས་བསྡད་དགོས་ཡ་གསལ་པོ་ཞིག་ཆགས་ཡོད་དུས་ཙང་ནས་རང་བཞིན་གྱི་བསམ་བློའི་ནང་ལ་སྐྱིད་ཅིག་སྡུག་ཅིག་གི་བསམ་བློ་ཅིག་སླེབས་ཀྱི་འདུག་བ། ད་འདུག་ཆེ་ས་ནས་བསམ་བློ་བཏང་པ་ཡིན་ན་འཛམ་གླིང་ཤར་ནུབ་ཨ་ནི་ལྷོ་བྱང་ཚང་མ་ལོ་ཕན་ཚུན་གཅིག་གིས་གཅིག་ལ་ཡ་ཞེ་པོ་ཅིག་ད་ལྟོས་བསྡད་པའི་དུས་ཚོད་ཆགས་ཡོད་དུས་ཙང་ནས་འཛམ་བུ་གླིང་སྤྱི་དེ་ད་སྤྱི་དེའི་ཐོག་ནས་སྐྱིད་ཅིག་སྡུག་ཅིག་གི་སྐྱིད་ན་ཚང་མ་ལོ་སྐྱིད་པོ་ཡོང་ཡ་ཅིག་དང་སྡུག་ན་ཚང་མ་ལོ་ད་དཀའ་ངལ་ཡོང་གི་རེད་བསམ་པ་ད་དེ་ཤེས་པའི་ཐོག་ནས་བསམ་གཏོང་དགོས་དེ་ཁོ་གལ་ཆེན་པོ་འདུག་ག། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ང་ཚོའི་ཆོས་དང་ཁོང་ཚོའི་ཆོས་བྱས་ནས་དབྱེ་བ་ཕྱེ་ན་དུས་ཚོད་ཡོལ་བའི་སྐད་ཆ་རེད། རེད་བ། ས་དེ་འདྲ་ཡིན་དུས་ང་ཚོ་ཆོས་ལུགས་ཚང་མ་ལོག་ལ་ཡ་གུས་པ་བྱས་ཏེ་གལ་ཆེན་པོ་ཞིག་རེད་ཤག། ད་ནམ་རྒྱུན་འཛམ་བུ་གླིང་ག་ས་ག་ལ་ཡ་ང་དེ་བ་སླེབས་དུས་ཙང་ནས་ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། བསམ་པ་རྣམ་དག་ཡིན། ས་དེ་འདྲ་ཡིན་དུས་ཙང་ནས། ད་རིམ་པ་དང་པོ་དེ་ང་ཚོ་ད་དེ་རིང་དུས་ཚོད་དེ་སྟོན་པ་བཅོམ་ལྡན་འདས་ད་ལྟ་བཞུགས་ཡོད་ན་འཛམ་བུ་གླིང་ཆོས་ལུགས་ཚང་མ་ལོག་ལ་ཡ་དངོས་གནས་རང་ཕ་གི་ཅིག་བརྩི་བཀུར་གནང་གི་རེད། དེ་ཡིན་པའི་དཔེར་ན་རྒྱུ་མཚན་གཅིག་དེ་བཅོམ་ལྡན་འདས་རང་ཉིད་ཀྱི་རྗེས་འཇུག་གི་གདུལ་བྱའི་ནང་ལ་ཡ་ཁམས་དང་མོས་པ་མི་འདྲ་བ་ཡོད་བསྡད་མཁན་ཅིག་ཡོད་པ་ཡིན་དུས་དེ་བཅོམ་ལྡན་འདས་ཀྱིས་ངོས་འཛིན་གནང་བྱས། ཁམས་དང་མོས་པ་མི་འདྲ་བ་ཡོད་བསྡད་པ་དེ་ངོས་འཛིན་གནང་ནས། ཁམས་དང་མོས་པ་མི་འདྲ་བ་ཡོད་པ་དེའི་དེ་ཚང་མ་ལོ་བཅོམ་ལྡན་འདས་རང་ཉིད་ལ་ཡ་དད་པ་བྱེད་མཁན་གཅིག་གྱུར་ཡིན་པའི་ཆ་ནས་ཁྱོད་རང་གི་ཁམས་དང་མོས་པ་ལ་རན་ནའི་རེད། མ་རན་ནའི་རེད། ཁྱོད་ལྟ་བ་དེ་ཁས་བླང་དགོས་ཟེར་ནས་གསུང་གི་མི་འདུག་བ། ད་བྱེ་བྲག་སྨྲ་བའི་ཨེ་ནི་རིགས་ཅན་གཅིག་ལ་ཡ་དེའི་བློ་དང་འཚམས་པ་གཅིག་གི་ལྟ་བ་ཅིག་གསུངས་ནས། ད་ག་ནང་བཞིན་གྱི་གཅིག་གི་མདོ་སྡེ་པའི་ལྟ་གྲུབ། ད་ག་ནང་བཞིན་གྱི་ནི་སེམས་ཙམ་པའི་ལྟ་གྲུབ། ཨེ་ནི་དབུ་མ་པའི་ལྟ་གྲུབ། དེ་ཡི་དེ་བཅོམ་ལྡན་འདས་གཅིག་རང་གི་ཨེ་ནི་གདུལ་བྱའི་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་ཁོ་དེ་ལ་བསྟུན་ནས་ཨེ་ནི་ལྟ་བ་མི་འདྲ་དེ་འདྲ་གསུང་གི་འདུག་བ། ད་ག་ནང་བཞིན་གྱི་བསམ་པ་རྒྱ་ཆེ་ཆུང་ཡོད་པ་ཡིན་དུས་ཙང་ནས་ཅིག་ཉན་ཐོས་ཀྱི་རིགས་ཅན་གྱི་གདུལ་བྱ་ལ་ཡ་ཉན་ཐོས་ཀྱི་ཐེག་པ། རང་སངས་རྒྱས་ཀྱི་རིགས་ཅན་ལ་ཡ་རང་རྒྱལ་གྱི་ཐེག་པ། བྱང་སེམས་ཀྱི་རིགས་ཅན་ལ་ཡ་ཨེ་ནི་བྱང་ཆུབ་སེམས་དཔའི་ཐེག་པ། བྱང་ཆུབ་སེམས་དཔའི་ཐེག་པའི་ནང་ལ་ཡིན་ནའི་ཨེ་ནི་རྒྱུ་ཕ་རོལ་ཏུ་ཕྱིན་པའི་ལམ་ཙམ་ལ་མོས་པ་ཡོད་དེ་ངེད་ཚོ་ལ་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ། ཨེ་ནི་ཐབས་ཤེས་ཀྱི་རྟོགས་པ་བརྟན་པོའི་ཐོག་ནས་འདོད་ཡོན་ལམ་དུ་བྱེད་ཐུབ་མཁན་གཅིག་ལ་ཡ་ཨེ་ནི་འདོད་ཡོན་ལམ་བྱེད་ཀྱི་གསང་སྔགས་ཀྱི་ཐེག་པ། དེ་ལ་ཡ་ཨེ་ནི་ཅིག་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་ཀྱི་རྒྱུད་ཟེར་ཡ་འདྲ་བོ། ཡང་ན་ཀྲི་ཡ་ཨུ་པ་ཡོ་ག་མ་ཧཱ་ཨ་ནུ་ཨ་ཏི་ཟེར་ནས་དེ་འདྲ་གི་ཐོག་ནས་ད་ག་འདྲ་ཅིག་ཐེག་པ་མི་འདྲ་བ་གསུངས་བསྡད་ཡ། ཅིག་རིམ་པ་མི་འདྲ་བ་གསུངས་བསྡད་ཡ་དེ་བཅོམ་ལྡན་འདས་རང་ཉིད་ཞེ་ས་མ་ཞུས་ན་ཅིག་ཕ་གི་ཞལ་བདེ་བོར་བྱས་བྱས་ཨེ་ནི་འདྲ་མི་འདྲ་གསུངས་བཞག་པ་ཅིག་མ་རེད། གང་གི་ཆེད་དུ་གསུང་ཡག་གི་གདུལ་བྱའི་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས། གདུལ་བྱའི་ཁམས་དང་བསམ་པ་དང་འཚམས་པ་ཅིག་གིས་གང་ལ་གང་ཕན། གང་འདུལ། གང་ལ་གང་འདུལ། གང་ལ་དེ་འཚམས་དེ་འདྲ་ཅིག་གི་ཐོག་ནས་ཆོས་གསུང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་རེས་བཅོམ་ལྡན་འདས་ཕེབས་པ་ཡིན་ན་འཛམ་བུ་གླིང་འདི་སྒང་ལ་ཡ་ཡེ་ཤུའི་ཆོས་པ་ཚོས་ཡེ་ཤུའི་ཆོས་ལ་བརྟེན་ནས་ཁོ་ཚོ་ཕན་གྱི་ཡོད་རེད། འཇིག་རྟེན་བཀོད་པ་པོའི་རྣམ་གཞག་ཅིག་བཤད་ནས་ཅིག་འདིའི་ཐོག་ནས་སེམས་ལ་ཡ་ཅིག་ཕན་གྱི་ཡོད་རེད། དེ་ཕན་གྱི་ཡོད་པ་ཡིན་དུས་བཅོམ་ལྡན་འདས་ཀྱིས་དེ་འགྲིག་ཤག་གསུང་གི་རེད་མ་གཏོགས་དེ་ཡིན་ནི་དགག་པ་སྐྱོན་ཡ་མེད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོག་ལ་མཐུན་པོ་བྱེད་ཡ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གཞན་ཆོས་ལུགས་ཐོག་ནས་ཨེ་ནི་འཁྲུག་པ་བརྒྱབ་བསྡད་ཡ་འདྲ་བོ་ད་དེ་ཚོའི་གྲས་ཧ་ཅང་སེམས་སྐྱོ་བོ་རེད། ལྷག་པར་ཨེ་ནི་ཆོས་ལུགས་གཅིག་གྱུར་གཅིག་གི་ནང་ནས་དཔེར་ན་ཡེ་ཤུ་གཅིག་གྱུར་གཅིག་གི་ནང་ནས་ཨེ་ནི་ཅིག་པྲོ་ཊེ་སི་ཊན་ཟེར་ཡ་དང་ཅིག་ཁེ་ཐོ་ལིག་ཟེར་ཡ་བར་ལ་ཡང་ཅིག་འཁྲུག་པ་བརྒྱབ་བསྡད་ཡ་སོགས་འདྲ་བོ། ཁ་ཆེ་ནང་ལ་ཆ་བཞག་ན་ཅིག་སུ་ནི་དང་ཤི་ཡ་ཟེར་དེ་ཚོའི་བར་ལ་ཡང་ཅིག་འཁྲུག་པ་བརྒྱབ་བསྡད་ཡ་སོགས་འདྲ་བོ། ད་དེ་ཚོའི་གྲས་ཨེ་ནི་ཧ་ཅང་གི་ད་ག་ཚོད་རེད། ཅིག་གང་ལྟར་བསམ་བློ་གོ་སུ་དོག་དྲགས་པ་རེད། ས་ང་ཚོ་འཆམ་པོ་བྱེད་ཡ་ཟེར་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་དེ་ཙམ་དུ་མ་ཟད་པའི་ཆོས་ལུགས་མེད་མཁན་ཆོས་ལ་དགག་པ་རྒྱག་མཁན་གྱི་མི་ཅིག་ཡིན་པ་ཡིན་ན་ཡང་ང་ཚོ་དེ་ལ་ཡ་ཁོ་གུས་བརྩི་བྱེད་ཡ་རེད། ཁོ་རང་གི་ཁམས་དང་མོས་པའི་དབང་གིས་ཨེ་ནི་ཆོས་ལ་ཡ་དད་པ་བྱེད་རྒྱུ་ཕར་བཞག་ནས་ད་སྐྱོན་ལ་བལྟས་བྱས་དགག་པ་རྒྱག་གི་ཡོད་རེད། ཁོ་རང་ཁོ་རང་རང་དབང་ཅིག་བཞག་བཞག་རྒྱུ་རེད་མ་གཏོགས་དེ་ཁོ་སྤྲང་པོ་ཁྱོད་ར་ལོག་ལྟ་ཅན་རེད་ཁྱོད་ཕར་རྒྱུགས་ཟེར་ནས་བཤད་ཡ་མིན་པ་རེད། མི་གཅིག་པ་རེད། འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་ང་ཚོ་ཁྱིམ་ཚང་གཅིག་གི་མི་རེད། མཐུན་པོ་བྱེད་ཡ་དེ་གལ་ཆེན་པོ་འདུག་བ། ད་དེ་འདྲ་འདྲ་བའི་ཆོས་བརྒྱུད་མི་འདྲ་བ་མང་པོ་ཡོད་པའི་ནང་ནས། ནའོ། སྡོམ་རུབ་བརྒྱབ་ནས་བཤད་པ་ཡིན་ན་འཛམ་བུ་གླིང་འདི་སྒང་གི་ལྟ་གྲུབ་ཡོད་བསྡད་པའི་ཆོས་བརྒྱུད་མི་འདྲ་བ་དེའི་དེ་ནང་ལོགས་ལ་ཡ། ཨེ་ནི། འཇིག་རྟེན་བཀོད་པ་པོ། རྟག་པ་རང་བྱུང་གི་སྐྱེས་བུ་འདོད་མཁན་གྱི་ཆོས་བརྒྱུད་གཅིག་ཨེ་ནི། རྟག་པ་རང་བྱུང་གི་སྐྱེས་བུ་མི་འདོད་པ། གང་ལྟར་ཅིག་རྒྱུ་དང་འབྲས་བུ་དེ་འདྲའི་ཅིག་གི་ད་ལས་དང་འབྲས་བུའི་ཐོག་ནས་ཨེ་ནི། ཅིག་འགྱུར་བ་སྣ་ཚོགས་དེ་རིགས་ཡོང་གི་ཡོད་པ་འདོད་མཁན་གཅིག་སྡོམ་རུབ་དེ་མི་འདྲ་བ་དེ་འདྲ་ཅིག་ད་སྡེ་ཚན་གཉིས་ཀྱི་བཟོ་འདྲ་ཞིག་འདུག་ག་འཇིག་རྟེན་བཀོད་པ་པོ་འདོད་མཁན་གཅིག་དང་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གཅིག་ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་དེ་ནང་ལས་ཡང་རྟག་གཅིག་རང་དབང་བའི་བདག་ཟེར་ཡ་ཅིག་འདོད་མཁན་གཅིག་མི་འདོད་མཁན་གཅིག་ད་སངས་རྒྱས་པའི་ཆོས་དེ་ཨེ་ནི་འཇིག་རྟེན་བཀོད་པ་པོ་ཡིས་མི་འདོད་པ་རེད། ཨེ་ནི་རྟག་གཅིག་རང་དབང་ཟེར་ཡག་གི་བདག་འགྱུར་བ་མེད་དེ་ངས་དེ་འདྲས་ཀྱི་བདག་ཅིག་མི་འདོད་པ་རེད། དེའི་དེ་གི་རྒྱུ་མཚན་གཙོ་བོ་རུ་དེ་རྩ་བ་ཐུག་ས་ག་པར་ཐུག་གོ་ལབ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ལྟ་བ་དེ་རྟེན་འབྱུང་གི་ལྟ་བ་ཟེར་ཡ་དེ་ཡིན་པ་རེད། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ། ནམ་རྒྱུན་ངས་དེ་ཞུས་བསྡད་ཀྱི་ཡོད། སངས་རྒྱས་ཀྱི་ཆོས་དེ་ཨ་ནི་སྙིང་པོ་ཚུར་བསྡུས་པ་ཡིན་ན་ལྟ་བ་དང་སྤྱོད་པ་གཉིས་བྱས། ལྟ་བ་རྟེན་འབྱུང་གི་ལྟ་བ། སྤྱོད་པ་འཚེ་བ་མེད་པ། འོ་ད་དེ་སངས་རྒྱས་ཀྱི་ད་ཆོས་དེ་ཟེར་ན་དེ་འདྲ་ཅིག་ཡིན་པ་རེད། སྤྱོད་པ་འཚེ་བ་མེད་པ་ཟེར་བསྡད་ཡ་དེ་ཆོས་ལུགས་གཞན་དག་ཚོའི་ཐོག་ནས་དཔེར་ན་ལྷག་པར་ཇེན་གྱི་དཔེར་ན་ཆོས་ལུགས་འདྲ་པོ་ཆ་བཞག་ན་ད་ཧ་ལས་པའི་འཚེ་བ་མེད་པའི་ད་ཅིག་ལྟ་སྤྱོད་ཧ་ལས་པ་ཅིག་ཡོད་པ་རེད། དེ་ལྟར་སངས་རྒྱས་པའི་ཙ་དེ་འདྲ་ཡིན་དུས་ཆོས་ལུགས་ཚང་མའི་ནང་ལོགས་ལ་ཡ་ཅིག་བཟོད་པ་ཨེ་ནི་ཅིག་ཆོག་ཤེས། ད་ག་ནང་བཞིན་གྱི་བོད་ཀྱི་ཨེ་ནི་རང་ཁྲིམས་རང་སྲུང་བྱེད་ཡ། ཨེ་ནི་བྱམས་པ་དང་སྙིང་རྗེ་དང་འོ་དེ་ཚོའི་ཉམས་ལེན་ད་ལྟ་གྲུབ་ཡོད་བསྡད་པའི་ཆོས་བརྒྱུད་ཚང་མའི་ནང་ལོགས་ལ་ཉམས་ལེན་དེ་ཡིན་དེ་བཤད་ཀྱི་ཡོད་རེད། རེད་དེ་ད་སངས་རྒྱས་ཀྱི་ཆོས་ནས་སྙིང་རྗེ་གསུངས་བསྡད་ཡ་དེ། དེ་འཚེ་བ་མེད་པ་གསུངས་བསྡད་ཡ་དེ་རྩ་བ་ཨེ་ནི་སྙིང་རྗེ། སྙིང་རྗེ་དེ་ཡ་རྒྱ་ཆུང་ཆུང་ཞིག་མ་ཡིན་པ། ཨེ་ནི་སེམས་ལྡན་མཐའ་དག་ལ་ཡ་ཨེ་ནི་སྡུག་བསྔལ་འབྲལ་འདོད་ཀྱི་བློ། དེ་འདྲས་ཀྱི་ད་སྙིང་རྗེའི་བློ་སྦྱང་ཡ་ཅིག་དང་། ད་དུང་སྙིང་རྗེ་སངས་རྒྱས་ཀྱི་ཆོས་ཀྱི་པའི་ཁྱད་ཆོས་ངོ་མར་དུ་བཤད་ཡོང་དུས་ཙ་ནས་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་ཨེ་ནི་བློ་དེ་ཙམ་མ་ཡིན་པ་གཞན་གྱི་སྡུག་བསྔལ་སེལ་ཡག་གི་སྙིང་སྟོབས་འདྲེན་ཡོང་མཁན་གྱི་སྙིང་རྗེ་རྨད་དུ་བྱུང་བ་དེ་འདྲ་དེ་ད་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་ཆགས་བསྡད་ཀྱི་ཡོད་པ་རེད། ས་དེ་འདྲ་ཡིན་དུས་ཙ་ནས་སྤྱོད་པ་འཚེ་བ་མེད་པ་ཟེར་ཡ་དེ་རྩ་བ་སྙིང་རྗེ་དང་འབྲེལ་ནས་སྙིང་རྗེའི་བསམ་པས་ཨེ་ནི་ལུས་ངག་གི་སྤྱོད་ལམ་ཐོན་བསྡད་ཡ་དེ་ཡིན་དེ་འཚེ་བ་མེད་པའི་སྤྱོད་པ་རེད། བརྣག་སེམས་གནོད་སེམས་འཁོན་འཛིན་ཞེ་སྡང་དེ་འདྲས་ཀྱི་བསམ་པའི་ཐོག་ནས་ཐོན་བསྡད་པའི་ལུས་ངག་གི་སྤྱོད་པ་དེ་ཡིན་དེ་འཚེ་བའི་སྤྱོད་པ་རེད། ས་དེ་འདྲ་ཡིན་དུས་འཚེ་བ་མེད་པའི་སྤྱོད་པ་ཟེར་ཡ་དེ་རྩ་བ་དེ་སྙིང་རྗེའི་བསམ་པ་ལ་ཡ་ད་ཉམས་ལེན་བྱེད་ཡ་གཙོ་བོ་བྱས་བྱས་དེ་ལ་ཉམས་ལེན་བྱེད་ཡ་ཉམས་ལེན་གྱི་མཐིལ་དུ་བཟུང་དགོས་ཡ་བྱེད་དུས་ཙ་ནས་སྤྱོད་པ་འཚེ་བ་མེད་པ་དེ་རང་ཤུགས་ཀྱིས་ཡོང་བསྡད་ཡ་ཅིག་ཡིན་པ་རེད། ད་སྙིང་རྗེའི་ཉམས་ལེན་བྱེད་དགོས་ཡ་དེ་ག་རེ་ཟེར་ལབ་ན་ཨ་ནི་རྟེན་འབྱུང་གི་ལྟ་བ་ཟེར་ཡ་དེ་ཐོག་ནས་ཨ་ནི་འགྲེལ་བཤད་དེ་སླེབས་ཀྱི་ཡོད་རེད། གང་ལྟར་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་གི་རྒྱུ་འབྲས་ཀྱི་རྟེན་འབྱུང་གསུངས་ཡོང་གི་ཡོད་པ་ཡིན་དུས་ཙ་ནས་འཇིག་རྟེན་བཀོད་པ་པོའི་ཨ་ནི་རྣམ་གཞག་དེ་བདེ་པོ་ཡོད་མ་རེད། ད་ག་ནང་བཞིན་གྱི་ཨེ་ནི་བདེ་སྡུག་ལོངས་སྤྱོད་མཁན་གྱི་ཨེ་ནི་ད་གང་ཟག་གམ། རེད་བ། སེམས་ཅན་སོ་སོ་ཆ་བཞག་ནས་གང་ལྟར་ཅིག་འགྱུར་བ་མེད་པའི་ཨེ་ནི་ཅིག་རྟག་གཅིག་རང་དབང་ཅིག་བཤད་པ་ཡིན་ནའི་ཁོ་བདེ་པོ་ཡོད་མ་རེད། ས་རྟེན་འབྱུང་གི་ལྟ་བ་འདིའི་ངོས་ནས་གཟིགས་ཡོང་དུས་ཙང་ནས་ཨེ་ནི་གང་ལྟར་ཨེ་ནི་འཇིག་རྟེན་བཀོད་པ་པོའི་རྣམ་གཞག་དེ་དང་ཨེ་ནི་འགྱུར་བ་མེད་པའི་རང་དབང་བའི་ཨེ་ནི་བདག་དེའི་རྣམ་གཞག་དེ་བཞག་ཐབས་མེད་པ་ཅིག་གི་ད་གནས་ཚུལ་འདི་ཡིན་པ་རེད། ད་དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཆོས་ཟེར་དེ་ཡ་དེ་རྟེན་ཅིང་འབྲེལ་པར་འབྱུང་བའི་ལྟ་བ་དང་འབྲེལ་བའི་ཆོས་ཅིག་མདོར་ན་རྟེན་འབྱུང་གི་ལྟ་བའི་རང་བཞིན་ཅན་གྱི་ཆོས་ལུགས་གཅིག་དེ་སངས་རྒྱས་ཀྱི་ཆོས་ལུགས་ཡིན་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་བཅོམ་ལྡན་འདས་རང་ཉིད་ཆ་བཞག་ན་ཡང་ཨེ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་སངས་རྒྱས་པ་ཅིག་ཡིན་པ་རེད། རེད་མ་གཏོགས་རྒྱུ་རྐྱེན་ལ་ལྟོས་པ་མེད་པར་དང་པོ་ཉིད་ནས་སངས་རྒྱས་ཞེས་པ་ཅིག་གསུང་གི་ཡོད་མ་རེད། བཅོམ་ལྡན་འདས་རང་ཉིད་ཨེ་ནི་ག་སོག་རེད། ང་རང་ཚོ་ནང་བཞིན་ཅིག་གི་ཐ་མལ་པའི་སེམས་ཅན་ཅིག་ཨེ་ནི་ག་ལེ་ག་ལེ་ལ་ཡ་ཞེ་ས་མ་ཞུས་ན་ཐུགས་རྒྱུད་ལ་ཡ་འགྱུར་བ་ཐེབས་བྱས། ད་བཅོམ་ལྡན་འདས་ཀྱི་ཐུགས་ལ་ཡ་འགྱུར་བ་ཐེབས་བྱས། ཨེ་ནི་སློབ་པ་ལམ་གྱི་གནས་སྐབས་ནས་ཐུགས་རྒྱུད་ལ་འགྱུར་བ་ཐེབས་ནས་ཨེ་ནི་རིམ་པས་རིམ་པས་ཀྱིས་ཐུགས་རྒྱུད་ཀྱི་སྐྱོན་མཐའ་དག་ལོག་ཟད། སྐྱོན་མཐའ་དག་བཅོམ། ཨེ་ནི་སྐྱོན་བཅོམ་པའི་དབང་གིས་ཨེ་ནི་བོད་སྐད་ག་སོག་རེད། བོད་སྐད་གཟིགས་པའམ་མཁྱེན་པ་བླ་ན་མེད་པ་ཅིག་ཨེ་ནི་ཁོ་རང་ཤུགས་ཀྱིས་ཡོང་བསྡད་ཡ་ཅིག་ཡིན་པ་ཡིན་དུས་ཙང་ནས་དེ་འདྲའི་འདྲ་བོའི་ད་གང་ལྟར་ཅིག་སྤངས་རྟོགས་ཀྱི་ཡོན་ཏན་ཡོངས་སུ་རྫོགས་པའི་ད་ཐུགས་དེ་འདྲའི་ཅིག་རིམ་པས་རིམ་པས་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བསྡད་པ་ཅིག་ཡིན་པ་རེད། ས་དེ་འདྲ་ཡིན་དུས་ད་ང་རང་ཚོས་བཅོམ་ལྡན་འདས་རང་ཉིད་ཐེ་བའི་ཨེ་ནི་སྲོག་ཆགས་སེམས་ལྡན་དེའི་དེ་ཚང་མ་ལོ་ད་རྒྱུ་དང་རྐྱེན་གྱི་འགྱུར་བའི་ཐོག་ནས་ཨེ་ནི་ཡོང་བསྡད་ཡ་ཅིག་ཕྱི་སྣོད་ཆ་བཞག་ནས་རྒྱུ་དང་རྐྱེན་གྱི་འགྱུར་བའི་ཐོག་ནས་ཡོང་བསྡད་ཡ། ནང་བཅུད་ཀྱི་སེམས་ཅན་ཆ་བཞག་ནས་རྒྱུ་དང་རྐྱེན་གྱི་འགྱུར་བའི་ཐོག་ནས་ཡོང་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད། ཁོ་རྒྱུ་དང་རྐྱེན་གྱི་ཐོག་ནས་ཡོང་བསྡད་ཡ་ཅིག་ཡིན་པ་ཡིན་དུས་ཙང་ནས་ཐོག་མ་བཞག་ཡ་དེ་ཁག་པོ་རེད། གནས་སྐབས་བྱེ་བྲག་པ་ཅིག་ལ་ཐོག་མ་ཡོང་གི་རེད་དེ། རྩ་བའི་རྒྱུན་གྱི་ཆ་ནས་བསམ་བློ་བཏང་པ་ཡིན་ན་ཐོག་མ་བཞག་ཐུབ་ཡ་ཁག་པོ་རེད། ཟེར་བ་ད། དེ་ཐམས་ཅད་ལོ་ན་གང་ལྟར་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་ལྟ་ཚུལ་འདིའི་ཐོག་ནས་འགྲེལ་བཤད་འདི་སླེབས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཆོས་ཟེར་ཡག་འདི་རྟེན་ཅིང་འབྲེལ་པར་འབྱུང་བའི་ད་ལྟ་བ་ཡོད་བསྡད་མཁན་གྱི་ད་གང་ལྟར་རྟེན་ཅིང་འབྲེལ་པར་འབྱུང་བའི་རང་བཞིན་ཅན་གྱི་ཆོས་ཅིག་ད་འདི་ང་ཚོ་ཤེས་དགོས་པ་རེད། ཤེས་སོང་ང་། ད་ང་ཚོ་ད་ལྷག་པར་ང་ཚོ་ད་བོད་པ་ཆ་བཞག་ན། ད་ཆོས་ལ་དད་པ་ནི་ཡོད་རེད། སངས་རྒྱས་ཀྱི་ཆོས་ལ་དད་པ་ནི་ཞེ་པོ་ཅིག་ཡོད་པ་རེད། ཡིན་ནའི་ཨེ་ནི་སངས་རྒྱས་ཀྱི་ཆོས་ག་འདྲ་ཞིག་རེད་ཟེར་ལབ་ན། ཨེ་ནི་ཡང་ངས་སྡོད་ཨ། ངས་བསམ་བློ་བཏང་གིན་གདའ་ཟེར་ལབ་ན་མ་གཏོགས་སངས་རྒྱས་ཀྱི་ཆོས་ག་འདྲ་རེད་ཟེར་ལབ་ན་ལམ་སང་ཅིག་ཡང་བས་ལབ་ག་སོག་རེད། ཅིག་བཤད་ཡ་མེད་དེ་བཟོ་ཞིག་འདུག་ག་ཆོས་ག་རེ་ཟེར་ལབ་ན། ཨོ་ད་ཆོས་ཆོས་རེད་ཟེར་ལབ་ན་མ་གཏོགས་གཞན་ལབ་ཡ་མེད་པ་བཟོ་ཞིག་མི་འདུག་གས། ཨེ་དེ་ལྷག་པར་ང་ཚོ་དཀོན་མཆོག་གསུམ་ཡོད་རེད་ཟེར་ལབ་པ་ཡིན་ནའི་ཞེ་དྲག་ངོ་མཚར་ཆེ་ཡ་ཡོད་མ་རེད། དཀོན་མཆོག་གསུམ་ག་འདྲ་ཞིག་རེད་ཟེར་ལབ་ན། ཡང་བསམ་བློ་ཞིག་བཏང་དགོས་རེད་བ། དཀོན་མཆོག་གསུམ་ག་འདྲས་བྱུང་བ་རེད་བསམ་བློ་ཞིག་བཏང་དགོས་རེད་བ། ད་དཀོན་མཆོག་གསུམ་ཟེར་ཡ་དེ་རྟེན་འབྱུང་གི་གཞི་རྩ་དེའི་ནང་ནས་ཡོང་བསྡད་ཀྱི་ཡོད་རེད། ཙང་ཁོ་རྟེན་འབྱུང་ག་འདྲས་རེད། བརྟེན་ནས་འབྱུང་སྟངས་ག་འདྲ་རེད། རྒྱུ་ག་འདྲ་ཞིག་ལ་བརྟེན་ནས་སངས་རྒྱས་པ་རེད། རྒྱུ་ག་འདྲ་ཞིག་ལ་བརྟེན་ནས་ཆོས་ཡོང་གི་ཡོད་རེད། ཆོས་དཀོན་མཆོག་ཡོང་གི་ཡོད་རེད། རྒྱུ་ག་འདྲ་ཞིག་ལ་བརྟེན་ནས་དགེ་འདུན་དཀོན་མཆོག་ཡོང་གི་ཡོད་རེད། དེ་དེ་ང་ཚོ་ཤེས་དགོས་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཆོས་ལ་དད་པ་ཡོད་པ་གཅིག་པོ་གིས་འགྲིག་གི་ཡོད་མ་རེད། དད་པ་བྱེད་སའི་ཆོས་དེ་ཡག་པོ་ཅིག་ཤེས་དགོས་པ་རེད། ད་བ་དེ་འདྲ་ཡིན་དུས་ཙང་ནས་ད་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཨ་ནི་དབུ་མ་རྩ་བ་ཤེས་རབ་ཀྱི་གང་གིས་ཐུགས་བརྩེས་ཉེར་བཟུང་ནས། ཨ་ནི་ཐུགས་ཨ་ནི་བརྩེ་བ་ཆེན་པོ། ཐུགས་རྗེ་ཆེན་པོ། དེའི་དབང་གིས་རེད་བ། ཨ་ནི་གང་གི་དོན་དུ་ད་སྔོན་ཐུགས་བསྐྱེད། ཨ་ནི་གྲངས་མེད་གསུམ་གྱི་ཚོགས་བསགས། མཐར་ཨ་ནི་མངོན་པར་རྫོགས་པར་སངས་རྒྱས་ནས་ད་ཐུགས་རྗེ་ཆེན་པོ་ཁོ་ནའི་དབང་གིས་ཨ་ནི་གདུལ་བྱའི་དོན། དུས་དང་རྣམ་པ་ཀུན་ཏུ་གདུལ་བྱའི་དོན་འབའ་ཞིག་མཛད་མཁན་ཞིག་བྱས། བརྩེ་བ་དེའི་དབང་གིས། ད་བསྐལ་པ་ནས་བསྐལ་པའི་རིང་ལ་ཡ། ཨ་ནི་བརྩེ་བ་སྙིང་རྗེ་ཆེན་པོ་ལ་གོམས་པ་མཛད་ནས་ད་དེའི་སྟོབས་ཀྱིས་ཨ་ནི་ མཐར་མངོན་པར་རྫོགས་པར་སངས་རྒྱས་པ་ཅིག་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སངས་རྒྱས་ནས་ཀྱང་རྩ་བ་ཐུགས་རྗེ་ཆེན་པོའི་གོང་བུར་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཅིག་ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་བསྡད་མཁན། ཐུགས་རྗེ་ཆེན་པོའི་གོང་བུར་གྱུར་བསྡད་མཁན་ཅིག་གིས་དུས་དང་རྣམ་པ་ཐམས་ཅད་དུ་གཞན་དོན་འབའ་ཞིག་མཛད་ཡ་ཅིག་ད་ཁོ་ཆོས་ཉིད་རེད་བ། དཔེར་ན་ང་རང་ཚོའི་མི། ང་རང་ཚོ་རང་ཚོ་རང་མཉམ་གྱི་མིའི་ནང་ལ་ཆ་བཞག་ནས་མི་དངོས་གནས་དྲང་གནས་ཀྱི་དཔེ་སེམས་པ་བཟང་པོ་སྤྱི་སེམས་བྱེད་མཁན་གྱི་མི་ཅིག་ཡིན་ན་ཁོ་ག་དུས་ཡིན་ནའི་རྨི་ལམ་ཚུན་ཆད་ལ་ཡ་ཅིག་གཞན་ལ་ཕན་པ་སྒྲུབ་ཡག་ཅིག་གི་ཁོ་བསམ་བློ་འཁོར་བསྡད་ཡག་ཅིག་ཡོང་གི་རེད་བ། དངོས་གནས་ཅིག་ད་སྤྱི་སེམས་ཡོད་བསྡད་པ་གཞན་ཕན་གྱི་བློ་ཡོད་བསྡད་མཁན་མི་ཅིག་ལ་སུས་ཅིག་རེ་བ་ཞིག་བརྒྱབ་པ་ཡིན་ནའི་ལམ་སང་དེ་རོགས་བྱེད་ཡག་ཅིག་ག་དུས་ཡིན་ནའི་ཁོ་ཡོང་གི་རེད་བ། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་བསྐལ་པ་ནས་བསྐལ་པའི་བར་ལ་ཡ། གཞན་ལ་མཐའ་གཅིག་ཏུ་བརྩེ་བའི་བློ་དེ་ལ་ཨེ་ནི། ག་ཟེར་རེད། བོད་ཀྱི་ཤེས་རབ་ཀྱི་གྲོགས་དང་བཅས་པའི་སྒོ་ནས་གོམས་བསྡད་མཁན་གཅིག་ལ་ཨེ་ནི་གོམས་པ་མཐར་སོན་པའི་གནས་སྐབས་ལ་ད་གཞན་དོན་སྒྲུབ་ཡག་ལ་ཞེ་ས་མ་ཞུ་ན་བས་ཅིག་ད་རང་དབང་མེད་པར་ཅིག་ད་ག་དུས་ཡིན་ནའི་ད་གཞན་དོན་སྒྲུབ་ཡག་ཅིག་ད་ཁོ་ཡོང་ཡག་ཅིག་ང་ཚོ་མི་ཚེ་གཅིག་ནང་ལ་བལྟས་པ་ཡིན་ནའི་གང་འཚམ་ཅིག་བཤད་ཐུབ་ཡག་ཚོད་དཔག་བྱེད་ཐུབ་ཡག་ཅིག་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་གི་ཐུགས་སྲས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་པར་མཛད་པ། ད་གཞན་ཕན་སྒྲུབ་སྟངས་དེ་ག་རེ་ཟེར་ལབ་ན། གཞན་ཕན་སྒྲུབ་སྟངས་དེ་བཅོམ་ལྡན་འདས་ཅིག་ག་ཟེར་རེད། བོད་ཀྱི་རྟག་པ་རང་བྱུང་གི་སྐྱེས་བུ་བྱས་ནས་འཇིག་རྟེན་བཀོད་མཁན་ཡིན་པ་ཡིན་ན། ཨེ་ནི་ཁོ་རང་གིས་ཨེ་ནི་ག་ཟེར་རེད། འཇིག་རྟེན་པའི་བདེ་སྐྱིད་ལྡན་པའི་འཇིག་རྟེན་ཅིག་བཀོད་བཞག་ན་འགྲིག་གི་རེད་དེ། འདི་མ་རེད་པ་ད། འཇིག་རྟེན་ཟེར་ཡ་དེ་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་བསྡད་པ་ཞིག་ཡིན་དུས་ཙང་ནས་ད། ཁོ་རྒྱུ་རྐྱེན་གང་གི་དབང་གིས་ཨེ་ནི་སྡུག་བསྔལ་ཡོང་གི་ཡོད་བསྡད་པའི་རྒྱུ་རྐྱེན་དེ་བསལ་བའི་ཐོག་ནས་ཨེ་ནི་སྡུག་བསྔལ་ལས་གྲོལ་བར་མཛད་རྒྱུ་མ་གཏོགས་གཞན་ཐབས་ཤེས་མི་འདུག་ག་བྱས་ཙང་ཀ་རྒྱུ་རྐྱེན་སེལ་ཡག་དེ། ག་ས་ད་སྡུག་བསྔལ་ཡོང་ཡག་གི་རྒྱུ་རྐྱེན་སེལ་ཡག་བདེ་བ་ཐོབ་ཡག་གི་རྒྱུ་རྐྱེན་སྒྲུབ་ཡག་དེ། མཐར་གཏུགས་ཡོང་དུས་ཙང་ནས་སེམས་དུལ་མ་དུལ་གྱི་ཐོག་ནས་ཡོང་གི་འདུག་ག་དཔེར་ན་ང་ཚོ་འཛམ་བུ་གླིང་འདི་སྒང་གི་དངོས་པོ་ཡར་རྒྱས་ཞེ་པོ་ཅིག་ཕྱིན་བསྡད་པའི་མཐུན་རྐྱེན་འདི་ཆ་བཞག་ནས། ག་ཞུ་དགོས་རེད་ད། གང་ལྟར་མི་ལ་ཡ་སྡུག་ཅག་བྱེད་དགོས་བསམ་ནས་མཐུན་རྐྱེན་འདི་སྒྲུབ་པ་ད་མ་རེད་པ། ད་མཐའ་གཅིག་ཏུ་མི་ལ་ཡ་ཕན་བདེ་སྒྲུབ་ཡག་དོན་དག་ལ་མཐུན་རྐྱེན་སྒྲུབ་པ་ཡིན་མིན་ངས་ལ་གང་ཤེས་ཏེ། གང་ལྟར་ད་ཅིག་རང་རང་སོ་སོ་ཆ་བཞག་ནས། དཔེར་ན་ཅིག་ལག་རྩལ་པའི་མི་ཆ་བཞག་ན་ཁོས་མཐའ་གཅིག་ཏུ་མི་ལ་ཕན་བདེ་སྒྲུབ་བསམ་པའི་ཐོག་ནས་ལག་རྩལ་བྱེད་པ་ད་མ་རེད་དེ། ཡིན་ནའི་སོ་སོ་འཚོ་ཡག་གི་དོན་དག་ལ་ཅིག་སོ་སོའི་མི་ཚེའི་དོན་དག་ལ་ཡ་ཨེ་ནི་ལས་ཀ་རུ་བྱས། ཨེ་ནི་ཅིག་པའི་ཚོང་རུ་ཆ་བཞག་ན་གང་ལྟར་མི་ལ་ཡ་ཅིག་སྐད་ཆ་སྙན་པོ་བཤད་པའི་གད་མོ་བགད་ཁ་མཁས་པོ་བྱས་བྱས་དེ་འདྲ་ཅིག་གི་འོག་ནས་ཨེ་ནི་ཁོ་གང་ལྟར་ཅིག་སོ་སོའི་དོན་དག་དེ་འདུག་ཟིན་ད་འགྲུབ་པ་ཅིག་བྱེད་དགོས་འདུག་ག་ཟེར་ན་འཛམ་བུ་གླིང་སྒང་གི་ཅིག་དཔལ་འབྱོར་ཡར་རྒྱས་ཀྱིས་མཚོན་པའི་ཅིག་འཕྲུལ་ཆས་ཀྱིས་མཚོན་པའི་དེ་རིགས་ཚང་མ་ལོ། གང་ལྟར་ཅིག་མཐའ་གཅིག་ཏུ་མི་ལ་གནོད་པ་སྐྱེལ་འདོད་ཀྱི་བསམ་པའི་ཐོག་ནས་བྱས་པ་ཡིན་ན་ཕལ་ཆེར་དེ་ག་ཚང་ཡོང་མ་རེད་བསམ་གི། ས་དེ་འདྲ་ཡིན་དུས་ང་ཚོ་མཐོང་ཆོས་ལ་ཡོད་བསྡད་པའི་མཐུན་རྐྱེན་དེ་ཡིན་དེ་གནོད་པའི་བསམ་པས་བྱུང་བ་ཕལ་ཆེར་མ་རེད། གང་ལྟར་ཕན་པའི་བསམ་པས་ཡོང་བསྡད་ཡ་ཅིག་གསལ་པོ་རེད། ད་དམག་འཁྲུག་ཨ་ནི་མིའི་བྱ་སྤྱོད་ཀྱི་རྐྱེན་པས་མུ་གེ། ནད་ཡམས། འོ་ད་དེ་ཚོའི་གྲས་དེ་གང་ལྟར་ག་ཞུ་རེད། མང་པོ་ཅིག་ནི་གནོད་པའི་བསམ་པའི་དབང་གིས་ཡོང་བསྡད་ཀྱི་འདུག་བ། དེ་ནས་ཡར་གཏུགས་ཕྱིན་པ་ཡིན་ན། འཛམ་བུ་གླིང་འདི་སྒང་གི་བཀྲ་མི་ཤིས་པ་མི་འདོད་པའི་རྐྱེན་ངན་འདི་ཐམས་ཅད་ལོ་དང་དུ་བླངས་ནས་བྱེད་མཁན་མེད་པ། སུ་ཡིན་ནའི་ཡག་ག་བྱུང་ན་བསམ་ནས་བྱེད་ཀྱི་ཡོད་རེད་མ་གཏོགས་སྡུག་ག་བྱུང་ན་བསམ་ནས་བྱེད་མཁན་སུ་གཅིག་ཡོད་མ་རེད་པ། ཡོད་མ་རེད་དེ། ཡིན་ནའི་མི་འདོད་པའི་སྡུག་བསྔལ་ཆུ་ཡི་གཉེར་མ་ནང་བཞིན་འཛད་རྒྱུ་མེད་བསྡད་པ་ཅིག་ག་རེ་བྱས་ནས་ཡོང་གི་ཡོད་རེད། རྨོངས་པའི་དབང་གིས་ཡོང་གི་ཡོད་རེད། འཁྲུལ་པའི་དབང་གིས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་སྡུག་བསྔལ་སེལ་ཡག་དེ་སྡུག་བསྔལ་དེ་རྨོངས་པའི་དབང་གིས་ཡོང་གི་ཡོད་རེད། མ་རིག་པའི་དབང་གིས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་མི་ཤེས་པའི་དབང་གིས་ཡོང་གི་ཡོད་པ་ཡིན་དུས་ཙང་ནས་སྡུག་བསྔལ་སེལ་ཡག་དེ་ག་འདྲ་སེལ་དགོས་རེད་ལབ་ན་མི་ཤེས་པ་སེལ་བའི་ཐོག་ནས་སྡུག་བསྔལ་སེལ་དགོས་འདུག་ག་དཔེར་ན་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་མཐོང་ཆོས་ལ་མིའི་སྤྱི་ཚོགས་བདེ་སྐྱིད་ལྡན་པ་བྱུང་ཡག་ལ་ཤེས་བྱའི་ཡོན་ཏན་དགོས་ཀྱི་ཡོད་རེད། ཤེས་བྱའི་ཡོན་ཏན་མེད་བསྡད་མཁན་གྱི་རྨོངས་པ་ཁྱུ་གཅིག་བསྡད་པ་ཡིན་ན། ལྟོ་གོས་དཀའ་ངལ་སེལ་ཐུབ་ཡག་མེད་པ་རེད། ལུང་པ་ཡར་རྒྱས་བཏང་ཐུབ་ཡག་མེད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་འཛམ་གླིང་ཀུན་ལ་རྨོངས་པས་ཕུང་གི་ཡོད་པ་ཡིན་དུས་རྨོངས་པ་སེལ་ཡག་གི་ཤེས་ཡོན་དགོས་རེད་ཟེར་ནས་འཛམ་གླིང་ཀུན་ལ་གྲགས་པ་དེ་རེད་བ། སངས་རྒྱས་ཀྱི་ཆོས་དེ་ད་ག་རེད། མ་རིག་པའི་སྡུག་བསྔལ་ཡོང་གི་ཡོད་རེད། མི་ཤེས་པའི་དབང་གིས་སྡུག་བསྔལ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་མི་ཤེས་པ་སེལ་དགོས་རེད་ད་དེ་གསུང་གི་ཡོད་རེད། ད་མི་ཤེས་པ་ལ་རིགས་གཉིས་ཡོད་པ་རེད། ད་ཨེ་ནི། ལྟར་སྣང་གི་རྒྱུ་མཚན་ལ་རྒྱུ་མཚན་ལྟར་སྣང་ཞིག་ཨེ་ནི་ངེས་པ་ཕྱིན་ཅི་ལོག་དྲངས་བསྡད་མཁན་གྱི་ མི་ཤེས་པའི་བློ་གཅིག་ཡོང་གི་ཡོད་རེད། ལོག་རྟོག་ཟེར་ཡ་དེ་ཡིན་པ་རེད། ད་མི་ཤེས་པ་ཙམ་གྱིས་ཡང་མི་ཤེས་པ་གཅིག་ཡོང་གི་ཡོད་རེད། དེ་མ་ག་ཚོད་ད་ཅི་ཟེར་ན་ད་མ་རྟོགས་པའི་བློ་ཙམ་ད་ག་མི་ཤེས་པ་ཙམ། རྨོངས་ཙམ་གཅིག་རྨོངས་ཙམ་གཅིག་དང་ཕྱིན་ཅི་ལོག་གི་རྨོངས་པ་གཉིས་ཀྱི་ནང་ནས་སྡུག་པ་དེ་ཕྱིན་ཅི་ལོག་གི་རྨོངས་པ་དེ་ཆགས་ཀྱི་ཡོད་རེད། ངེས་པ་ཏན་ཏན་དྲངས་ནས་དེ་ལ་སོ་སོས་བས་ཡིད་ཆེས་བྱས། དང་མི་ཤེས་པའི་དབང་གིས་ཨ་ནི་ནོར་འཁྲུལ་ཏོག་ཏོག་ཤོར་ཡིན་ནའི་ཞེ་དྲག་ཐལ་ཆ་གི་མི་འདུག་ག་ད་བསམ་བློའི་ནང་ནས་ད་འདི་འདྲ་ཅིག་བྱས་ན་ཡག་པོ་རེད་བསམ་པའི་རྒྱུ་མཚན་ཏན་ཏན་ཅིག་ལ་བརྟེན་ནས་ངེས་པ་ཏན་ཏན་དྲངས་བསྡད་མཁན་གཅིག་གིས་ཁོ་ཕ་གིའི་ལྟ་བ་ཅིག་སླེབས་ཡོང་དུས་ཙང་ནས་ཨ་ནི་མགོ་ལོག་ཆེན་པོ་བཙལ་ཡོང་གི་འདུག་ག་ས་འདི་འདྲ་ཡིན་པ་ཡིན་དུས་ཙང་ནས་མགོན་པོ་ཀླུ་སྒྲུབ་ཀྱིས་ད་དེ་གསུང་ཡ་དེ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར་ཟེར་ནས་གསུངས་བསྡད་ཡ་གི་ལྟ་བ་ཟེར་ནས་གསུང་ཡ་དེ། མི་ཤེས་པའི་དབང་གིས་སྡུག་བསྔལ་དེ་ཡོང་གི་ཡོད་རེད། མི་ཤེས་པ་དེ་ལ་རྨོངས་ཙམ་གཅིག་དང་ཕྱིན་ཅི་ལོག་གི་རྨོངས་པ་གཅིག་གཉིས་ཡོད་པ་ཡིན་དུས་ཙང་ནས་ལོག་རྟོག་གི་རྨོངས་པ་དེ་ལ་ལྟ་བ་ཟེར་དེ་བཤད་ཀྱི་ཡོད་རེད། ཕྱིན་ཅི་ལོག་གི་ལྟ་བ། ལྟ་བ་དེ་སེལ་ཡག་གི་དོན་དག་ལ་ཨ་ནི་སངས་རྒྱས་ཀྱིས་ག་ཚོད་ཆོས་བསྟན་པ་རེད་ཟེར་དེ་བཤད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་ཕྱིན་ཅི་ལོག་གི་ལྟ་བ་ག་རེ་ཟེར་ལབ་ན། ད་ལྟ་ལྟ་བ་འདྲ་མི་འདྲ་མང་པོ་ཡོང་གི་རེད་དེ། ཡིན་ནའི་མཐར་གཏུགས་ཡོང་དུས་ཙང་ནས་ད་འཇིག་ལྟ། མཐར་ལྟ། ལོག་ལྟ་ཟེར་ཡག་གི་ལྟ་བ་དེ་ཚོའི་གྲས་དེ་ད་གང་ལྟར་རྙོག་དྲ་བཟོ་མཁན་སྡུག་ཤོས་དེ་ཚོའི་གྲས་ཆགས་ཀྱི་ཡོད་རེད། ལོག་ལྟའི་དབང་གིས་ཨེ་ནི་བདེ་བ་འདོད་ནས་ཨེ་ནི་སོ་སོ་བདེ་སྐྱིད་ཡོང་ཡག་གི་དོན་དག་ལ་མི་ལ་འཕྲོག་བཅོམ་སྐྱག་རྫུན་བཤད་མགོ་སྐོར་བཏང་བྱེད་ད་དེ་ལོག་ལྟའི་བཟོ་ཆགས་འདུག་ག་རེད་པ། ད་ཡང་དེ་ཡོང་ཡག་དེ་ཐུག་མཐར་གཏུགས་ཡོང་དུས་ཙང་ནས་ང་ཟེར་ནས་རང་གཅིག་པུ་དེ་ཨེ་ནི་བོད་ཀྱི་ཆགས་སྡང་ཕན་གནོད་འདྲེས་སའི་ད་ཅིག་ཕན་གནོད་འདྲེས་སའི་ང་ཟེར་ནས་ཚུགས་ཐུབ་པ་ཅིག་གི་བློ་ལ་ཡ་ང་ཚོ་ཤར་གྱི་ཡོད་རེད། ཤར་བ་ནང་བཞིན་གྱི་དེ་འདྲའི་ང་དེ་བདེ་སྐྱིད་ཡོང་ཡག་གི་དོན་དག་དེའི་སྡུག་བསྔལ་མ་ཡོང་ཡག་གི་དོན་དག་ལ་ཨེ་ནི་ཁོ་བསམ་བློ་དེ་རང་བཞིན་གྱི་ཆགས་སྡང་གི་བློ་སྐྱེ་ཡག་དེ་ཁོ་སླེབས་ཡོང་གི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འཇིག་ལྟ་གསུངས་བསྡད་ཡག་རེད། ད་དེ་ཚོའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་མཐར་ལྟའི་དབང་གིས་ཨེ་ནི་ཅིག་དཔེར་ན་རྟག་པར་ལྟ་བ་ཟེར་ཡག་རེད། དཔེར་འདི་འདྲས་ཀྱི་ད་དཔེ་ལོ་བརྒྱ་ཕྲག་སྟོང་ཕྲག་སྡོད་ཡག་གི་བསམ་བློའི་བཟོ་འདྲ་ཅིག་གི་ཧ་ལམ་བློ་ལ་ཡ་མ་བརྟགས་མ་དཔྱད་པའི་ངང་ལ་ཧ་ལམ་ལོ་སྟོང་ཕྲག་སྡོད་ཡག་གི་བསམ་བློའི་བཟོ་འདྲ་འདི་འདྲས་ཀྱི་ཐོག་ནས་ཨེ་ནི་མི་ལ་ཡ་རྙོག་དྲ་བཟོ་བསྡད་ཡག་འདི་འདྲས་ང་ཚོ་ཡོང་བསྡད་ཀྱི་འདུག་པ། ས་འདི་འདྲས་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་ཕྱིན་ཅི་ལོག་གི་ལྟ་བ་འདི་ཚོའི་གྲས་ཀྱིས་ང་ཚོ་ཕུང་ཡག་གཙོ་བོ་དེ་འདི་ཚོའི་ཐོག་ནས་བྱས་ཡོང་གི་ཡོད་རེད། ས་འདི་འདྲས་ཡིན་དུས། ཕྱིན་ཅི་ལོག་གི་ལྟ་བ་སྔོན་ལ་རྒྱུ་འབྲས་ཀྱི། རྒྱུ་དང་འབྲས་བུ་ཟེར་དེ་རྟག་པའི་རྒྱུ་ལས་ཡོང་ཡ་མེད་པ་རེད། རྒྱུ་མེད་པ་ལས་ཡོང་ཡ་མེད་པ་རེད། རྒྱུ་འབྲས་ཀྱི་རྟེན་འབྱུང་བཤད་ཡོང་དུས་རྒྱུ་མེད་པ་ལས་ཡོང་ཡ་ཡོད་མ་རེད། ཡིན་གཅིག་མིན་གཅིག་རྒྱུ་ལ་བརྟེན་ནས་ཡོང་དགོས་རེད། རྒྱུ་དེ་རྟག་པའི་རྒྱུ་ལ་བརྟེན་ནས་ཡོང་ཡ་མེད་པ་རེད། རྒྱུ་ཁོ་རང་རྟག་པ་འགྱུར་བ་མེད་དེ་ངེས་ཕྱིན་པ་ཡིན་ན་འབྲས་བུ་འགྱུར་བ་ཡོང་བསྡད་ཡ་གཅིག་ཡོང་ཡ་མེད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་མི་རྟག་པའི་རྒྱུ་ལས་ཡོང་དགོས་ཀྱི་ཡོད་རེད། མི་རྟག་པའི་རྒྱུ་ཙམ་གྱིས་ཡོང་གི་ཡོད་མ་རེད། ཁོ་ནུས་པའི་རྐྱེན་གསུངས་པ་ནང་བཞིན་བྱས་ནས་ཁོ་རང་ཕ་གིའི་འབྲས་བུ་དང་རྣམ་པ་མཐུན་པ་དེའི་དང་ཁོ་རང་བྱེད་ལས་རོ་མཚུངས་པ་མཚུངས་པ་རུ་གཅིག་གིས་རང་དང་རྗེས་སུ་མཐུན་པའི་རྒྱུ་དང་རྐྱེན་གྱི་དབང་གིས་ཨེ་ནི་འབྲས་བུའི་རྣམ་པ་མི་འདྲ་བ་མི་འདྲ་བ་ཡོང་བསྡད་ཡ་དེ་དངོས་པོའི་གཤིས་ལུགས་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ད་ག་ཚོད་རེད། ཕ་གིའི་རྒྱུ་འབྲས་ལ་རྨོངས་པའི་ལོག་ལྟས་ཨེ་ནི་རྒྱུ་འབྲས་མི་མཐུན་པའི་ཨེ་ནི་ད་ག་འདྲ་ག་ཚོད་རེད། དཔེར་ན། འདོད་པ་བདེ་བ་འདོད་ཀྱི་ཡོད་རེད་དེ། བདེ་བའི་རྒྱུ་ལས་ལྡོག་བསྡད་མཁན་གྱི་སྡུག་བསྔལ་ཡོང་ཡག་གི་རྒྱུ་ལྷུར་བླངས་ན། དེའི་འབྲས་བུ་དེ་ཨེ་ནི་བདེ་བ་ཡོང་ཡག་མེད་པ་རེད། སྡུག་བསྔལ་ཡོང་ཡག་རེད། ས་དེ་འདྲ་ཡིན་པ་ཡིན་དུས་ཕྱིན་ཅི་ལོག་གི་ལྟ་བ་དེ་ཚོའི་ཐོག་ནས་རྙོག་དྲ་དེ་སླེབས་ཡོང་གི་འདུག་བ། ད་ལྟ་བ་དེ་སེལ་ཡག་དེ་ག་རེ་ཟེར་ལབ་ན། ཡང་རྩ་བ་ཤེས་རབ་ཀྱི་མཆོད་བརྗོད་མགོ་དེ། ཨེ་ནི་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ་ཞེས་སོགས་གསུངས་ནས། གང་གིས་རྟེན་ཅིང་འབྲེལ་བར་འབྱུང་ཟེར་ནས་གསུངས་དེ། འོ་ད། སྟོན་པ་གང་གིས་རྟེན་འབྱུང་གི་ཨེ་ནི་རྣམ་གཞག་ཅིག་གསུངས་ནས། རྟེན་འབྱུང་གི་རྣམ་གཞག་དེ་ལ་བརྟེན་ནས་ཨེ་ནི་ཕྱིན་ཅི་ལོག་གི་ལྟ་བ་དེ་སེལ་ཐབས་གནང་གི་ཡོད་རེད། ཕྱིན་ཅི་ལོག་པའི་ལྟ་བ་དང་རྨོངས་ཙམ་གྱི་ལྟ་བ། ད་ཁོ་སེམས་དང་བ་སོ་ནས་ཁོ་ངན་པ་རུ་ཁོ། ད་ཕྱིན་ཅི་ལོག་ངེས་པ་ལྟར་སྣང་དྲངས་བསྡད་མཁན་གྱི་ལྟ་བ། ལོག་རྟོག་དེ་ཡི་ལོག་རྟོག་གི་རང་བཞིན་ཅན་གྱི་ད་མི་ཤེས་པ་དེ་སེལ་ཡག་དེ་ཐབས་ཤེས་གང་འདྲ་བྱ་བར་ལབ་ན། ད་གང་ལྟར་བདེ་བ་དང་སྡུག་བསྔལ་ཟེར་ཡག་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་བསྡད་ཡག་ཅིག་ཆགས། ད་རྒྱུ་དང་རྐྱེན་ཟེར་ཡག་འདི་ཁོ་རང་བདེ་བ་ཡོང་ཡག་གི་རྒྱུ་རྐྱེན་ འདི་ཤེས་པ་བྱས། སྡུག་བསྔལ་ཡོང་ཡག་གི་རྒྱུ་རྐྱེན་འདི་ཤེས་པ་བྱས། དེའི་ཐོག་ནས་ཨེ་ནི། སྡུག་བསྔལ་མ་འདོད་པ་ཡིན་དུས་སྡུག་བསྔལ་གྱི་རྒྱུ་དེ་སྤང་། བདེ་བ་འདོད་པ་ཡིན་ཙང་བདེ་བའི་རྒྱུ་དེ་ཚུར་སྒྲུབ། འདུག་བྱས་ནས་ད་སྤང་བླང་བྱེད་དགོས་ཡ་ཡིན་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་རྒྱུ་འབྲས་ཀྱི་རྟེན་འབྱུང་དེ་གཅིག་ཤེས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་རྟེན་འབྱུང་གི་ལྟ་བ་གསུངས་ནས། ད་རྟེན་འབྱུང་གི་ལྟ་བ་དེ་གསུངས་ནས་ཕྱིན་ཅི་ལོག་གི་ལྟ་བ་དེ་ཡི་དེ་ཨེ་ནི་སེལ་ཐབས་གནང་བ་རེད། ཤེས་སོང་ང་། ད་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་ལ་ཡ། རིམ་པ་དང་པོ་དེ་རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་ཡ་དེ་གསུངས་པ་རེད། བཅོམ་ལྡན་འདས་ཀྱི་གསུང་དེ་ཧ་ལས་པའི་ད་རྣམ་དཔྱོད་ཅན་གྱི་ད་གསུང་དངོས་གནས་ཆགས་བསྡད་ཡོད་རེད། གང་ལྟར་རྟེན་འབྱུང་གི་ལྟ་བ་ང་ཚོ་ངོ་འཕྲོད་ཡ་འདུག་ག་མཐོང་ཆོས་ལ་གསུང་ཡ་འདུག་ག་མཐོང་ཆོས་ལ་ར་སྤྲོད་ཡ་འདུག་ག་མཐོང་ཆོས་ལ་ར་སྤྲོད་ཡ་ཡོད་བསྡད་པ། དེ་འདྲའི་གི་རྒྱུ་འབྲས་རྟེན་འབྱུང་གི་ལྟ་བ་དེ་གསུངས་ཡོང་དུས་ཙང་ནས་ཁོ་ལྟོས་གྲུབ་ཡིན་པ་ཅིག་བསམ་བློ་ཞིག་སླེབས་ཡོང་གི་འདུག་ག་ཁོ་ལྟོས་གྲུབ་ཡིན་པ་ཅིག་གི་བསམ་བློ་ཞིག་སླེབས་ཡོང་དུས་ཙང་ནས། བརྟེན་ནས་བཏགས་པའི་རྟེན་འབྱུང་གི་གོ་བ་ཅིག་དེས་དྲངས་ཡོང་གི་འདུག་ག་བརྟེན་ནས་བཏགས་པའི་རྟེན་འབྱུང་གི་གོ་བ་ཅིག་སླེབས་ཡོང་དུས་ཙང་ནས་ཁོ་རང་དབང་མེད་པ་ཅིག་གོ་བ་ཅིག་སླེབས་ཡོང་གི་འདུག་ག་ཙི་ཙ་བཅོམ་ལྡན་འདས་ཀྱིས་སངས་རྒྱས་ཀྱི་ཆོས་གདུལ་བྱ་ད་ག་ཚོད་རེད། གདུལ་བྱ་རིགས་ཅན་གསུམ་ཀ་ད་ག་ནང་བཞིན་གྱི་གྲུབ་མཐའ་སྨྲ་བ་ཚང་མ་ལོག་ལ་ཡ་ཀུན་ལ་ཁྱབ་པ་ཀུན་གྱི་པའི་མཐུན་སྣང་དུ་གྲུབ་བསྡད་མཁན་གྱི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་རྒྱུ་འབྲས་ཀྱི་རྟེན་འབྱུང་འདི་གསུངས་པ་ཡིན་པ་རེད། ཨ་ནི་སྲིད་པ་འཁོར་ལོ་ཆ་ལྔ་པ་བདེན་པ་བཞི་གསུངས་བསྡད་ཡག་དེ་རྟེན་འབྱུང་གི་རྒྱུ་འབྲས་ཀྱི་རྟེན་འབྱུང་འདིའི་འགྲེལ་བཤད་འདིའི་གཞི་ལ་བཞག་པའི་ཐོག་ནས་ཨ་ནི་བདེ་སྡུག་གི་འགྲེལ་བཤད་སྐྱོན་ཡོང་དུས་ཙང་ནས་བདེན་པ་བཞི་གསུངས་པ་ཡིན་པ་རེད། དེ་ཕར་ཏོག་ཙམ་ཞིབ་ཚགས་བཏང་ཡོང་དུས་ཙང་ནས་ཨ་ནི། ག་ཟེར་བར་བཅུག་རྟེན་འབྲེལ་ཡན་ལག་12་དེ་གསུང་གི་ཡོད་པ་རེད། རྟེན་འབྲེལ་ཡན་ལག་12་ལུགས་འབྱུང་ལྡོག་གི་རྟེན་འབྲེལ་ཡན་ལག་12་ཀྱི་ཐོག་ནས་རྒྱུ་དང་འབྲས་བུའི་འབྲེལ་བ་ག་འདྲ་བྱུང་གི་ཡོད་མེད་དེ་དེ་གསུང་གི་ཡོད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་འདི་གི་རྒྱུ་འབྲས་ཀྱི་རྟེན་འབྱུང་དེ་གསུངས། ད་དེ་གོ་བ་ཡག་པོ་ཆགས་པ་ཡིན་ན། དེ་ནས་བློ་ཏོག་ཙམ་སྨིན་ཡོང་དུས་ཙང་ནས་ཨ་ནི་བརྟེན་ནས་བཏགས་པའི་རྟེན་འབྱུང་གི་གོ་བ་དེ་ཨ་ནི་ཆགས་ཡག་ཅིག་ཡོང་གི་འདུག་ག་དེ་ལ་བརྟེན་ནས་མིང་རྐྱང་བཏགས་ཡོད་ཙམ་གྱིས་ཨ་ནི། ད་རྟེན་འབྱུང་ལྟ་བ་ཕྲ་མོ་དེ་སླེབས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཕྱིན་ཅི་ལོག་གི་ལྟ་བ་སྔོན་ལ་རགས་པ་དེ་སེལ། དེ་ནས་ཕྱིན་ཅི་རྒྱུ་འབྲས་ཀྱི་ངེས་པ་རྙེད་ཡོང་དུས་ཙང་ནས་ལོག་ལྟ་དེ་སེལ་ཡོང་གི་རེད་པ། དེ་ནས་ཡར་བྱས་ནས་ད་དུང་ཨ་ནི་ཕར་ལྟ་བ་དེ་ཕར་ཟབ་ཏུ་ཟབ་ཏུ་ཕྱིན་ཡོང་དུས་ཙང་ནས་ཨ་ནི། ཅིག་ཕྱིན་ཅི་ལོག་གི་ད་ཅིག་ག་སོགས་རེད་ད་མཐར་ལྟ་ད་ད་ག་ནང་བཞིན་གྱི་ནི་འཇིག་ལྟ་འོ་ད་དེ་ཚོའི་གྲས་དེ་ཕྲ་རགས་ཐོག་མར་རགས་པ་དེ་ཚོའི་གྲས་ཨེ་ནི་ག་སོགས་རེད་སེལ་ཡ། དེ་ནས་ཕྲ་བ་ཕྲ་བ་དེ་སེལ་ཡ་ཅིག་གི་དེ་འདྲ་ཞིག་གསུངས་འདུག་ག་ས་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ཀྱི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་དངོས་གནས་པའི་སྲིད་པ་གསུམ་ལ་དེ་ལས་སྙན་པའི་གཏམ་མེད་པ་ཅིག་ཡིན་པ་རེད། དངོས་པོའི་གནས་ཚུལ་གཏན་ལ་ཕབ་ཡག་ལ་ལྟ་བ་དེ་ལྟ་བ་དེ་ལས་ལྷག་པ་མེད་པ་རེད། དཔེར་ན་དེ་རིང་ཁ་སང་ང་ཚོ་འཛམ་བུ་གླིང་འདི་སྒང་གི་ཆོས་སྐད་ཆ་ཕར་གཡུག་བཞག་འཛམ་བུ་གླིང་ད་གའི་སྒང་གི་དཔལ་འབྱོར་གྱི་གནས་སྟངས་ཡིན་ནའི་ཁོར་ཡུག་གི་གནས་སྟངས་ཡིན་ནའི་མིའི་སྤྱི་ཚོགས་ཀྱི་གནས་སྟངས་ཡིན་ནའི་ད་ལྟའི་མི་རབས་དང་མ་འོངས་པའི་མི་རབས་ཀྱི་གནས་སྟངས་ཡིན་ནའི་གང་གི་ཐོག་ལ་ཡིན་ན་ཡང་རྟེན་ཅིང་འབྲེལ་པར་འབྱུང་བའི་ལྟ་བའི་ཐོག་ནས་བསམ་བློ་བཏང་པ་ཡིན་ན། དངོས་ཡོད་གནས་ཚུལ་ཤེས་ཡག་ལ་ཡ་ཞེ་པོ་ཅིག་ཕན་ཐོགས་ཡོད་ས་རེད། ས་ང་ཚོ་མང་པོ་ཅིག་ཁ་ཐུག་ཁ་ཐུག་གི་གནས་ཚུལ་དེ་མཐོང་བ་མ་གཏོགས་དེའི་རྒྱུ་དང་རྐྱེན་ཕན་ཚུན་ལྟོས་པའི་འབྲེལ་བ་དེ་སྣང་མེད་ལ་བཞག་བཞག་དུས་ཁོ་མ་མཐོང་བ་བྱས། ཁོ་མ་མཐོང་བའི་རྐྱེན་གྱིས་འཕྲལ་སེལ་གྱི་ཕ་གི་ཐད་ཀར་འབྲེལ་བ་ཡོད་བསྡད་པའི་ཉུང་ཤས་ཤིག་ལ་མཐོང་བ་མ་གཏོགས་དེ་ལྟོས་ནས་གྲུབ་པ་དང་རྟེན་ཅིང་འབྱུང་བའི་ཚུལ་དེ་མ་མཐོང་བའི་སྐབས་ལ་ཨེ་ནི། དངོས་ཡོད་གནས་ཚུལ་ལ་རན་པ་ཅིག་གི་ཐབས་ཤེས་སྤྲད་ཐུབ་ཀྱི་མི་འདུག་ག་མགོ་ལོག་བཙལ་ཡག་མང་པོ་ཅིག་བསམ་རྒྱ་ཆུང་དྲགས། མིག་རྒྱང་ཐུང་དྲགས། དེའི་ཐོག་ནས་མགོ་ལོག་བཙལ་གྱི་འདུག་ག་འདི་ག་རེ་ལན་པར་ཟེར་ན་རྒྱུ་འབྲས་ཀྱི་རྟེན་འབྱུང་མ་ཤེས། བརྟེན་ནས་བཏགས་པའི་རྟེན་འབྱུང་གི་བསམ་བློ་དེ་མ་གོ། ལྟོས་གྲུབ་ཀྱི་རང་བཞིན་དེ་མ་མཐོང་བ་དེའི་ཆ་ནས་ཡོང་གི་ཡོད་རེད་པ། ས་ཕྱོགས་གཞན་དག་ཅིག་བཤད་པ་ཡིན་ན་ཚིག་གཞན་དག་བཤད་པ་ཡིན་ན་གང་ལྟར་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་ཨེ་ནི་རྟོགས་པའི་ཐོག་ནས་དེ་ཤེས་པའི་ཐོག་ནས་དངོས་ཡོད་གནས་ཚུལ་དེ་ལ་ཏག་ཏག་རན་ངེས་ཀྱི་བྱེད་ཐབས་བྱས་པ་ཡིན་ན་འདོད་པའི་དོན་དེ་འགྲུབ་ཀྱི་ཡོད་རེད། དཔེར་ན་མི་ལ་བསམ་ནག་ཞེ་པོ་བྱུང་ནས་བསམ་ནག་བྱེད་སྟངས་འདི་དངོས་པོའི་གནས་ཚུལ་རྟེན་འབྱུང་ལྟོས་གྲུབ་ཀྱི་རང་བཞིན་ཆ་ཚང་ཤེས་པའི་ཐོག་ནས་བསམ་ནག་བྱེད་ཡག་གི་ལས་ཀ་བྱེད་ཀྱི་ཡིན་ན་ཁོ་ནུས་པ་ཐོན་པ་ཡོང་གི་རེད། ཡག་ག་ཞེ་པོ་བྱུང་ནས་དེ་བས་ཀྱང་ནས་ཁོ་དངོས་ཡོད་གནས་ཚུལ་དེ་ཆ་ཚང་རྟོགས་པའི་ཐོག་ནས་ཨེ་ནི་བྱེད་ཐབས་བྱས་པ་ཡིན་ན་ཁོ་དངོས་ཡོད་གནས་ཚུལ་ལ་རན་པའི་བྱེད་ཐབས་ཆགས་པ་རེད། དངོས་ཡོད་གནས་ཚུལ་ལ་རན་བསྡད་པའི་བྱ་བ་དེ་གི་འབྲས་བུ་ཁོ་རང་འདོད་པ་ནང་བཞིན་ཡོང་ཡག་ཅིག་གསལ་པོ་རེད་པ། ས་དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཆོས་ཀྱི་ནང་ལོགས་ལ་ཡ། ལོག་ལྟ་ཟེར་ཡ་དེ་ལ་སྒྲོ་འདོགས་ལོག་ལྟ་སྐུར་འདེབས་ལོག་ལྟ་གཉིས་གསུང་གི་འདུག་ག་ཁོ་དཔེ་གནད་འགག་ཆེན་པོ་རེད་ཤག་སྒྲོ་འདོགས་ལོག་ལྟ་ཟེར་ཡ་དེ་ག་རེ་ཟེར་ལབ་ན། དངོས་པོའི་གནས་ཚུལ་ལས་བརྒལ་བ་ཅིག་གི་རྣམ་རྟོག་གི་སྒྲོ་བཏགས་ནས་བཟོས་བཞག་པ་དེ་ཡང་དངོས་པོའི་གནས་ཚུལ་མིན་པ་རེད། དངོས་པོའི་གནས་ཚུལ་ལས་བརྒལ་བ་རེད། དེ་ལ་སྒྲོ་འདོགས་ལོག་ལྟ་བཤད་པ་རེད། དེ་ཡང་ཕུང་གི་ཡོད་རེད། ཁོ་རེ་བ་སྟོང་པ་སླེབས་ཀྱི་རེད། དཔེར་ན་ཡག་ས་ཞིག་བཤད་པ་ཡིན་ན་རེ་བ་སྟོང་པ་སླེབས་ཀྱི་རེད། རེ་སྟོང་གི་ཡོང་ཡ་གང་མི་འདུག་ག། དངོས་ཡོད་གནས་ཚུལ་ལས་ཚད་བརྒལ་ཅིག་གི་ཁོ་ལྟ་སྟངས་ཤིག་བལྟས་ཡོང་དུས་ཙང་ནས་དེའི་སྒྲོ་འདོགས་ལོག་ལྟ་ཡིན་པ། དེའི་ལོག་ལྟ་ཡིན་པ་རེད། ལོག་ལྟ་ག་རེ་ཟེར་ལབ་ན་སྒྲོ་བཏགས་ནས་དངོས་ཡོད་གནས་ཚུལ་ལས་བརྒལ་ཅིག་གི་ཨ་ནི་ལྟ་སྟངས་བྱིན་པ་ཡིན་དུས་ཙང་ནས་སྒྲོ་འདོགས་ལོག་ལྟ། ད་སྐུར་འདེབས་ལོག་ལྟ་ཟེར་ལབ་དུས་ཡང་དངོས་ཡོད་གནས་ཚུལ་ལས་ཆད་ནས། དངོས་ཡོད་གནས་ཚུལ་ད་ག་ཟེ་ཡོད་དེ་སོ་སོའི་བསམ་བློའི་ནང་ལ་ད་ག་ཟེ་ཡོད་མ་རེད་བསམ་དྲན་བསྡད་ཡག་གི་ལོག་ལྟ་དེ་ཡང་སྐུར་འདེབས་ལོག་ལྟ་ཡིན་པ་རེད། དངོས་པོའི་གནས་ཚུལ་ལ་ཡོད་པ་ཅིག་ཡོད་མ་རེད་ཟེར་ནས་སྐུར་བ་བཏབ་པ་རེད། ད་དངོས་པོའི་གནས་ཚུལ་ལས་ད་ཡང་ག་ད་གོ་ག་སོགས་རེད་བོད་ཀྱི་འགལ་བ་རེད། ས་དེ་འདྲ་ཡིན་དུས་སྒྲོ་འདོགས་ལོག་ལྟ་དང་སྐུར་འདེབས་ལོག་ལྟ་དེ་ལོག་ལྟ་རེད། ལོག་ལྟས་འདོད་དོན་འགྲུབ་ཐུབ་ཡ་ཡོད་མ་རེད། གང་ལྟར་ཚིག་འདི་ག་རེ་བཤད་དགོས་ལབ་ན། དངོས་ཡོད་གནས་ཚུལ་མ་རྟོགས་པ་བྱས་བྱས། དངོས་ཡོད་གནས་ཚུལ་ལ་མ་རན་པ་ཞིག་བྱས་ན། ད་ཨེ་ད་འདོད་པའི་དོན་འགྲུབ་ཀྱི་མ་རེད། ཆོས་ཀྱི་བྱ་བ་ཡིན་ནའི་རེད། སྲིད་ཀྱི་བྱ་བ་ཡིན་ནའི་རེད། དཔལ་འབྱོར་གྱི་བྱ་བ་ཡིན་ནའི་རེད། ཚན་རིག་གི་བྱ་བ་ཡིན་ནའི་རེད། འཕྲོད་བསྟེན་གྱི་བྱ་བ་ཡིན་ནའི་རེད། ཁོར་ཡུག་གི་བྱ་བ་ཡིན་ནའི་རེད། གང་དང་གང་ཡིན་ནའི་དངོས་ཡོད་གནས་ཚུལ་རྟོགས་པའི་ཐོག་ནས་འགྲོ་ཡ་དེ་དཔེ་གལ་ཆེན་པོ་འདུག་ག། བྱས་ཙང་ཀ་ཏེང་ཞའོ་ཕིང་གིས་ད་དངོས་ཐོག་བདེན་འཚོལ་ཟེར་ཡ་དེ་རྟེན་འབྱུང་གི་ལྟ་བ་བཤད་ཀྱི་ཡོད་རེད། ཁོ་ཏག་ཏག་འགྲོ་གི་ཡིན་པ་གང་ཞིག་མ་གཏོགས་ཡིན་རྒྱུ་དེའི་བཟོ་འདྲ་བྱེད། སངས་རྒྱས་པའི་ཆོས་དེ་དངོས་ཐོག་བདེན་འཚོལ་རེད། དངོས་ཡོད་གནས་ཚུལ་དེ་ཤེས་པ་བྱས་བྱས། ཨེ་ནི་མི་འདོད་པའི་སྡུག་བསྔལ་དེ་ག་རེ་ཡིན་པ། དེའི་རྒྱུ་ག་རེ་ཡིན་པ། དེའི་རྐྱེན་ག་རེ་ཡིན་པ། དེ་གང་ལ་ལྟོས་ཀྱི་ཡོད་པ། དེའི་དེ་ཤེས་པའི་ཐོག་ནས་སྡུག་བསྔལ་སེལ་ཡག་གི་རྒྱུ་མ་ཚང་བ་མེད་པ། རྒྱུ་ཕྱིན་ཅི་མ་ལོག་པ་མ་ཚང་བ་མེད་པ་ཅིག་གྲུབ་ཡོང་དུས་ཙང་ནས་སྡུག་བསྔལ་སེལ་ཐུབ་ཀྱི་རེད་པ། སྒྲུབ་ཡག་གི་ག་ཚ། སྒྲུབ་ཡག་གི་བདེ་བ་དེ་རྒྱུ་གང་ལ་བརྟེན་པ། རྐྱེན་གང་ལ་བརྟེན་པ། ཕན་ཚུན་གང་ལ་ལྟོས་ཀྱི་ཡོད་པ་དེའི་དེ་ཤེས་པའི་ཐོག་ནས། ཨ་ནི་ག་སོགས་རེད་ཕ་གིའི་ཐབས་ཤེས་ཆ་ཚང་བ་བྱས་པ་ཡིན་ན་འདོད་པའི་བདེ་བ་དེ་འགྲུབ་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ལྟ་བའི་ཐོག་ནས་བཤད་པ་ཡིན་ན་དངོས་ཡོད་གནས་ཚུལ་བཤད་མཁན་ཅིག་ཆགས་བསྡད་ཡོད་རེད། རེད་བ། རྩ་བ་དེ་འདྲ་ཡིན་དུས། རྟེན་འབྱུང་གི་ལྟ་བ་ཟེར་ཡ་དེ་ཞེ་པོ་ཅིག་ཁྱབ་ཆེན་པོ་དང་ཧ་ལས་པའི་ད་གལ་ཆེན་པོ་ཅིག་རེད་དེ་ཡོད་རེད། དེའི་ཐོག་ནས་ད་མ་དུལ་བའི་སེམས་དེ་གིས་སྡུག་བསྔལ་ཡོང་གི་ཡོད་རེད་པ། དུལ་བའི་སེམས་དེ་གིས་བདེ་སྐྱིད་ཡོང་གི་ཡོད་རེད་པ། ཕལ་ཆེར་ང་ཚོ་ཉིན་རེ་ཉིན་རེ་འཚོ་བའི་ནང་ལ་ཧ་ལམ་བཤད་ཐུབ་ཡ་རེད། ཉི་མ་གཅིག་སོ་སོ་སེམས་སྐྱིད་པོ་རུ་ཞིག་ཡོད་པ་ཡིན་ན། དེའི་ཁ་ཐུག་སེམས་སྐྱིད་པོ་ཡོད་པའི་ཁ་ཐུག་དེ་མི་གཅིག་གིས་གཅིག་མགོ་ལོག་རུ་ཞེ་པོ་ཅིག་བརྩེས་སོང་ཞེས། མི་གཅིག་གིས་ད་དེ་རིང་ཆག་སྒོ་བསླངས་ཤག་ད་གཅིག་པའི་མགོ་ལོག་ཞེ་པོ་ཅིག་བརྩེས་ཤག་ཟེར་ལབ་ནས། ཨ་ད་རེད། ད་ཐབས་སྡུག་སྡུག་ཤག་རེད། ད་ཨའུ་ཙི་རེད་ཟེར་ནས་ཡང་གཅིག་བསམ་བློ་འཁོར་གྱི་རེད་བ། རེད་བ། ཉི་མ་གཅིག་པའི་ཞོགས་ཀས་ནས་སེམས་མ་སྐྱིད་པ་བྱེད་པ་ཡིན་ན། སོ་སོ་དགའ་ས་ཉེ་ས་གཅིག་གིས་པའི་གད་མོ་བགད་བྱས་སོ་སོའི་སར་ཡོང་པ་ཡིན་ནའི། ཨ་ད་ཅག་མ་ཟིན་བསམ་དྲན་གྱི་འདུག་ག། བྱས་ཙང་ཁོ་སེམས་སྐྱིད་མ་སྐྱིད་ཀྱི་ཐོག་ནས་ཁྱད་པར་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ག། སེམས་སྐྱིད་པོ་རུ་ཞིག་སེམས་བག་ཕེབས་པོ་རུ་བྱེད་པ་ཡིན་ན། རྐྱེན་ངན་ཞིག་འཕྲད་པ་ཡིན་ནའི་དེའི་གདོང་ལེན་དངོས་ཡོད་གནས་ཚུལ་མཐུན་པ་བྱེད་ཐུབ་ཡ་ཅིག། སེམས་འཁྲུགས་བསྡད་ཡོད་ན་དངོས་ཡོད་གནས་ཚུལ་གྱི་གདོང་ལེན་བྱེད་ཐུབ་ཡ་ཞེ་དྲག་ཁག་པོ་རེད། སེམས་འཁྲུགས་བསྡད་པའི་དབང་གིས་དངོས་ཡོད་གནས་ཚུལ་ལས་བརྒལ་བ་ཅིག་གིས་ཡང་ན་སྒྲོ་འདོགས་ཡང་ན་སྐུར་འདེབས་དེ་འདྲ་ཅིག་གི་ལྟ་སྟངས་ཀྱི་ཐོག་ནས་ཨེ་ནི་ཁོ་ཐབས་ཤེས་བྱས་ཡོང་དུས་ཨེ་ནི་འདོད་པའི་འགྲུབ་ཡ་འདོད་པའི་ག་སོགས་དོན་འགྲུབ་ཡ་མེད་དོ། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ད་དམག་འཁྲུག་དེ་ཚོས་མཚོན་པའི་ད་ག་ད་ལས་ཀ་མང་པོ་ཅིག་ཡང་ན་སྒྲོ་འདོགས་ལོག་ལྟ་ཡང་ན་སྐུར་འདེབས་ལོག་ལྟ་དེའི་དབང་གིས་དངོས་ཡོད་གནས་ཚུལ་ལ་མ་རན་པའི་ཐབས་ཤེས་ཅིག་བྱས་པའི་འབྲས་བུ་ལ་འདོད་པའི་དོན་གྱི་ཚབ་ལ་མགོ་ལོག་ལུག་པ་གང་བརྩི་བསྡད་མང་པོ་ཅིག་ད་ང་ཚོ་མཐོང་བསྡད་ཀྱི་འདུག་བ། ས་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ལྟ་སངས་རྒྱས་ཀྱི་ཆོས་ཀྱི་རྟེན་འབྱུང་ཟེར་ཡ་དེ་གི་ལྟ་གྲུབ་དེ་བཤད་ས་སངས་རྒྱས་ཀྱི་ཆོས་ནས་བཤད་པ་རེད་དེ། དེའི་ལག་ལེན་གྱི་ཐོག་ལ་ཡ་འཁྱེར་ཡ་ལ་ད་འཛམ་བུ་གླིང་འདི་སྒང་གི་བྱ་བ་ག་རེ་ཐོག་ལ་ཡིན་ནའི་དེ་འཁྱེར་དགོས་འཁྱེར་ཐུབ་ཡ་ཅིག་དང་དེ་ཕན་ཐོགས་ཡོང་བསྡད་པ་ཅིག་རེད་ཤག། གང་ལྟར་དངོས་ཡོད་གནས་ཚུལ་རྟོགས་དགོས་ཀྱི་ཡོད་པ་དང་དངོས་ཡོད་གནས་ཚུལ་གཏན་ལ་ཕབ་ཡག་གི་ལྟ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ཅིག་གོ་གི་འདུག་གས། ཁྱེད་ཚོ་གོ་གི་འདུག་གས། ནོ་ཡ། ཨོ་དེ་འདྲ་ཅིག་རེད། ས་ད་དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཆོས་ཟེར་ཡ་འདི་ཨེ་ནི་ལྟ་བ་རྟེན་འབྱུང་། སྤྱོད་པ་སྙིང་རྗེ་རྩ་བར་གྱུར་པའི་ཨེ་ནི་འཚེ་བ་མེད་པ་འཚེ་བ་མེད་པའི་སྤྱོད་པ། ཨོ་ད་དེ་འདྲ་འདི་སངས་རྒྱས་ཀྱི་ཆོས་འདི་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད། ཨོ་ཡ་ད། ད་དེ་འདྲ་འདྲ་བའི་སངས་རྒྱས་ཀྱི་ཆོས། སྟོན་པ་བཀའ་དྲིན་ཅན་འདི་གིས་ཨེ་ནི་ཐོག་མར་བདེན་བཞིའི་ཆོས་འཁོར་གསུང་ཡག་འདི་ནི་གདུལ་བྱ་ཐུན་མོང་བ་ལ་ཡོངས་གྲགས་བྱས་ནས་གསུངས་བཞག་པ་ཅིག་ཡིན་པ་རེད། ད་དེ་ནས་ཐེག་ཆེན་གྱི་མདོ་དེ་ཚོ་གྲས་དེ་གདུལ་བྱ་ལས་དག་ཚོའི་ངོ་ལ་ཡང་གསུངས་བཞག་པ་ཅིག་ཕལ་ཆེར་ཡིན་ས་རེད། ད་དེ་ལ་ཡང་ཨེ་ནི་བྱ་རྒོད་ཕུང་རི་ལ་ཡང་ད་ཨེ་ནི་ད་བྱ་རྒོད་ཕུང་རི་གཙོ་བོར་གྱུར་པའི་ད་གནས་དེ་དག་ལ་གསུངས་བཞག་པའི་ཤེར་ཕྱིན་གྱི་མདོ་གཙོ་བོར་གྱུར་པའི་ད་མདོ་སྡེའི་རིགས་གཅིག་དེ་ནས་ཅིག་ཡངས་པ་ཅན་ལ་སོགས་པའི་ཡང་གནས་ངེས་མེད་ལ་ཡང་ཨེ་ནི་གསུངས་བཞག་པའི་ཨེ་ནི་དེ་བཞིན་གཤེགས་པའི་སྙིང་པོའི་མདོ་དང་། ཨེ་ནི་ད་ག་ནང་བཞིན་གྱི་མདོ་སྡེ་དགོངས་འགྲེལ་ལ་སོགས་པ་དེ་འདྲ་འདྲ་བའི་ཡང་མདོ་སྡེ་སྐོར་གཅིག་བྱས་ནས་ཆོས་འཁོར་རིམ་པ་གསུམ་བྱས་ནས་ཐེག་ཆེན་གྱི་གཞུང་གི་ནང་ལོགས་ལ་དེ་འདྲ་གསུང་གི་ཡོད་རེད། ད་ཆོས་འཁོར་རིམ་པ་གསུམ་པོ་དེ་གི་ཨེ་ནི་ཆོས་འཁོར་རིམ་པ་དང་པོའི་སྐབས་ལ་ཡ་རྒྱུ་འབྲས་རྟེན་འབྱུང་གི་ལྟ་བ་འདི་གཙོ་བོ་གསུངས་བྱས། དེ་ལ་བརྟེན་ནས་བདེན་བཞི་མི་རྟག་སོགས་16་གི་སྐོར་དེ་འདི་གསུངས་ཡིན་པ་རེད། ད་དེ་འདྲའི་ཨེ་ནི་ཆོས་འཁོར་བར་པའི་ཁ་ཐུག་ལ་ཡ་ཨེ་ནི་བརྟེན་ནས་བཏགས་པའི་ཨེ་ནི་རྟེན་འབྱུང་དེ་དང་ཨེ་ནི་བཏགས་ཡོད་མིང་རྐྱང་ཙམ་གྱི་ད་གང་ལྟར་གདགས་གཞི་ལ་བརྟེན་ནའམ་ཡང་ན་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་ཕྲ་མོ་དེ་ད་གསུང་གི་ཡོད་རེད། དེ་གསུང་ཡག་གི་གང་ལྟར་ཨེ་ནི་ཆོས་འཁོར་སྡེ་ཚན་གཅིག་བྱས། ད་དེ་ཡུལ་གྱི་གནས་ལུགས་ད་ཕྲ་ཤོས་དེ་བར་དུ་ཨེ་ནི་ད་གཏན་ལ་ཕབ་པ་ཡིན་པ་རེད། ད་དེ་ནས་དེ་བཞིན་གཤེགས་པའི་སྙིང་པོའི་མདོའི་ཁ་ཐུག་ལ་ཡ་ཡུལ་ཅན་ཤེས་པའི་ངོས་ནས་ཨེ་ཡང་ཕྲ་རགས་ཀྱི་རྣམ་གཞག་ག་རོ་ཅིག་ད་ཕ་གིར་གསུང་གི་ཡོད་ས་རེད། དེ་ཕྱོགས་གཅིག་ནས་ཨེ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཨེ་ནི་འགྲོ་སྟངས་འདི་ཡུལ་སྟོང་པ་ཉིད་འཁོར་ལོ་བར་པའི་སྐབས་ནས་གསུངས་བཞག་པའི་ཡུལ་སྟོང་པ་ཉིད་ཀྱི་རྣམ་གཞག་འདི་ཡིས་འདི་དཔྱིས་ཕྱིན་པ་ཤེས་པའི་ཐོག་ལ་ཡུལ་ཅན་གྱི་ངོས་ནས་གོང་ནས་གོང་དུ་ཁྱད་ཞུགས་པ་ཅིག་གི་ཉམས་ལེན་བྱེད་ཐབས་ཅིག་གསུང་གི་ཡོད་པ་རེད། དེ་ལ་ཡང་དཀྲི་ཡག་གི་འབབ་སྟེགས་རུ་དེ་ལ་དཀྲི་ཡག་གི་པའི་ཁ་ཚོགས་སྟེགས་རུ་ད་རིམ་པ་རུ་གཅིག་དེ་ཨེ་ནི་འཁོར་ལོ་ཐ་མའི་ཁ་ཐུག་ནས་ད་འོད་གསལ་གྱི་རྣམ་གཞག་ཅིག་གསུངས་ཡོང་འདུག་འོད་གསལ་རགས་པ། འོད་གསལ་རགས་པའི་རྣམ་གཞག་ཅིག་གསུངས་ཡོང་འདུག་ཁམས་བདེ་གཤེགས་སྙིང་པོ་ཟེར་ཡག་དེ་གསུངས་ཡོང་འདུག་ད་འདུག་ཟེར་ནས་ཨེ་ནི་ཡུལ་ཅན་འོད་གསལ་གྱི་སྟེང་ནས་དཀྲི་སྟངས་ཅིག་གསུང་གི་འདུག་ད་དེ་ནས། དེ་ཕལ་ཆེར་སྔགས་གཞུང་གི་མཚམས་སྦྱོར་གྱི་བཟོ་འདྲ་ཅིག་ཕལ་ཆེར་ལབ་ཆོག་ཡ་མེད་འགྲོ་བསམ་གི། ད་དེ་ནས་ཡར་བྱས་ནས་ཨེ་ནི་སྔགས་ཀྱི་གཞུང་གི་དེ་ཡི་དེ་གསུངས་ཡིན་པ་རེད། ད་སྔགས་ཀྱི་གཞུང་དེ་ཚོའི་གྲས་དེ་ཨེ་ནི་གདུལ་བྱ་ཆེས་ཉུང་ཤས་ལ་ལས་དག་གདུལ་བྱ་ལས་དག་ཆེས་ཉུང་ཤས་ཅིག་གི་ངོ་ལ་ཡ་ཨེ་ནི་སྔགས་ཀྱི་གཞུང་གི་དེ་གསུངས་ཡིན་པ་རེད། དེ་ཡང་བྱ་རྒྱུད་ལྟ་བུ་ཨེ་ནི་བཅོམ་ལྡན་འདས་བྱ་རྒྱུད་ཀྱི་རྒྱུད་སྡེ་འགའ་ཤས་བཅོམ་ལྡན་འདས་ཆགས་བྲལ་དགེ་སློང་གི་རྣམ་པ་ད་གའི་ཐོག་ནས་གསུངས་བཞག་པ་ཡོད་པ་རེད། དཔེར་ན་ཐུབ་པ་དམ་ཚིག་གསུམ་བཀོད་ཀྱི་དཔེར་ན་རྣལ་འབྱོར་ལྟ་བུ་ཆ་བཞག་ན་དཀྱིལ་འཁོར་གྱི་གཙོ་བོ་ལ་རང་ཉིད་བདག་བསྐྱེད་སྒོམ་ཡོང་དུས་ཙང་ནས་སྟོན་པ་ཐུབ་པའི་དབང་པོ་དགེ་སློང་གི་རྣམ་པ་ཅན་དེ་ག་རང་གསལ་བཏབ་ནས་སྒོམ་ཡག་གསུང་གི་ཡོད་པ་རེད། ད་དེ་ནས་ཡ་ཨེ་ནི་ཡང་ཅིག་ད་ཐབས་ཤེས་ཀྱི་རྟོགས་པ་མི་འདྲ་བ་ཅིག་ཡོད་པ་ཡིན་དུས་ཙང་ནས་དེ་འདྲ་འདྲ་པོ་ཉམས་ལེན་བྱེད་ཡག་ལ་ཁོ་མཐུན་པའི་རྐྱེན་རེད་པ། དེ་ལ་ཡང་ཅིག་ག་ཞུ་རེད་བོད་ཀྱི་ལྷ་ཡི་རྣམ་པ་ལྷ་སྐུའི་རྣམ་པ་ལྷ་སྐུ་ཡབ་ཡུམ་གྱི་རྣམ་པ་དེ་འདྲའི་གསལ་བཏབ་ནས་སྒོམ་ཡག་ཅིག་གི་རིམ་པ་རུ་འདུག་ཅེས་གསུངས་ཡོང་འདུག་བ། འོ་དེ་འདྲ་བའི་སྒོ་ནས་ད་གང་ལྟར་ཐེག་པ་ཆེ་ཆུང་སྔགས་དང་བཅས་པ་དེ་འདྲའི་ཅིག་གི་ཆོས་འཁོར་ཅིག་བཅོམ་ལྡན་འདས་ཀྱིས་གདུལ་བྱ་ཐུན་མོང་དང་ཐུན་མོང་མ་ཡིན་པ་ད་དེ་འདྲའི་གི་ངོ་ལ་ཡ་ད་ཐེག་པ་མི་འདྲ་བ་དེ་དེ་གསུངས་ཡིན་པ་རེད། ད་དེ་འདྲའི་འབྲས་བུ་ཨ་ནི་ཐུན་མོང་དང་ཐུན་མོང་མ་ཡིན་པའི་ཨ་ནི་གང་ཞུ་རེད་བོད་ཀྱི་རྒྱལ་བའི་གསུང་དེ་ཡི་དེ་ཡོངས་སུ་རྫོགས་པ། ཡོངས་སུ་ཚང་བ་མ་ཚང་བ་མེད་པ་པས་བསྡུས་བསྡད་མཁན་ཅིག་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ད་དེ་ཟིན་པ་གནང་གི་ཡོད་རེད། ལྷག་པར་ཨེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་བྱོན་ནས་ཨ་ནི་ཐེག་པ་ཆེ་ཆུང་ག་ཚོད་ད་འཁོར་ལོ་རིམ་པ་གསུམ་གྱི་ཨ་ནི་བསྟན་དོན་གྱི་དགོངས་འགྲེལ་དེ་འདྲའི་ཨ་ནི་མང་དག་མཛད་བྱས། སྐབས་སུ་བབ་པ་རོ་རེད། ཁོ་རང་གི་པའི་ཐུན་མོང་མ་ཡིན་པའི་ཅིག་མཛད་མཁན་རོ་དེ་ཨ་ནི་ཤེར་ཕྱིན་གྱི་གཞུང་གི་ཨ་ནི་རྟེན་འབྱུང་ཕྲ་མོའི་ལྟ་བ་གཏན་ལ་འབེབས་ཡག་དེ་ གཙོ་བོ་ནི་མཛད་བྱས། ཨ་ནི་ཁོང་གིས་ད་རིགས་ཚོགས་ལ་སོགས་པ་དེ་འདྲས་མཛད་ནི་དེ་འདྲས་རེད། ས་དེ་འདྲས་ཡིན་དུས་ས་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་དཔལ་ནཱ་ལེནྡྲའི་ཆོས་སྡེ་ཆེན་པོ་ལ་ཡ་ཨ་ནི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་དེ་ཡིན་དེ་གི་བསྟན་པ་ཡོངས་སུ་རྫོགས་པ་ཅིག་ཨ་ནི་འཛིན་སྐྱོང་སྤེལ་གསུམ་གནང་ཡིན་པ་རེད། དེ་ནས་དུས་རབས་བརྒྱ་ཕྲག་ཁ་ཤས་ཅིག་རིང་ལ་ཡ་དཔལ་ནཱ་ལེནྡྲ་ནས་ཨ་ནི་མཁས་པའི་དབང་པོ་རིམ་པས་ཐོན་ནས་ཟམ་མ་ཆད་པ་བར་མ་ཆད་པ་ཐོན་བྱས། ཨ་ནི་དེ་གི་ད་བསྟན་པའི་བྱ་བ་རྒྱ་ཆེན་པོ་མཛད་ནས། འོ་ད་ག་ད་རིམ་པས་རིམ་པས་ཀྱི་ཨ་ནི་བོད་ལ་ཡ་སངས་ད་དེ་ནས་འོ་སྔོན་ལ་རྒྱ་ནག་ལ་ཡ། འོ་ད་ཤྲི་ལང་ཀ་དང་ཅིག་དེ་ཚོའི་ཡུལ་ཁག་ཚོ་ལ་ཨ་ནི་སངས་རྒྱས་ཀྱི་ཆོས་དར་ཡ། དེ་ནས་ནཱ་ལེནྡྲའི་ཆོས་བརྒྱུད་དེ་ཕལ་ཆེར་རྒྱ་ནག་ལ་མར་ད་དར་ཡ་དང་དེ་ནས་ཨ་ནི་བོད་ལ་དར་ཡ་འདུག་ཟེར་ནས་བྱུང་བ་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བོད་གངས་ཅན་གྱི་སངས་རྒྱས་ཀྱི་བསྟན་པ་འདི་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བའི་སངས་རྒྱས་ཀྱི་བསྟན་པ་ཅིག་ཡིན་པ་དེ་གསལ་པོ་ཞིག་རེད། སོ་ད་ང་ཚོའི་སངས་རྒྱས་ཀྱི་ཆོས་འདི་ཨ་ནི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་དཔལ་ནཱ་ལེནྡྲའི་ཨ་ནི་ཆོས་བརྒྱུད་དྲི་མ་མེད་པ་འོ་འདི་ཆགས་བསྡད་ཡོད་རེད། ཨ་ནི་བོད་རང་ལ་ཡ་དུས་སྔ་ཕྱི་དང་ཅིག་ས་གནས་མི་འདྲ་བ་དང་ཅིག་དེ་འདྲས་ཀྱི་ད་ཁྱད་པར་ལས་ཨ་ནི་སྔ་འགྱུར་རྙིང་མ། ཨ་ནི་གསར་མ་ལ་ཡ་ཇོ་བོ་བཀའ་གདམས་པ། ད་ག་ནང་བཞིན་གྱི་ཨ་ནི་ཁ་སོག་རུ་བོད་ཀྱི་ཕྱག་རྒྱ་པ་ཟེར་ནས་མི་འདུག་བཀའ་བརྒྱུད་པ། ད་ག་ནང་བཞིན་གྱི་ཨ་ནི་ས་སྐྱ་པ། ཨ་ནི་དེ་ནས་རིམ་པས་ཀྱི་ཨ་ནི་བཀའ་གདམས་གསར་མ་རི་བོ་དགེ་ལྡན་པ་ཟེར་ནས། ད་གཙོ་ཆེ་རུ་དེ་དེ་ཡིན་པ་རེད། ཨ་ནི་དེ་མིན་གྱི་ད་ཅིག་བུར་ལུགས་དང་ཅིག་ཇོ་ལུགས་ཇོ་ནང་། ཨ་ནི་ཇོ་ནང་གི་ད་ཆོས་བརྒྱུད་དང་དེ་ལ་དེས་མཚོན་པའི་ད་ག་ད་ཆོས་བརྒྱུད་མང་པོ་ཅིག་ད་བྱུང་བསྡད་ཡོད་པ་རེད། ཅིག་སྒྲུབ་བརྒྱུད་ཤིང་རྟ་བརྒྱད་ལ་སོགས་པ་དེ་འདྲ་འདྲ་བའི་ད་ཆོས་བརྒྱུད་མང་པོ་ཅིག་ཡོང་བསྡད་ཡོད་རེད། དེ་ཐམས་ཅད་ལ་ཁུངས་གཏུགས་ས་དཔལ་ནཱ་ལེནྡྲ་ནས་མར་བརྒྱུད་བསྡད་པ་དེ་གསལ་པོ་རེད། ད་བ་འདི་ང་རང་ཚོའི་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་འདི་ངོ་སྤྲོད་བྱས་པ་ཡིན་ན། སྤྱིར་སངས་རྒྱས་ཀྱི་ཆོས་འདི་ངོ་ཞིག་སྤྲད། ད་དེ་ནས་བྱེ་བྲག་ཏུ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་གཅིག་ངོ་ཤེས་པ་བྱས། དེ་ནས་མར་བྱས་ནས་བོད་ལ་མར་སླེབས་ཡོང་དུས་ཨ་ནི་སྔ་འགྱུར་གསར་མ། འོ་ད་མདོར་ན་ས་དགེ་བཀའ་རྙིང་གཞན་ག་རེ་དེ་ཇོ་ནང་དང་བཅས་པ་ད་དེ་ཡི་དེ་གི་ཆོས་བརྒྱུད་དེ་ཡི་དེ་ད་འགྲོ་སྟངས་འདི་ཞིག་རེད། ཨ་ནི་ཇོ་བོ་བཀའ་གདམས་པའི་ཨ་ནི་འབྲོམ་སྟོན་ཆོས་ཀྱི་རྒྱལ་པོས་ངོ་མཚར་བཀའ་ནི་སྡེ་སྣོད་གསུམ་པོ་དེ། དམ་པ་སྐྱེས་བུ་གསུམ་གྱིས་མཛད་པ་ཡི། བཀའ་གདམས་རིན་ཆེན་གསེར་གྱི་ཕྲེང་བ་འདི། འགྲོ་བ་གང་གིས་དྲངས་ཀྱང་དོན་ཡོད་འགྱུར། ཞེས་གསུངས་ཡ། འོ་ད་འདི་གི་ངོ་མཚར་བཀའ་ནི་སྡེ་སྣོད་གསུམ་པོ་སྟེ་ཞེས་གསུངས་བསྡད་ཡ་འདི་གི་ང་རང་ཚོ་སངས་རྒྱས་པའི་ཆོས་པ་གཅིག་གིས་ཉམས་ལེན་བྱེད་ཡག་གི་གནད་མཐར་ཐུག་འདི་གི་དེ་སྡེ་སྣོད་གསུམ་ཡ་ད་གཏུགས་ཏེ་ཡོད་པ་རེད། སྡེ་སྣོད་གསུམ་ནང་ལ་གསུངས་ཏེ་ཡོད་པ་རེད། ད་དེ་འདྲ་ཡིན་དུས་ད་སྡེ་སྣོད་གསུམ་གྱི་ད་རྒྱལ་བའི་བཀའ་སྡེ་སྣོད་གསུམ་ནས་ང་རང་ཚོའི་གནས་སྐབས་མངོན་མཐོ། ང་ཚོའི་འདོད་དོན་བསྒྲུབ་བྱ་གནས་སྐབས་མངོན་མཐོ་མཐར་ཐུག་ངེས་ལེགས། ངེས་ལེགས་ལ་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེའི་དེ་སྒྲུབ་ཡག་གི་ལམ་ཡོངས་སུ་རྫོགས་པ། ཐབས་ཤེས་ཡོངས་སུ་རྫོགས་པ་དེའི་དེ་རྒྱས་ཤིང་རྒྱས་པ་ཅིག་ད་མདོ་སྡེ་ནས་གསུངས་བྱས། ང་རང་ཚོ་ནམ་རྒྱུན་བཀའ་འགྱུར་པོ་ཏི་100་འདུག་ག་ང་ཚོ་བོད་ལ་འགྱུར་རེད། ད་བཀའ་འགྱུར་པོ་ཏི་100་ཟེར་བརྗོད་པ་རེད། འོ་ད་བཀའ་འགྱུར་འདི་ང་ཚོས་ད་ཉམས་ལེན་བྱེད་ཡག་གི་གནད་ཡོངས་སུ་རྫོགས་པ་རྒྱལ་བའི་བཀའ་འགྱུར་ནང་ལ་ཡ་ད་ཡོད་བསྡད་པ་ཡིན་པ་རེད། དེ་ཚོ་སྡེ་ཚན་གསུམ་ཚུར་བསྡུས་པ་ཡིན་ན། ཨ་ནི་འདུལ་བ། མདོ་སྡེ། མངོན་པ་ཟེར་ནས་སྡེ་སྣོད་གསུམ་ནང་ལ་འགྲོ་གི་ཡོད་རེད། ད་ངོ་མཚར་བཀའ་ནི་སྡེ་སྣོད་གསུམ་པོ་སྟེ། དམ་པ་སྐྱེས་བུ་གསུམ་གྱིས་མཛད་པ་ཡི། ད་སྡེ་སྣོད་གསུམ་ནང་ལོགས་ལ་ཡ་གསུངས་བཞག་པའི་གདམས་པ་དེ་ཡི་དེ་ད་སྟན་ཐོག་གཅིག་ལ་གོ་རིམ་མ་འཆོལ་བར་ཉམས་ལེན་བྱེད་ཡག་གི་ཨ་ནི་ག་སོགས་རེད། བོད་ཀྱི་ལམ་སྟོན་རེད་བོ། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་གནས་སྟངས་འདི་མུ་སྟེགས་པའི་ལྟ་གྲུབ་འདྲ་མི་འདྲ་མེད་དེ་ངས་སངས་རྒྱས་པའི་ཆོས་གཅིག་གིས་པའི་སྐམ་ཆམ་ཡུག་གཅིག་ལ་ཁྱབ་བསྡད་པ། དཔེར་ན་བོན་དང་བཅས་པ་རིམ་པས་རིམ་པས་ཀྱི་སངས་རྒྱས་ཀྱི་ཆོས་དང་ད་ཕར་ཅིག་འདྲེས་བསྡད་མཁན་ཅིག་གིས་ད་ཆགས་བསྡད་དུས་ཙ་ནས་དེ་འདྲའི་ཨ་ནི་གནས་ཚུལ་དང་བསྟུན་ནས་པའི་སྟན་ཐོག་གཅིག་ལ་ཨ་ནི་ལམ་འཇུག་པ་བདེ་པོའི་ཐོག་ནས་ཉམས་ལེན་བྱེད་ཡག་གི་རིམ་པ་ཅིག་ཨ་ནི་ཇོ་བོ་རྗེ་ལྷ་རྗེ་དཱི་པངྐ་རས་ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པར་བསྡུས་ནས་ཨ་ནི་ བསྟན་པ་རེད་ཟེར་དེ་གསུང་གི་ཡོད་པ་རེད། ངོ་མཚར་བཀའ་ནི་སྡེ་སྣོད་གསུམ་པོ་འདི། དམ་པ་སྐྱེས་བུ་གསུམ་གྱིས་མཛེས་པ་ཡི། བཀའ་གདམས་རིན་ཆེན་གསེར་གྱི་ཕྲེང་བ་འདི། འགྲོ་བ་གང་གིས་དྲངས་ཀྱང་དོན་ཡོད་འགྱུར། ད་བཀའ་གདམས་ཨེ་ནི་ག་ཚོད་རེད་ཕ་གི་ཞུས་ལེན་ནོར་བུའི་ཕྲེང་བ་འདྲ། དེ་འདྲ་རེད་པས། ད་གང་ལྟར་བཀའ་གདམས་ཀྱི་གཞུང་འདི་ཡི་འདི་ཨེ་ནི་ག་ཚོད་རེད་པས་རིན་པོ་ཆེའི་ཕྲེང་བ་ནང་བཞིན་རེད། འགྲོ་བ་བློ་མཆོག་དམན་རབ་འབྲིང་ཐ་གསུམ་ག་འདྲ་ཅིག་གིས་ཉམས་ལེན་བྱས་པ་ཡིན་ན་ཡང་ཨེ་ནི་རང་རང་གི་ཁ་ཐུག་གི་ག་ཚོད་རེད་འདོད་དོན་སྒྲུབ་ཡག་གི་ཨེ་ནི་ལམ་ཆ་ཚང་བ་གསལ་ལ་ཨེ་ནི་ཕ་གི་མ་ནོར་བ་ཅིག་བཀོད་བཞག་པ་ཅིག་རེད་ཟེར་གསུངས་པ་ཡིན་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་གང་ལྟར་ང་རང་ཚོས་བཀའ་འགྱུར་ཟེར་ཡ་དེ་ཉམས་ལེན་གྱི་ད་གནད་སྟོན་མཁན་གྱི་གཞུང་གཙོ་བོ་དེ་བཀའ་འགྱུར་བྱས། ད་དེ་ནས་དེའི་དགོངས་འགྲེལ། བཀའ་འགྱུར་གྱི་ནང་ལ་ཡང་སྡེ་སྣོད་གསུམ་གྱི་རྣམ་གཞག་གསུངས་བཞག་པ་དེ་ཡི་དེ་ད་གོ་བདེ་པོའི་ཐོག་ནས་མར་བསྟན་བཞག་པའི་ད་གཞུང་དེ་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་གིས་མཚོན་པའི་འོ་ད་བསྟན་འགྱུར་ནང་ལ་བསྟན་འགྱུར་ཟེར་ཡ་དེ་ཡི་དེ། ད་གང་ལྟར་པཎ་གྲུབ་17གྱིས་མཚོན་པའི་ཨ་ནི་མཁས་པའི་དབང་པོ་དེ་ཡི་དེ་གིས་མཛད་བཞག་པ། ད་ག་ནང་བཞིན་གྱི་གྲུབ་ཆེན་80་ས་ར་ཧ་ལ་སོགས་པ་ཅིག་དེ་དག་གིས་མཛད་བཞག་པའི་དོ་ཧ་ལ་སོགས་པ་ཅིག་དེ་ཚོས་མཛད་བཞག་པའི་གཞུང་། གཞན་རྒྱུད་འགྲེལ་འདྲ་མི་འདྲ་འོ་ད་དེ་ཡི་དེ་ཨ་ནི་བོད་ལ་ཡང་བསྒྱུར་བཞག་པ་དེ་ང་ཚོས་བསྟན་བཅོས་འགྱུར་རོ་ཅོག་བསྟན་འགྱུར་པོ་ཏི་220་རྩ་གྲངས་ཅིག་ཡོད་བསྡད་པས། ད་འོ་གཞུང་འདི་གི་དེ་བཀའ་འགྱུར་གྱི་འགྲེལ་པ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཚོས་ད་བོད་གངས་ཅན་གྱི་ལྗོངས་ལ་ཡིན་ནའི་འདྲ། ཅིག་ཧི་མ་ལ་ཡའི་རི་རྒྱུད་ལ་ཡིན་ནའི་འདྲ། བཀའ་འགྱུར་བསྟན་འགྱུར་ཟེར་ནི་དགོན་པ་མང་པོའི་ནང་ལ་ཡོད་རེད་ལ། ཅིག་ཁྱིམ་ཚང་དེ་འདྲ་ནང་ལོགས་ལ་རྒྱལ་བའི་བཀའ་འགྱུར་དང་བསྟན་འགྱུར་ཟེར་ནི་དཔེ་རྩ་ཆེན་པོ་བྱས་ཉར་བསྡད་ཀྱི་ཡོད་རེད། ད་བ་འདི་གི་འདི་ད་ང་ཚོ་འདུ་ཤེས་བཞག་ཡག་དེ། འདི་གི་འདི་ང་ཚོའི་སློབ་དེབ་ཡིན་ད་བསམ་པ་ཅིག་འདུ་ཤེས་བཞག་པ་རེད། འདི་ཕྱག་མཆོད་འབུལ་བྱེད་ས་ཡིན། ཨ་ནི་ཐལ་ལེ་དཀྱིལ་ལ་ཡི་གེ་བཞག་བྱས། ཨ་ནི་ཅིག་ལོ་རེ་ནང་ལོགས་ཐེངས་མ་རེ་ཙམ་རེ་ཙམ་ཨ་ནི་དུས་ཤིས་རུ་དང་དུས་དྲུག་རུ་ཅིག་ཞུས། ཨ་ནི་ཅིག་འདི་ག་ཚོད་རེད། ཞབས་བརྟན་བྱེད་མཁན་ལྷོག་བདེ་པོ་རུ་ཅིག་གཉིད་རོགས་བྱས་ན་ཨ་ནི་འདི་དེ་གི་བཀའ་འགྱུར་དག་རོགས་གནང་ཡ་རོ། བསྟན་འགྱུར་དག་རོགས་གནང་ཡ་བཟོ་ཞིག་མ་གཏོགས་འདི་སློབ་དེབ་ཡིན་བསམ་པའི་འདུ་ཤེས་ང་ཚོ་ཡོང་གི་མི་འདུག་བ། འདི་ནོར་འཁྲུལ་རེད་ཤག་བཀའ་འགྱུར་ཟེར་དུས་ཙང་ནས་འོ་དེ་ང་ཚོ་སློབ་སྦྱོང་བྱེད་སའི་སློབ་དེབ་དེ་ཡིན་ད་བསམ་པ་ཅིག་བསྟན་འགྱུར་པོ་ཏི་220་རྩ་གྲངས་དེ་དེ་ད་སློབ་དེབ་དཔེ་ཁ་གསལ་པོ་གོ་བདེ་པོ་ཞིག་ཡོད་བསྡད་པ་དེ་ཡིན་ད་བསམ་པ་ཅིག་བྱས། ཨེ་ནི་བོད་གངས་ཅན་གྱི་མཁས་པས་མཛད་བཞག་པའི་གཞུང་དེ་དེ་བཀའ་འགྱུར་བསྟན་འགྱུར་གྱི་འགྲེལ་བཤད་ཡིན་ད་བསམ་པ་ཞིག་བྱས་བྱས། གང་ལྟར་སོ་སོའི་བླ་མ་ཡིན་ནའི་འདྲ། སོ་སོའི་དགོན་པའི་དཔེ་ཆ་ཅིག་ཡོད་པ་དེ་དེ་མཐར་གཏུགས་ཡོང་དུས་དཔེ་ཆ་དེ་ཀློག་ནས་བསྟན་འགྱུར་དེ་བརྒྱུད་ནས་བཀའ་འགྱུར་ལ་ཡང་གོ་བ་ཆགས་ཀ་ཞིག་དགོས་རེད་མ་གཏོགས། བཀའ་འགྱུར་བསྟན་འགྱུར་ལ་གོ་བ་ཆགས་ཡག་ལ་ག་གེ་མ་ཕན་པ་ཅིག་གི་དཔེ་ཆ་ཞིག་འདུག་ན་དེ་དཔེ་ལྐོག་ཡིན་པ་རེད། ཤ་ཤ་ཧ་ལས་ཡོད་མ་རེད། གང་ལྟར་བཀའ་འགྱུར་བསྟན་འགྱུར་ལ་ཡང་གཏུགས་ནས་དེའི་དོན་དག་བཤད་ཐུབ་མཁན་ཞིག་དང་། དེའི་དོན་དག་རྡོག་བསྒྲིལ་ནས་གསུང་མཁན་ཅིག་གི་དཔེ་ཆ་བྱུང་ན་དཔེ་ཆ་དེ་ཚད་ལྡན་རེད། དེ་དཔེ་གལ་ཆེན་པོ་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོས་ད་ཅིག་བཀའ་འགྱུར་བསྟན་འགྱུར་ཟེར་ལབ་དུས་ཕྱག་མཆོད་འབུལ་བྱེད་ས་བཟོ་ཞིག་ལ་བརྩི་བ་མ་གཏོགས། ཅིག་འདི་སློབ་སྦྱོང་བྱེད་ཡག་རུ་ཅིག་ལ་གལ་སྲིད་ཧ་ལམ་པའི་འདུ་ཤེས་མེད་པའི་བཟོ་འདྲ་ཅིག་ང་ཚོ་ཆགས་བསྡད་ཀྱི་འདུག་ག་གྲྭ་ས་གྲྭ་ཚང་ཚོས་ཡང་སོ་སོ་སོའི་ཁ་ཐུག་ཁ་ཐུག་གི་ཡིག་ཆའི་དཔེ་ཆ་འདི་ཀློག་བསྡད་པ་མ་གཏོགས། ཅིག་ཕ་གིའི་བསྟན་འགྱུར་ལ་ཡང་གཏུགས། དེ་ཡང་བཀའ་འགྱུར་ལ་གཏུགས་བྱེད་མཁན་ད་མི་རེ་ཟུང་རེ་ཟུང་ཡོད་ཀྱི་རེད་མ་གཏོགས་གཞན་ཞེ་དྲག་ཡོང་གི་མི་འདུག་ག་དེ་ཚོ་ང་ཚོ་ནོར་འཁྲུལ་རེད་ཤག་ད་གང་ལྟར་ཅིག་ཨ་མདའ་ཟེར་བསྡད་ཡག་གི་ངོ་ཚ་བཀའ་ནི་སྡེ་སྣོད་གསུམ་པོ་དེ་གསུངས་པ་ནང་བཞིན་བྱས་ནས་ངོ་ཚ་བའི་བཀའ་དེ་ངོ་ཚ་བའི་བཀའ་ཡིན་པ་བལྟས་ན་ཤེས་ཀྱི་རེད། ཡི་གེ་མཆོད་གཤོམ་ནང་བྲིས་བཞག་ན་དེ་ངོ་ཚ་བའི་བཀའ་ཡིན་པ་གི་ཅང་ཤེས་ཡག་གི་མི་འདུག་ག་ཨ་ནི་འདི་སངས་རྒྱས་ཀྱི་བཀའ་རེད། དེ་འདྲ་ཡིན་ཙང་རྩ་ཆེན་པོ་ཟེར་བ་ནི་རྨོངས་དད་བཟོ་ཞིག་རེད། དེ་རྩ་ཆེན་པོ་ཡིན་པ་དེ་ཀློག་བལྟས་བསམ་བློ་བཏང་ངེས་པ་རྙེད་ནས་ཨ་ནི་རྩ་ཆེན་པོ་ཡིན་པ་ཞིག་ཤེས་དགོས་རེད་མ་གཏོགས། ད་ག་སེ་དེ་རྩ་ཆེན་པོ་ཟེར་ལ་ཡོད་བཞག་བཞག་ན་ཆོག་ས་མི་འདུག་ག་རྗེ་རིན་པོ་ཆེ་གིས་བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་གསུངས་བསྡད་ཡ། འོ་ད་དེ་དཔེ་གལ་ཆེན་པོ་རེད་ཤག་གཞན་སྟོན་པ་རེ་རེའི་ཆེ་བ་འཛམ་བུ་གླིང་འདི་སྒང་གི་སྟོན་པ་ཡོངས་རྫོགས་ལོག་ལ་རང་རང་གི་དཔེ་ཆེ་བ་རྨད་དུ་བྱུང་བ་ཞིག་བརྗོད་ཡག་འདུག་ག་ཡིན་ནའི་ཨེ་ནི་སློབ་དཔོན་དབྱིག་གཉེན་གྱིས་ཨེ་ནི་དོན་བཞིན་སྟོན་པ་དེ་ལ་ཕྱག་འཚལ་ནས། གང་ཞིག་ཀུན་ལ་མུན་པ་གཏན་འཇོམས་ཤིང་། འཁོར་བའི་འདམ་ལས་འགྲོ་བ་དྲངས་མཛད་པ། དོན་བཞིན་སྟོན་པ་དེ་ལ་ཕྱག་འཚལ་ཏེ། གསུང་ཡག་འདྲ་བོ་དོན་བཞིན་སྟོན་པ་ཞེས་ནས་གསུངས་བསྡད་ཡ། ད་ག་ནང་བཞིན་རྗེ་རིན་པོ་ཆེ་གིས་ཨེ་ནི། ཁྱོད་ཀྱི་རྗེས་སུ་སློབ་པ་ལ། གུས་པ་དེ་རིང་དུ་ཉེས་ཀུན་རྩ་བ་བཟློག་ཕྱིར། དོན་བཞིན་གཟིགས་ནས་ལེགས་གསུངས་པ། སྒྲོ་བཏགས་ཡང་མེད་པ། ཆད་ལྟ་ཡང་མེད་པ། སྐུར་འདེབས་ཡང་མེད་བསྡད་པ། ད་ག་ད་ཆད་ལྷག་གཉིས་དང་བྲལ་རེ་དངོས་ཡོད་གནས་ཚུལ་ཇི་མ་ཇི་བཞིན་གཟིགས་ཤིང་ཁོང་དུ་ཆུད་ནས་སྟོན་པའི་སྟོན་པ་ཡིན་དུས་དོན་བཞིན་གཟིགས་ནས། ཨེ་ནི་མར་གསུངས་ཡོང་དུས་གདུལ་བྱའི་ཁམས་དང་མོས་པ་དང་འཚམས་པ་ཐབས་མཁས་པའི་ཐོག་ནས་བསྟན་གྱི་ཡོད་པ་ཡིན་དུས། དོན་བཞིན་གཟིགས་ནས་ལེགས་པར་གསུངས་པ་རེད་འདུག་ག་མ་རན་བཞིན་དུ་ཨུ་ཚུགས་བརྒྱབ་བསྡད་ཡ། ཕ་གིར་མི་ཚུལ་བཞིན་དུ་ཨེ་ནི་དབང་ཡོད་བཙན་བཀའ་བཏང་བསྡད་ས་རེད་མ་རེད་པ། ཟེར་དེ་འདྲ་ཡིན་དུས་དོན་ཞིག་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། གུས་པ་ཐམས་ཅད་རིང་དུ་གྱུར། ཉེས་ཀུན་རྩ་བ་བཟློག་ཕྱིར། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པའི། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཕྱི་ཕྱིར་སྐྱོན་རྣམས་འབོད་པ་བཞིན། བདག་ཏུ་ལྟ་བ་བསྟེན་ཕྱིར་རོ། ཟེར་དེ་འདྲ་ཡིན་པ་ཡིན་དུས་འོ་ད་ང་ཚོ་དཔེ་ཆ་ལྟ་ཡ་ད་དེ་འདྲ་གི་ཐོག་ནས་ད་བསྟན་པའི་ངང་ཚུལ་ཤེས་པའི་ཐོག་ནས་ཨེ་ནི་སྟོན་པ་ལ་ཡ་དད་པ་སྐྱེ་ཡ་ཅིག་བྱུང་ན། ཨེ་ནི་ཤེས་ནས་དད་པ་ཐོབ་པ་ཟེར་ཡ་དེ་ཆགས་པ་རེད། ཤེས་སོང་ང་། གཞན་ང་ཚོ་སྤོ་ལགས་ཀྱིས་ཟེར་གི་ཨ་མ་ལགས་ཀྱིས་ཟེར་གི་བྱས་ཨེ་ནི་རྨོ་ལགས་ཀྱིས་ཟེར་གི་པཱ་ལགས་ཀྱིས་ཟེར་གི་ཨ་མ་ལགས་ཀྱིས་ཟེར་གི་བྱས་ནས་དད་པ་བྱས་པ་ཡིན་ན་དད་པ་དེ་ད་རྨོངས་དད་ཀྱི་བཟོ་འདྲ་ཅིག་རེད། བླུན་དད་ཟེར་ཡ་དེ་རེད། སངས་རྒྱས་ཀྱི་ཆོས་སྤྱི་དང་ལྷག་པར་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་ཡ་ལ་ཡ། ཨེ་ནི། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ཡ་དེའི་ལུགས་ཀྱི་དད་པ་སྐྱེས་པ་ཞིག་དགོས་རེད། དེ་ལ་ཡ་དད་པ་བྱེད་སའི་ཡུལ་དེ་དད་པ་བྱས་ན་ཁེ་ག་རེ་འདུག་ག། དེ་ལ་དགེ་མཚན་ག་རེ་འདུག་ག། དད་པ་བྱེད་སའི་ཡུལ་དེ་གསུངས་བཞག་པ་དེ་ལ་རིགས་པའི་གནོད་པ་འདུག་ག་མི་འདུག་ག། མྱོང་བ་དང་འགལ་གྱི་འདུག་ག་མི་འདུག་ག། ད་དེའི་དུ་བསམ་བློ་བཏང་ནས་ཨོ་ད་དེ་ལ་མྱོང་བ་ལས་དེ་འགལ་གྱི་མི་འདུག། རིགས་པ་ལས་འགལ་གྱི་མི་འདུག། དེ་བསམ་བློ་གཏོང་ཡག་ཞིག་འདུག་ག་བསམ་པ་ཞིག་གི་ངེས་པ་རྙེད་ཡོང་དུས་ཙང་ནས་དེ་སྟོན་མཁན་གྱི་སྟོན་པ་དེ་ལ་ཤེས་ནས་དད་པ་ཐོབ་ཡག་ཅིག་ཡོང་ཡག་འདུག་ག། བྱས་ཙང་ཀ་ཨེ་མ་ཧོ་སྟོན་པ་ཨེ་མ་ཧོ་སྐྱབས་ཨེ་མ་མ་མཆོག་ཨེ་མ་མགོན། རྟེན་ཅིང་འབྲེལ་འབྱུང་ལེགས་གསུངས་པའི། སྟོན་པ་དེ་ལ་བདག་ཕྱག་འཚལ་ཅེས་གསུངས་བསྡད་ཡག་དེ་དཔེ་གནད་འགག་འདུག་ག། ཨེ་མ་སྟོན་པ་ཨེ་མ་སྐྱབས། དོན་བཞིན་སྟོན་མཁན་གྱི་སྟོན་པ་ཅིག་ཡིན་དུས་ཙང་ནས་སྟོན་པ་འདྲ་འདྲའི་ནང་ནས་མི་འདྲ་བའི་སྟོན་པ་ཅིག་ཆགས་ཀྱི་འདུག་ག། གཞན་ཡང་ཅིག་གསུང་བ་པོའི་དགོངས་པ་ག་རེ་ཡིན་ནའི་མེད་ནའི་མར་གསུངས་ཡོང་དུས་ཙང་ནས་ཡང་ཅིག་གདུལ་བྱའི་ཁམས་དང་མོས་པ་དང་ཡུལ་དུས་གནས་སྐབས་དང་བསྟུན་ནས་གསུངས་བཞག་པ་དེ་འདྲའི་ཁོ་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཡང་དེ་གང་ཟག་ཚད་ལྡན་ཡིན་པ་ཡིན་ན་ཡང་ཡང་དེས་གསུངས་པ་དེ་ལ་ཡང་ཏག་ཏག་རེད་དམ་མ་རེད་སྐབས་རེ་རིགས་པའི་གནོད་པ་ཡོང་ཡ་དེ་འདྲའི་ཡོང་གི་རེད་པ། བྱས་ཙང་ཀ་ད་བཅོམ་ལྡན་འདས་དོན་བཞིན་སྟོན་པ་ཅིག་ཡིན་དུས་ཙང་ནས་ཨེ་མ་ཧོ་སྟོན་པ། སྨྲ་བ་ཟླ་མེད་པའི་སྟོན་པ། ཨེ་མ་སྟོན་པ། ཨེ་མ་སྐྱབས། བླང་དོར་གྱི་གནས། ཕྲ་རགས་ཀྱི་བླང་དོར་གྱི་གནས། ཇི་མ་ཇི་བཞིན་མཁྱེན་ཅིང་གཟིགས་པའི་སྒོ་ནས་སྟོན་པ་ཅིག་ཡིན་དུས་ཙང་ནས་སྐྱབས་བསླུ་བ་མེད་པ་རེད་ཡོང་འདུག་ག། ཨེ་མ་སྟོན་པ་ཨེ་མ་སྐྱབས། ཨེ་མ་མ་མཆོག་ཨེ་མ་མགོན། རྟེན་འབྱུང་གི་དེ་ཁོ་ན་ཉིད་གསུང་མཁན་དེ་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་བརྒྱ་ཕྲག་ཡོད་པའི་ནང་ལོགས་ལ་རྟེན་ཅིང་འབྲེལ་པར་འབྱུང་བ་གསུང་མཁན་དེ་བཅོམ་ལྡན་འདས་མ་གཏོགས་མི་འདུག་ག། ད་འདི་སྨྲ་བ་ཟླ་མེད་པ་རེད་འདུག་ག། ད་ག་ནང་བཞིན་གྱི་རང་གཅེས་འཛིན་ཡལ་བར་དོར། གཞན་གཅེས་པར་འཛིན་པ་འདི་དང་དུ་བླངས་ནས། ཨེ་ནི་རང་ལས་གཞན་གཙོ་ཆེ་བྱ་དགོས་རེད་ཟེར་ཡག་གི་བསླབ་བྱ་འདི་བཅོམ་ལྡན་འདས་ཀྱི་གསུང་ནང་ལ་མ་གཏོགས་མི་འདུག་ག། དཔེ་མ་སྲིད་པའི་རྩ་ཆེན་པོ་རེད་བ། བྱས་ཙང་ཀ་ཨེ་མ་མ་མཆོག། དེ་འདྲ་ཞིག་པ་ཡིན་དུས་ཙང་ནས། རང་ཉིད་ཀྱིས་གང་ལྟར་འདི་དང་ཕྱི་མ་རྣམ་པ་གཏན་དུ་ཨེ་ནི་བོད་ཀྱི་བློ་གཏད་བྱེད་ས་ཡིད་གཏད་འཕེར་བའི་སྐྱབས་བླ་ན་མེད་པ་ཆགས་ཡིན་དུས་ཙང་ནས། ཨེ་མ་མ་མཆོག་ཨེ་མ་མགོན་ཞེས་གསུངས་པ་ཡིན་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་དེ་འདྲའི་རེད་པས་ད། རྟེན་འབྱུང་རང་དབང་གི་སྒོ་ནས་འདོམས་པར་མཛད་པ་དེ་རྒྱུ་མཚན་དུ་བྱས་ནས་ཨེ་ནི་སྟོན་པ་བླ་ན་མེད་པ་ཡིན་པ་ཅིག་ཤེས་དགོས་ཀྱི་ཡོད་རེད། ཨེ་མ་མ་མཆོག་ཨེ་མ་མགོན། རྟེན་ཅིང་འབྲེལ་འབྱུང་ལེགས་གསུངས་པའི། སྟོན་པ་དེ་ལ་བདག་ཕྱག་འཚལ། ཟེར་དེ་གནད་འགག་འདུག་བ། ཟེར་དེ་འདྲ་ཡིན་དུས་ཙང་ནས། དེ་འདྲ་འདྲ་བའི་སྒོ་ནས་ད་སངས་རྒྱས་ཀྱི་ཆོས། ཨེ་ནི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་ཆོས། འོ་དེ་ཡི་དེ་ཨེ་ནི་ཕར་ཤེས་པ་ཞིག་བྱས་ནས། དེའི་ཐོག་ནས་ཨེ་ནི་སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད་མཁན་གྱི་ཆོས་པ་ཅིག་བྱ་དགོས་པ་རེད། ལག་པ་ཆང་ཁྱི་ཅིག་གིས་སངས་རྒྱས་པའི་ཆོས་པ་འགྲོ་ཡག་གི་ཏན་ཏན་མི་འདུག་ག། ང་ཚོ་ཁ་ཆེའི་ཆོས་གྲོགས་ཚོ་ཡི་ཆང་ཁྱི་ཡག་ཡོད་རེད། ཆང་99ཡིན་ན་ཅིག་ཡོད་རེད། ཕྲེང་རྡོག་99། དེ་ཨེ་ནི་དཀོན་མཆོག་གི་མཚན་ཅིག་མི་འདྲ་ཅིག་99ཡོད་རེད་ས། བྱས་ཙང་ཁ་ཆེ་ཚོས་ཆང་དྲང་ཡག་ཡོང་གི་འདུག་ག། ཨེ་ནི་མུ་སྟེགས་པ་ཚོས་ཆང་དྲང་ཡག་ཡོང་གི་འདུག་ག། བྱས་ཙང་ཆང་ཁྱེར་ཙམ་གྱིས་ནང་པའི་ཆོས་པ་ཡིན་པའི་ཁྱབ་པ་གང་མི་འདུག་ག། ཨེ་ནི་དད་པ་བྱེད་ཆ་བཞག་ན་ཡེ་ཤུའི་ཆོས་པ་དེ་འདྲ་གི་དངོས་གནས་རང་ངས་ངོ་ཤེས་པའི་ཡེ་ཤུའི་ཆོས་པ་དེ་འདྲ་ཡོད། དཀོན་མཆོག་གི་ཡོན་ཏན་ཅིག་བསམ་བྱས་ཡོང་དུས་ཙང་ནས་མིག་ཆུ་ཁྲུག་ཁྲུག་ཁྲུག་བཏང་མཁན་དེ་འདྲ་ཡོང་གི་ཡོད། གཞན་དང་མི་འདྲ་བའི་དད་པ་བརྟན་པོ་རེད། དད་པ་རྩེ་གཅིག་པ་རེད། ཨེ་ནི་ཁ་ཆེ་ནང་ལས་དེ་དེ་བཞིན་བྱས་ནས་ཨ་ལགས་ལབ་དུས་ཙང་ནས་ཞེ་པོ་ཅིག་གི་ད་དད་པ་བྱེད་མཁན་ཡོང་བསྡད་ཀྱི་འདུག་ག། བྱས་ཙང་ཀ་ང་རང་ཚོས་སངས་རྒྱས་ལ་ཡ་དད་པ་ཞེ་པོ་བྱེད་བསྡད་ཡ་དེ་དད་པ་ཙམ་ལ་ནང་པའི་དད་པ་ཆགས་ཐུབ་མིན་ཐེ་ཚོམ་རེད་འདུག་ག། ནང་པའི་དད་པ་ག་འདྲ་རེད་ཟེར་ན་ཨ་མདོ་ལབ་པ་ནང་བཞིན་གྱི། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་དང་། ཨེ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་དེའི་བསམ་བློ་ཞིག་བཏང་ནས། དེའི་ཐོག་ནས་ད་འདི་གསུང་མཁན་འདི་སྟོན་པ་ཉག་གཅིག་མ་གཏོགས་གཞན་དག་མི་འདུག་ག། དེ་འདྲ་ཅིག་གི་ཐོག་ནས་ཨ་ནི་སྟོན་པ་ལ་ཡ་དད་པ་སྐྱེས་པ་ཞིག་བྱུང་ན། ཨ་ནི་ཤེས་ནས་དད་པ་ཐོབ་པ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། དེ་འདྲའི་དད་པ་དེ་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་ཡིན་པ་རེད། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་དེ་ཡོང་ཡ་དེ་སློབ་སྦྱོང་བྱས་ནས་ཡོང་དགོས་རེད་མ་གཏོགས། ཨ་ནི་ད་ག་ས་མི་གཞན་དག་གིས་དད་པ་བྱེད་ཀྱི་ཟེར་ནས་ལད་ཟློས་བྱས་བྱས་དད་པ་བྱས་ན་ཡོང་ཐུབ་ཡ་མེད་པ་རེད། ས་དེ་འདྲ་ཡིན་དུས་ང་ཚོ་སངས་རྒྱས་པའི་ཆོས་པ་ཅིག་བྱེད་ཀྱི་ཡིན་ན་སངས་རྒྱས་ཀྱི་ཆོས་སློབ་སྦྱོང་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ནུབ་ཕྱོགས་པའི་ཅིག་ནང་པའི་ཆོས་ལ་དོ་སྣང་བྱེད་མཁན་གྱི་ཆོས་གྲོགས་ཚོས་སློབ་སྦྱོང་བྱེད་ཡ་ལ་ཞེ་དྲག་དོ་སྣང་ཡོད་རེད། ང་ཚོ་ཤར་ཕྱོགས་པ་བོད་པ་ཡིན་ནའི་འདྲ། ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཡིན་ནའི་འདྲ། ཅིག་རྒྱ་རིགས་ཚོ་ཡིན་ནའི་འདྲ། སྐབས་རེ་ཡང་དད་པ་ཤུགས་ཆེན་པོ་ཡོད་པ་བྱས། སློབ་སྦྱོང་བྱེད་ཡ་ཞེ་དྲག་རང་དོ་སྣང་ཟེར་ཡོང་གི་འདུག་ག་དཔེར་ན་ང་རའི་ཉམས་མྱོང་ལ་ཆ་བཞག་པ་ཡིན་ནའི་ཅིག་བོད་པ་དང་། ཅིག་བོད་རིགས་དང་ད་ག་ནང་བཞིན་གྱི་ཨ་ནི་རྒྱ་རིགས་དེ་འདྲ་ལ་ཡ་ཅིག་དབང་བསྐུར་ཟེར་ལབ་པ་ཡིན་ན་དགའ་པོ་བྱས། ཨ་ནི་ཅིག་བི་སི་སི་བྱས། ཆོས་མར་འགྲེལ་བཤད་བརྒྱབ་ན་ཨ་ནི་ཅིག་ཉོབ་མདངས་བསྟན་བྱས། ཨ་སྟོང་རྒྱག་གི་ཡོད་པའི་བཟོ་འདྲ། ཨ་ནི་གཉིད་ཅོག་རྒྱག་གི་ཡོད་པའི་བཟོ་འདྲ། དད་པ་ཅིག་ཡོད་རེད་མ་གཏོགས་གཞན་འདུག་སེ་བསྡད་ཀྱི་འདུག་ག་མགོ་སེར་ཆོས་གྲོགས་ཚོ་འགྲེལ་བཤད་བརྒྱབ་ན། ཅིག་ཊེབ་རེ་ཀོཌ་ནང་བཅུག་ནས་ཨེ་དྲག་ཟིན་བྲིས་བརྒྱབ་ནས་ཨེ་དྲག་འོ་དེ་ཞེ་དྲག་དོ་སྣང་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཚོས་སློབ་སྦྱོང་ལ་ཡ་དོ་སྣང་བྱེད་ཡ་དེ་ཏན་ཏན་ཉུང་དྲགས་ཤག་སློབ་སྦྱོང་བྱེད་ཡ་ལ་ངེས་པར་དོ་སྣང་བྱེད་དགོས་རེད། ཤེས་སོང་ང་། ཁྱེད་རང་ཚོ་བོད་ནས་ཡོང་མཁན་ཚོ་ཆ་བཞག་ནས་དེ་དེ་བཞིན་ད་ངེས་པར་དུ་དཔེ་ཆ་ལྟ་ཡ་ལ་དོ་སྣང་བྱེད། སློབ་སྦྱོང་བྱེད་ཡ་ལ་དོ་སྣང་བྱེད་ཡ་དཔེ་གལ་ཆེན་པོ་རེད། མདོར་ན་དཔེར་ན་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ཡག་གི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ཡག་དེ་སངས་རྒྱས་པའི་ཆོས་སྤྱིའི་ད་འགྲོ་སྟངས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ཀ་འདུས་བྱས་ཐམས་ཅད་མི་རྟག་པ་སྐད་ཅིག་མ་རེད་ཞེས་ནས་གསུངས་བསྡད་ཡ་དེ་བསམ་བློ་བཏང་ན་མ་གཏོགས་མི་འདུག་ག་ང་ཚོ་མི་རྟག་པ་རགས་པ་འདི་རང་ད་ཕལ་ཆེར་དོན་འགྲུས་ཤེས་ཀྱི་རེད། ད་མི་རྟག་པ་ཕྲ་མོ་འདི་བསམ་བློ་བཏང་ན་མ་གཏོགས་ཤེས་ཡག་ཅིག་མ་རེད་པ། ད་ཁོ་རགས་པ་མི་རྒྱུན་གྱི་མི་རྟག་པ་རགས་པའི་མི་རྟག་པ་ཅིག་ང་ཚོ་མཐོང་ཆོས་ལ་ཡ་ཡོང་བསྡད་ཡ་དེའི་རྒྱུ་མཚན་དུ་བྱས་ཏེ་ཏུ་བསམ་བློ་བཏང་ན། ཐ་མ་རྒྱུན་ཞིག་ཡག་ཡོད་བསྡད་པའི་རགས་པའི་མི་རྟག་པ་དེ་འདྲ་ཅིག་ཡོང་ཡག་དེ་ཁོ་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་ཡག་ཅིག་མེད་ན་དེ་ཡོང་ཤེས་ཀྱི་མ་རེད་པ། བྱས་ཙང་འདུག་བསམ་བློ་བཏང་པ་ཡིན་ན། ཨེ་ནི། ད་འགྱུར་བ་འགྲོ་ཡ་ཟེར་ཡ་དེ། ཉིན་རེ་ཉིན་རེ། ཉི་མ་གཅིག་ནང་ལོགས་ལ་འགྱུར་བ་ཐེབས། གཞན་ཉི་མ་གཅིག་གང་ཚང་ཁོ་འདུག་སྡོད་ཡ་ཕྱིན་པ་ཡིན་ན་ཡོང་ཤེས་ཀྱི་མ་རེད། ཁོ་འགྱུར་བ་འགྲོ་བསྡད་ཡ་དེ། ལོ་དང་ཟླ་བའི་ནང་ལོགས་ལ་ལོ་གཅིག་གི་ནང་ལོགས་ལ་འགྱུར་བ་འགྲོ་བསྡད་ཡ་ང་ཚོ་མཐོང་གི་འདུག་ག་དཔེར་ན་ཤིང་ལ་ཆ་བཞག་ནས། ང་ཚོ་ལུས་ལ་ཆ་བཞག་ནས། ད་ཁོ་ལོའི་ནང་ལོགས་ལ་འགྱུར་བ་འགྲོ་ཡ་ང་ཚོ་མཐོང་གི་ཡོད་རེད། ལོའི་ནང་ལོགས་ལ་འགྱུར་བ་འགྲོ་བསྡད་ཡ་དེ་ང་ཚོ་དངོས་སུ་མཐོང་གི་ཡོད་རེད། དེའི་འགྱུར་བ་འགྲོ་ཡ་དེ་ཟླ་བ་རེ་རེ་ནང་ལོགས་ལ་འགྱུར་བ་འགྲོ་ཡ་ཞིག་འགྱུར་བ་འགྲོ་གི་མེད་ན་ལོ་གཅིག་གི་ནང་ལོགས་ལ་འགྱུར་བ་འགྲོ་ཤེས་ཀྱི་མ་རེད་པ། ཟླ་བ་11གི་རིང་ལ་འགྱུར་བ་ཁྱོན་ནས་མ་ཕྱིན་པ་བྱས། ཟླ་བ་12ཕྱིན་པའི་གཞུག་གུ་དུ་ཧོབ་ཁ་ལ་འགྱུར་བ་འགྲོ་ཡ་ཡོང་ཤེས་ཀྱི་མ་རེད་པ། ཁོ་ཟླ་བ་12པའི་ནང་གི་འགྱུར་བ་དེ་ཟླ་བ་11པའི་ནང་ལ་འགྱུར་བ་དེའི་དབང་གིས་ཡོང་གི་ཡོད་རེད། དེ་10པའི་ནང་གི་འགྱུར་བ་དེ་དགུ་པའི་ནང་གི་འགྱུར་བ་དེ་བརྒྱད་པའི་ནང་གི་འགྱུར་བ་བྱས་ནས་འགྲོ་གི་ཡོད་རེད་པ། བྱས་ཙང་ཟླ་བ་གཅིག་གི་ནང་གི་འགྱུར་བ་དེ་བདུན་ཕྲག་བཞིའི་ནང་གི་འགྱུར་བ་ལ་འགྱུར་བ་འགྲོ་གི་རེད་པ། བདུན་ཕྲག་གཅིག་གི་ནང་གི་འགྱུར་བ་དེ་ཞག་པོ་བདུན་གྱི་ནང་ལ་འགྱུར་བ་འགྲོ་གི་ཡོད་རེད་པ། ཞག་པོ་བདུན་གྱི་ནང་གི་འགྱུར་བ་དེ་ཉིན་མཚན་གཅིག་གི་ནང་ལ་འགྱུར་བ་འགྲོ་གི་རེད་པ། ཉིན་མཚན་གཅིག་དེ་ཆུ་ཚོད་གཅིག་གི་ནང་ལ། ཆུ་ཚོད་གཅིག་དེ་སྐར་མ་གཅིག་གི་ནང་ལོགས་ལ། སྐར་མ་གཅིག་དེ་སྐར་ཆ་གཅིག་གི་ནང་ལོགས་ལ་འགྱུར་བ་འགྲོ་གི་འདུག་པ། བྱས་ཙང་ཀ་རྟག་ཏུ་འགྱུར་བ་འགྲོ་བསྡད་ཡ་ཅིག་དེའི་ཐོག་ནས་འགྱུར་བ་རགས་པ་དེ་མཐོང་ཡ་ཡོད་རེད་མ་གཏོགས། སྐད་ཅིག་གཅིག་ལས་མི་སྡོད་པ། ཁོ་འགྱུར་འགྲོ་ཡ་གི་འགྱུར་བའི་རང་བཞིན་ཅན་ཅིག་མེད་ན་ང་ཚོ་མཐོང་ཆོས་ལ་ཡོད་བསྡད་པའི་འགྱུར་བ་དེ་ཡོང་ཤེས་ཀྱི་མ་རེད་པ། ཟེར་བ་ད་འདི་བསམ་བློ་བཏང་ན་ཨོ་འདི་རེད། ཡིན་ད་ཡིན་བསམ་པ་ཅིག་བསམ་བློ་བཏང་ན་བློ་ལ་ཤར་གི་འདུག་ག་བསམ་བློ་མ་བཏང་ན་ཤེས་ཀྱི་མ་རེད་པ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། དེ་བས་ཀྱང་རྙོག་དྲ་ཚ་རུ་ཕྱིན་པ་རེད། ད་མི་རྟག་པ། སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་ཡ་ཅིག་ཆགས་ཡོང་དུས་འགྱུར་ཡ་དེ། སྤྱིར་བཏང་ང་རང་ཚོ་རགས་པའི་མི་རྟག་པ་བཤད་པ་ཡིན་ན། མཐུན་རྐྱེན་ཟད་འགལ་རྐྱེན་འཕྲད་ན་ཨ་ནི་རགས་པའི་མི་རྟག་པ་དེ་ཡོང་གི་ཡོད་རེད་པ། ད་ཡིན་ནའི་སྐད་ཅིག་སྐད་ཅིག་གིས་འཇིག་པའི་འགྱུར་བ་དེ་ཨ་ནི་འགལ་རྐྱེན་འཕྲད་པའི་དབང་གིས་འཇིག་པ་རེད་པས་ཟེར་ན་མ་རེད་པ། ཁོ་སྐད་ཅིག་སྐད་ཅིག་གིས་འཇིག་ཡ་དེ་རང་སྐྱེད་བྱེད་ཀྱི་རྒྱུ་ཁོ་རས་བྱས་པ་རེད་མ་གཏོགས། སྐྱེད་བྱེད་ཀྱི་རྒྱུ་དེས་མ་བྱས་པ། ཕྱིས་འབྱུང་གི་རྒྱུ་གཞན་ཞིག་གི་དབང་གིས་སྐད་ སྐད་ཅིག་གིས་འཇིག་པ་དེ་མ་རེད་པ། ས་དེ་འདྲ་ཡིན་དུས་ཁོ་རྒྱུ་ཡི་གཞན་དབང་ཅན་རེད་འདུག་བ། ས་རྒྱུ་ཡི་གཞན་དབང་ཅན་ཡིན་པ་ཡིན་དུས་ཙང་ནས་ད་བྱེ་བྲག་ཏུ་ཉེ་བར་ལེན་པའི་ཕུང་པོ་འདི་རྒྱུ་ཡི་གཞན་དབང་ཅན་རེད། རྒྱུ་གང་གི་གཞན་དབང་ཅན་རེད་ཟེར་ན་མ་རིག་པའི་གཞན་དབང་ཅན་ཡིན་པ་ཅིག་ཆགས་ཡོང་འདུག་བ། ཕྱི་སྣོད་ཀྱི་བཀོད་པ་མ་དག་པའི་འཇིག་རྟེན་ཕྱི་སྣོད་ཀྱི་བཀོད་པ་ཆ་བཞག་ནས་མ་རིག་པའི་གཞན་དབང་ཅན། ནང་བཅུད་ཀྱི་སེམས་ཅན་གྱི་ཕུང་པོ་ཆ་བཞག་ནས་མ་རིག་པའི་གཞན་དབང་ཅན། མ་རིག་པའི་གཞན་དབང་ཅན་ཡིན་དུས་ཁོ་བཀྲ་མི་ཤིས་པ་ཅིག་གི་གཞན་དབང་ཅན་ཡིན་པ་དེ་གསལ་པོ་ཆགས་སོང་། མདོར་ན་ཉོན་མོངས་ཀྱི་གཞན་དབང་ཅན། ཉོན་མོངས་ཀྱི་གཞན་དབང་ཅན་ཡིན་ན། ཉོན་མོངས་ཟེར་ནས་ད་ང་ཚོ་མཐོང་བསྡད་ཡ་དེ་རེད། ཉོན་མོངས་ཟེར་དེ་སྐྱེས་ཡོང་དུས་རང་མ་སྐྱིད་པ་གཞན་མ་སྐྱིད་པ་འཕྲལ་དུ་མ་སྐྱིད་པ་ཕུགས་ལ་གནོད་ཡོང་མཁན་དེ་འདྲ་ཞིག་འདུག་ག། དེ་འདྲ་དེའི་གཞན་དབང་ཅན་ཡིན་ན་བཀྲ་མི་ཤིས་པ་ཡིན་པ་དེ་གསལ་པོ་ཞིག་རེད་པ། ས་དེ་འདྲ་ཡིན་དུས་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ནས་གསུངས་བསྡད་ཡ་དེ་ལ་བསམ་བློ་བཏང་ན་ཨོ་ད་དེ་འདྲ་ཡིན་དེ་ཡིན་བསམ་པ་ཅིག་གི་ངེས་པ་རྙེད་ཡ་འདུག་ག། ཨོ་སྐྱབས་སུ་མཆི་ཡིན་པ་རེད་ཟེར་ཡ་མིན་པ་བསམ་བློ་བཏང་ན་ད་དེ་ད་དངོས་གནས་རང་རེད་ཤག། ད་དེ་དངོས་གནས་རེད། དེ་ད་དེ་མ་གཏོགས་འགྲོ་ས་མི་འདུག་བསམ་པ་ཅིག་གི་ངེས་པ་རྙེད་ཡ་འདུག་ག། བྱས་ཙང་ཀ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། ད་དེ་གི་རྟག་ཏུ་ལབ་པ་ནང་བཞིན་རེད། ང་ཚོ་མ་བརྟགས་མ་དཔྱད་པའི་ངང་ནས་ཅིག་བཤད་ཡོང་དུས་ཙང་ནས་ཁོ་ཐ་སྙད་འཇུག་སའི་དོན་འདི་དང་འདི་བྱས་ནས་ཡོད་ཡོད་འདྲ་བ། ཡུལ་སྟེང་ནས་ཡོད་ཡོད་འདྲ་བ་གཅིག་ལ་བརྟགས་ཤིང་དཔྱད་ན་མེད་བསྡད་པ། ད་དེ་ལ་བདག་མེད་ཕྲ་རགས་མང་པོ་བརྗོད་པ་རེད། ད་ངས་ལ་དཔེར་ན་ག་རེ། ག་ཚོད་དཔེར་ན་ད་རགས་པའི་དབང་དུ་བྱས་པ་ཡིན་ན་ང་རང་ཚོ་བློ་ལ་ཡ་ང་ཟེར་ཡ་ཅིག་བློ་ལ་ཤར་གི་འདུག་བ། ང་ཟེར་ཡ་འདི་ཨེ་ནི་བསམ་བློའི་ནང་ལ་ཡ་ང་ཟེར་ཡ་ཅིག་གཞི་ལ་བཞག་ནས་ཨེ་ནི་ང་ཡི་ལུས། ང་ཡི་སེམས། ང་ཡི་ཁང་པ། ང་ཡི་གཉེན་ཟེར་ནས་བཤད་ཀྱི་འདུག་བ། གཉེན་ཉེ་དུ། རྒྱུ་ནོར་ལོངས་སྤྱོད། ཕུང་པོ། མིག་རྣ་ལ་སོགས་པ་དེའི་དེ་སུའི་རེད་ཟེར་ལབ་ན་ང་ཡི་རེད། གཞན་གྱི་ལུས། བདག་གི་ལུས་ཟེར་ནས་དབྱེ་བ་ཕྱེ་ཡོང་གི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས། ལུས་དང་སེམས་འདི་སུ་ཡི་ལུས་དང་སེམས་རེད་ཟེར་ལབ་ན་ང་ཡི་རེད་ཟེར་ལབ་དུས་ང་དེ་དབང་བསྒྱུར་མཁན། ང་དེ་གི་དབང་བསྒྱུར་བྱའི་ལུས་དང་སེམས་ཟེར་ནས་ཡོད་བསྡད་པ་ཞིག་ང་ཚོ་བློ་ལ་ཤར་གི་འདུག་བ། རེད་བ། ས་ང་སྐྱོབ་ཡག་གི་དོན་དག་ལ། ང་ཡི་ཚེ་སྐྱོབ་ཡག་གི་དོན་དག་ང་ལ་ཕན་བཏགས་ཡག་གི་དོན་དག་ལ་ལུས་གཏུབ་དགོས་ཀྱི་ཡོད་ནའི་གཏུབ་ཀྱི་ཡོད་རེད། ག་ས་གཅིག་པུ་དེ། སྙིང་བརྗེ་པོ་ལོག་དགོས་ཡིན་ནའི་བརྗེ་པོ་ལོག་གི་ཡོད་རེད། ད་ག་འདྲ་ཨ་འདྲ་ཀླད་པ་བརྗེ་པོ་ལོག་ཡག་ཨ་འདྲ་མེད་པ་རེད་མ་གཏོགས་གཞན་ག་ལེ་ག་ལེ་ཀླད་པ་བརྗེ་པོ་ལོག་ཡག་ཅིག་ཕལ་ཆེར་གཅིག་བྱས་ན་མི་ཡོང་ངས། གཅིག་བྱས་ན་ང་ཚོ་ཆོས་བྱེད་མ་དགོས་བྱུང་ན་ཡག་པོ་འདུག་ཀླད་པ་བརྗེ་པོ་ལོག་བྱས་ཉོན་མོངས་སྐྱེ་ཡག་མེད་པ་བྱུང་ན་ཡག་ཤོས་རེད་ནི། རེད་བ་ཡ། ས་དེ་འདྲ་ཡིན་དུས་ད་ག་འདྲ་ང་རང་ཚོས་ང་སྐྱོབ་ཡག་ང་ཡི་ཚེ་སྐྱོབ་ཡག་ང་ཡི་བདེ་སྐྱིད་སྐྱོབ་ཡག་ང་ཡི་སྡུག་བསྔལ་མ་ཡོང་ཡག་ང་ཡི་ཚེ་སྲིང་ཡག་གི་དོན་དག་ལ་ལུས་བློས་གཏོང་གི་འདུག་ག། རྐང་པ་གཏུབ་དགོས་ན་རྐང་པ་གཏུབ། ལག་པ་གཏུབ་དགོས་ན་ལག་པ་གཏུབ། ཨེ་ནི། ད་མགོ་གཏུབ་དགོས་ཟེར་ལབ་ན་ག་རེ་ཅི་རེད་ན་མི་ཤེས། ཨ་འདི་ནི་ཁག་པོ་རེད། ས་དེ་འདྲ་ཡིན་དུས་ས་ནས་ད་གང་ལྟར་གཅིག་བྱས་ན་ང་ཟེར་དེ་མགོའི་ནང་དུ་ཞིག་ལ་མེད་འགྲོ། ཡི་བ་ཞིག་ལ་མེད་འགྲོ། བྱས་བྱས་ད་གང་ལྟར་ང་ཡི་དོན་དག་ལ་ལུས་གཅིག་ཕར་ག་ཚོད་རེད་བསྲེག་གཏུབ་དེ་འདྲ་བྱེད་ཆོག་གི་ཡོད་རེད་བ། བྱེད་ཀྱི་ཡོད་རེད་བ། ད་ད་ག་ནང་བཞིན་གྱི་ཨེ་ནི། ང་ཡི་སེམས་ཟེར་ནས་ཅིག་བཤད་ཡོང་དུས་ད། ཕྱོགས་གཞན་དོན་དུ་གཉེར་ཕྱིར་དང་ཟེར་ལབ་པ་ནང་བཞིན་གཞན་གྱི་སེམས་ཅིག་རང་ལ་ཡ་མི་རྣམ་དཔྱོད་བཀྲ་པོ་ཅིག་གིས་རྣམ་དཔྱོད་རང་ལ་ཡ་ཅིག་སྦྱིན་ཡག་བཟོ་འདྲ་ཅིག་གོ་སྐབས་ཅིག་ཡོད་ན་སྦྱིན་ཕོད་པ་རེད་འདུག་ག། ལེན་ཕོད་པ་རེད་འདུག་ག། རང་གི་རྨོངས་པའི་བློ་དེ་ཕར་སྤྲད། རྣམ་དཔྱོད་ཅན་གྱི་བློ་ཅིག་ཚུར་བླང་ཡག་བྱུང་ན་ང་ཡི་ཁེ་ཕན་གྱི་དོན་དག་ལ་ང་ཡི་སེམས་གླེན་པ་དེ་ཕར་བཞག། རྣམ་དཔྱོད་ཅན་གྱི་སེམས་ཅིག་ཚུར་ལེན་ཡག་ཡོད་ན་བྱེད་ཕོད་པའི་བཟོ་ཞིག་མི་འདུག་གི་བློ་ལ་ཡ། ང་ཡི་དོན་དག་ལ་ལུས་བརྗེ་པོ་ལོག། ང་ཡི་དོན་དག་ལ་སེམས་བརྗེ་པོ་ལོག་ཡག་ཅིག་བློ་ལ་ཅིག་ཤར་འགྲོ་ཤར་འགྲོ་བྱེད་འདུག་བ། ད་དེའི་གཞི་རྩ་རུ་ཁོ་ལ་ང་ཟེར་ཡག་དེ་ལུས་སེམས་ལ་གཏན་ནས་བཏགས་ཙམ་ཞིག་མི་བྱ་བ། ང་ཟེར་ཡག་དེ་ལུས་སེམས་ལ་དབང་བསྒྱུར་མཁན་གྱི་རྗེ་བོ་ལྟ་བུ། རྗེ་ཁོལ་ལྟ་བུ་ཞིག། ལུས་སེམས་དེ་ཁོལ་པོ་ལྟ་བུ། ལུས་ག་ས་ང་དེ་རྗེ་བོ་ལྟ་བུ་བྱས་ནས་རྗེ་བོ་ཁོལ་པོར་ཕར་བསྡུ་གི་མེད་པ་རེད། ཁོལ་པོ་རྗེ་བོ་ལ་ཚུར་བསྡུ་གི་ཡོད་རེད། དེ་ནང་བཞིན་རྗེ་ཁོལ་ལྟར་ཅིག་རང་རྐྱ་བ་རུ་ཅིག་བློ་ལ་ཡ་ཤར་བསྡད་མཁན་ཅིག་འདུག་ག། དེ་འདྲའི་གི་ང་དེ་རྩད་གཅོད་བྱས་ན་མི་འདུག་ག། ད་ལུས་ཀྱི་སྟེང་ནས་རྙེད་ཡ་ཡོད་མ་རེད། སེམས་ཀྱི་སྟེང་ནས་རྙེད་ཡ་ཡོད་མ་རེད། ག་པར་ཡག་པོ་བསམ་བློ་བཏང་པ་ཡིན་ན་ང་ཟེར་ཡ་དེ་རྩ་བ་ནས་རྙེད་ཡ་མེད་བསྡད་པ་ཅིག་ཆགས་ཡོང་གི་འདུག་ག། དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་ང་ཟེར་ཡ་དེ་ཨེ་ནི་ང་ཟེར་ནས་པའི་ལྟོས་མེད་རང་དབང་རུ་ཅིག་ཡོད་བསྡད་པ་ཅིག་བློ་ལ་ཤར་བསྡད་ཡ། བློ་ལ་ཤར་བ་ན་ཅིག་ཡོད་རེད་བསམ་ནས་དྲན་བསྡད་ཡ་དེ་བདག་ཅེས་བྱ་བ་བདུད་ཀྱི་སེམས་ཟེར་ནས་གསུངས་པ་རེད། བྱས་ཙང་ཀ་ད་བདག་མེད་པ་རེད་མ་གཏོགས་བདག་ཏུ་གྲུབ་པ་ཡོད་མ་རེད། འོ་ན་བདག་ག་འདྲ་རེད་ལབ་ན། འོ་ན་ཐ་སྙད་དུ་ཨེ་ནི་བདག་གཞན་ཡོད་རེད། བདག་ཡོད་རེད་ལབ་ན། ཨེ་ནི་ཇི་ལྟར་ཡན་ལག་ཚོགས་རྣམས་ལ་ཤིང་ག་ཚ་བརྟེན་ནས་ཤིང་རྟ་བརྗོད་པ་ལྟར། དེ་བཞིན་ཕུང་པོ་རྣམས་ཀྱང་ནི། ཀུན་རྫོབ་སེམས་ཅན་ཞེས་བྱའོ་གསུངས་པ་ནང་བཞིན་གྱི་ཕུང་པོ་ལ་བརྟེན་ནས་བཏགས་ཙམ་ཞིག་རེད་མ་གཏོགས། མདོར་ན་དབང་བསྒྱུར་བྱའི་ཕུང་པོ་ལ་བརྟེན་ནས་དབང་བསྒྱུར་བ་པོའི་བདག་ཟེར་བཏགས་ཙམ་ཞིག་ཡིན་པ་རེད། ཁྱད་མཚར་ཆགས་སོང་བ། ཁོལ་པོ་དེ་ལ་བརྟེན་ནས་རྗེ་བོ་བཏགས་པའི་བཟོ་ཞིག་འདུག་ག། དངོས་ཡོད་གནས་ཚུལ་ལ། ཡིན་ནའི་ང་རང་ཚོའི་བློ་ལ་རྗེ་བོ་དེ་ཁོལ་པོ་ལ་ཕར་དབང་བསྒྱུར་མཁན་ཚོའི་བློ་ལ་ཤར་གྱི་འདུག་ག། བྱས་ཙང་ཀ་བློ་དེ་གིས་ཇི་ལྟར་བཟུང་བ་ནང་བཞིན་དོན་ལ་གནས་མེད་པ་དེ་ཤེས་ཀྱི་འདུག་ག། བསམ་བློ་ཞིག་བཏང་ན། ད་དེས་མཚོན་པའི་ཅིག་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་གང་དང་གང་ཡིན་ན་ཡང་འདི་དང་འདིའི་ཕྱིར་ནས་མཛུབ་མོ་འཛུགས་ས་ཅིག་ཕར་ངོས་ནས་ཡོད་པ་འདྲ་ཞིག་བློ་ལ་ཤར་གྱི་འདུག་སྟེ། ཕར་བསམ་བློ་བཏང་པ་ཡིན་ན། གཏན་ནས་མེད་བསྡད་པ་ད་དེ་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས། གང་ལྟར་འདི་ལ་བྱིན་ན་ཟག་བཅས་ཐམས་ཅད་སྡུག་བསྔལ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ནས། ད་འོ་དེ་འདྲ་འདྲ་བའི་མ་དུལ་བའི་སེམས་ཀྱི་རྩ་བ། ཨེ་ནི་རྩ་བ་བྱེད་མཁན་གྱི་མ་རིག་པ་བག་ཆགས་དང་བཅས་པ་ཨེ་ནི་སྦྱངས་སོང་ན། ཟད་སོང་ན། དང་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཨེ་ནི་བཅོམ་སོང་ན། ཨེ་ནི་གཏན་དུ་བདེ་བ་རེད་ཟེར་གསུངས་ཏེ་ཨ་རོ་དེ་འདྲ་ཡིན་པ་རེད། འོ་དེ་འདྲ་ཡིན་དུས་དེ་འདྲ་འདྲ་བའི་དོན་དེ་ཚོ་འཕྲལ་ཏེ། བརྟག་དཔྱད་བཏང་ནས་ཨེ་ནི་ངེས་པ་རྙེད་ཡ་ཡོད་བསྡད་པ་ཅིག་དང་། བརྟག་དཔྱད་བཏང་ནས་ཤེས་དགོས་ཡ་ཅིག་འདུག་ག། འོ་ད་དེ་སངས་རྒྱས་ཀྱི་ཆོས་ཀྱི་ངོ་སྤྲོད་བྱས། ཡ་ཡ་ད་དེ་ཞིག་གཏོང་མི་འགྲོ། ད་ད་རེས་ཅིག་བྱས་ན་ད་15འི་ད་ག་ཚོད་རེད་བུ་གི། དེ་ཡང་ད་ཆོས་འབྲེལ་ཚར་རེ་རྗེས་ལ་ཡང་ལོག་འགྲོ་མཁན་འདྲ་ཁ་ཤས་ཡོད་འགྲོ། ས་དེ་འདྲ་ཡིན་ཙང་ངས་དེ་ཞིག་སྟོན་ན་བསམ་དྲན་སོང་། ནམ་རྒྱུན་ད་སངས་རྒྱས་ཆོས་ཚོགས་མ་ཨེ་ནི་རྗེས་ཟློས་བྱས་བྱས། དེའི་ཐོག་ནས་སེམས་བསྐྱེད་སྨོན་ལམ་གྱི་ཚུལ་དུ་བཟུང་ཡ། དེ་འདྲའི་ཅིག་ནམ་རྒྱུན་སྔོན་གྱི་ཨེ་ནི་ཕུར་ལྕོག་ངག་དབང་བྱམས་པ་ལ་སོགས་པ་ཚོའི་གྲས་དེ་འདྲ་གནང་གི་ཡོད་ས་རེད། ས་ཨེ་ནི་ངས་ཡིན་དུས་ནམ་རྒྱུན་སྟོན་བསྡད་ཀྱི་ཡོད་རེད། བྲེལ་བ་ཡོད་པའི་ཁ་ཐུག་ལ་ཡ་སེམས་བསྐྱེད་སྟབས་བདེ་པོ་བྱས་བྱས་འདི་སྟོན་བསྡད་ཀྱི་ཡོད། ཨེ་ནི་དེ་རིང་འདི་ཞིག་སྟོན་ན་བསམ་དྲན་སོང་། ས་དེ་འདྲ་ཡིན་དུས། ད་ང་ཚོས་ད་བཤད་མ་ཐག་པ་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་སྐུ་གསུང་ཐུགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་མངའ་བསྡད་མཁན་གྱི་བཅོམ་ལྡན་འདས་དེ་དང་། ཨེ་ནི། དེའི་ཨེ་ནི་རྗེས་འབྲང་དཔལ་མགོན་འཕགས་པ་ཀླུ་སྒྲུབ་ལ་སོགས་པ། བསྟན་པ་འདི་ལ་སྟོན་པ་གཉིས་པ་ལྟ་བུར་གྲགས་བསྡད་མཁན་དཔལ་མགོན་ཀླུ་སྒྲུབ་ལ་སོགས་པ། འོ་དེ་དག་རྣམས་དང་། གཞན་ཡང་ཨེ་ནི་ཐོགས་མེད་སྐུ་མཆེད་ལ་སོགས་པ། ཨེ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པ། ད་ག་ནང་བཞིན་གྱི་ཨེ་ནི་རྒྱ་ནག་གི་ཆོས་པ་ཚོའི་ངོས་ནས་བཤད་པ་ཡིན་ན། རྒྱ་ནག་གི་ཨེ་ནི་རྒྱ་ནག་ལ་ཡ་ད་གང་ལྟར་སངས་རྒྱས་ཀྱི་ཆོས་ཐོག་མར་དར་བར་མཛད་མཁན། བར་དུ་སྤེལ་བར་མཛད་མཁན། དེ་འདྲ་འདྲ་བའི་ད་སྐྱེས་ཆེན་དམ་པ། འོ་དེ་ཐམས་ཅད་ལོ་ཨེ་ནི་ད་ག་ཡོད་བསམ་པ་བྱས། སོ་སོའི་མོས་པས་དེ་ཐམས་ཅད་ལོ་ཡོད་བསམ་པ་བྱས། མདོར་ན་ཨེ་ནི་སྐྱབས་ཡུལ་མ་ཚང་བ་མེད་པ་ཡོད་བསམ་པའི་ཐོག་ནས། ཨེ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ད་སེམས་དཔའ་ཆེན་པོ་དེ་ཐམས་ཅད་ལོ་ཡོད་བསམ་པ་བྱས་ནས། ད་དེ་རྣམས་ཀྱི་དྲུང་ལ། ཨེ་ནི་སེམས་བསྐྱེད་སྨོན་ལམ་གྱི་ཚུལ་དུ་བཟུང་ཡག་གི་སླད་དུ། ད་ཐོག་མར་ཨེ་ནི་དེ་དག་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་ཐོག་ནས་ཨེ་ནི་ཕྱག་འཚལ་གྱི་ཡོད་བསམ་པ་བྱས། ལག་ཐལ་མོ་སྦྱར་བྱས། དེ་ཡང་བསམ་བློ་གཏོང་ཆོག་ད་འདོན་པ་གས་སྟོན་མི་དགོས་བྱས། ལུས་ཀྱི་སྒོ་ནས་ཨེ་ནི་འདུད། ངག་གི་སྒོ་ནས་དེ་དག་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་བསྟོད། ཡོན་ཏན་གྱི་བསྟོད་པ་བརྗོད། ཡིད་ཀྱི་སྒོ་ནས་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་ཐོག་ནས་དད་པ་དང་གུས་པ་དེ་འདྲ་འདྲ་བའི་ད་བློ་སྐྱེས་ནས་ལུས་ངག་ཡིད་གསུམ་གྱི་སྒོ་ནས་ཕྱག་འཚལ་ཡ་དེ་བྱས། ད་དེ་ནས་མཆོད་པ་འབུལ་ཡ། ཨ་ནི་བདག་པོས་བཟུང་བ་དང་། ང་རང་ཚོ་རང་ཉིད་ཀྱིས་བཟུང་བྱས་པའི་ད་ཅིག་ག་སོགས་རེད་བོད་ཀྱི་མཆོད་རྫས། ད་ག་ནང་བཞིན་གྱི་བདག་པོས་མ་བཟུང་བ་ཅིག་འཇིག་རྟེན་གྱི་ཁམས་ཀྱི་དཔལ་ཕུན་སུམ་ཚོགས་པ། དཔལ་ཕུན་སུམ་ཚོགས་པ་གང་ཡོད་པ་འོ་དེ་གྱི་དེ་ད་བདག་པོས་བཟུང་དང་མ་བཟུང་བའི་མཆོད་རྫས་མཐའ་དག་བློ་ཡིས་བླངས་ཏེ་དབུལ་སྙམ་པ་ཅིག་དང་། ཨ་ནི་ལྷག་པར་རང་གི་ལུས་ཀྱི་སྒོ་ནས་བསགས་པའི་དགེ་བ། ཕྱག་འཚལ་བ་ལ་སོགས་པ། བསྐོར་བ་བྱེད་པ་ལ་སོགས་པ་དེ་འདྲ་འདྲ་བའི་ལུས་ཀྱི་སྒོ་ནས་བསགས་པའི་དགེ་བ། ཨ་ནི་ཅིག་གི་ཐུབ་པའི་མཚན་སྔགས་བགྲང་ཡག་ཅིག་ད་ག་ནང་བཞིན་གྱི་མ་ཎི་བགྲང་ཡག་དེ་ལྟར་མདོ་ཀློག་ཡག་དེ་འདྲ་འདྲ་བའི་སྒོ་ནས་ངག་གི་སྒོ་ནས་བསགས་པའི་ད་ལྷག་པར་ཨ་ནི་གཞན་ལ་ཡང་ཕན་པའི་ཚིག་གིས་ད་མི་ལ་ཡང་ཅིག་ཕན་བཏགས་ཡག་གི་དེ་འདྲ་འདྲ་བའི་ད་ངག་ཚིག་གི་སྒོ་ནས་ངག་གི་སྒོ་ནས་ཨ་ནི་དགེ་བ་སྒྲུབ་བྱ་བ། ཨ་ནི་ཡིད་ཀྱི་སྒོ་ནས་ཨ་ནི་ག་སོགས་རེད་བོད་ཀྱི་སངས་རྒྱས་ཆོས་དགེ་འདུན་ལ་ཡང་སྐྱབས་སུ་འགྲོ་བའི་དད་པ། ཤེས་ནས་དད་པ་ཐོབ་པའི་དད་པ། ཨ་ནི་ལྷག་པར་དུ་ཡང་བཅོམ་ལྡན་འདས་ཀྱི་ད་བསླབ་བྱ་ལ་ཡང་རྒྱུ་མཚན་མཐོང་བའི་ཐོག་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་ཡང་ཨ་ནི་དང་དོད་བྱེད་ཡག་བཅོས་མ་ཚུན་ཆད་ཀྱི་ཕར་སྨོན་ལམ་རྒྱབ་ཡག་འདྲ་བོ་ང་ཚོ་བྱེད་བསྡད་ཡག་ད་ག་ནང་བཞིན་གྱི་རྟེན་འབྱུང་གི་ལྟ་བ་ལ་ཡང་མོས་པ་སྐྱེས་ནས་ཡང་ཡང་དེའི་ཐོག་ལ་ཅིག་བསམ་བློ་གཏོང་ཡག་འདྲ་བོ། གཞན་ཡང་ཨ་ནི་སྐུ་བཞིའི་རང་བཞིན་ལ་བསམ་བློ་གཏོང་ཡག་འདྲ་བོ། ཟུང་འཇུག་གི་རང་བཞིན་ལ་བསམ་བློ་གཏོང་ཡག་འདྲ་བོ་དེ་འདྲ་འདྲ་བོའི་ད་གང་ལྟར་ཡིད་ཀྱི་སྒོ་ནས་བསགས་པའི་དགེ་བ་འོ་དེ་ཐམས་ཅད་ལོ། ཨེ་ནི་སྒྲུབ་པའི་མཆོད་པ་བྱས་བྱས། ཨ་ནི་མཆོད་རྫས་ཀྱི་རྣམ་པ་ལ་ཡང་རྒྱལ་བ་སྲས་དང་བཅས་པ་ལ་དབུལ་གྱི་ཡོད་བསམ་པ་བྱས། ཨ་ནི་དེ་ནས་ད་གང་ལྟར་རང་ལ་ཡང་དབང་ཞེས་པ་དེ་རང་གི་ལུས་ངག་ཡིད་གསུམ་པོ་དེ་རང་ལ་དབང་བསྡད་ཡོད་རེད། འོ་ད་དེ་གིས་ད་རང་ཉིད་ཨ་ནི་རྒྱལ་བ་སྲས་དང་བཅས་པའི་འབངས་སུ་མཆི་གི་ཡིན། རྒྱལ་བ་སྲས་དང་བཅས་པ་རྣམས་ཀྱིས་ཨ་ནི་མཐའ་ཡས་པའི་སེམས་ཅན་རྣམས་ཀྱི་དོན་དག་ལ་ཡང་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ད་ཕན་བདེ་སྒྲུབ་པར་མཛད་ཀྱི་ཡིན་ཟེར་ནས་ཐུགས་བསྐྱེད་དེ་འདྲ་ཅིག་གིས་ད་རྒྱ་ཆེན་པོ་བརྗོད་པ་ཡིན་དུས། ནམ་མཁའ་ཇི་སྲིད་ཀྱི་བར་ལ་ཡང་ནམ་མཁའ་ཇི་སྲིད་གནས་ཀྱི་བར་ལ་ཡང་གཞན་ཕན་སྒྲུབ་ཡག་གི་རྒྱལ་བའི་མཛད་པ་སྒྲུབ། རྒྱལ་བའི་མཛད་པའི་ཅིག་ཕ་གིའི་ད་ག་སོགས་རེད། ཕ་གིའི་ཡན་ལག་འདྲ་པོ་ཅིག་ལ་ཡང་ཨ་ནི་རང་གི་ལུས་ལོངས་སྤྱོད་རང་གི་ལུས་ཨ་ནི་དབུལ་གྱི་ཡོད་བསམ་པ། རྒྱལ་བ་སྲས་དང་བཅས་པ་གཞན་ཕན་འབའ་ཞིག་གནང་མཁན་དེ་གི་བྲན་དུ་མཆི་གི་ཡིན། དེ་དག་གི་ཐུགས་དགོངས་གང་ཡོད་པ་དེ་སྒྲུབ་མཁན་ཞིག་བྱེད་ཀྱི་ཡིན་བསམ་པ་ཅིག་དེ་འདྲ་འདྲ་བའི་སྒོ་ནས་ཨ་ནི་ལུས་བྲན་དུ་དབུལ་ཡག་ཟེར་འདི་བྱས་ན་ཡག་པོ་འདུག་ག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་ཟེར་ནས། ད་ང་རང་ཚོ་རང་ཤ་རོགས་སོང་ཚང་མ་ལོག་སྡུག་བསྔལ་མི་འདོད་པ་རེད། བདེ་བ་འདོད་པ་ཤ་སྟག་རེད། དེ་ཡིན་ནའི་སྡུག་བསྔལ་རྫོགས་རྒྱུ་མེད་བསྡད་པ་ཞིག་ཡོང་བསྡད་ཡ། ཁ་ཆག་ན་རེ་རྒྱུན་མ་ཆད་པ་ཞིག་ཡོང་བསྡད་ཡ། དེ་རྩ་བ་ཐུག་ས་དེ་སེམས་མ་དུལ་དབང་གིས་བྱུང་བ་རེད། དེའི་རྩ་བ་དེ་ཉོན་མོངས་དུག་གསུམ་རེད། དེའི་རྩ་བ་དེ་གཏི་མུག་བདེན་འཛིན་རེད། དེ་འདྲ་ཡིན་དུས་ཙང་ནས་དུས་ད་ལྟ་བར་དུ་ཉོན་མོངས་ང་ཚོ་དང་དུ་བླངས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་རང་གཅེས་པར་འཛིན་པའི་གཅེས་འཛིན་དེ་རྣམ་པ་ཀུན་ཏུ་ཕུང་ན་འདྲེན་མཁན་ཅིག་རེད་དེ། དེ་ཡང་ང་ཚོ་པའི་སྙིང་གི་དབུས་ལ་ཡ་ཨ་ནི་པའི་དང་དུ་བླངས་བྱས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དུས་ད་ལྟ་བར་དུ་རང་གཅེས་པར་འཛིན་པའི་གཅེས་འཛིན་དང་བདག་ཏུ་འཛིན་པའི་བདེན་འཛིན་གཉིས་པོ་དེ་ལ་ལུས་ངག་བློ་སྙིང་བྲང་གསུམ་གཏད་བྱས་དེ་ཡི་གཞན་དབང་དུ་གྱུར་བསྡད་པ་དེ་གིས་ད་ནོར་བ་རེད། དེའི་དབང་གིས་དུས་ད་ལྟ་བར་དུ་ཨ་ནི་ལུས་ཀྱི་ཉེས་པ་ངག་གི་ཉེས་པ་ཡིད་ཀྱི་ཉེས་པ་བསགས་བཞག་པ་དེ་ཐམས་ཅད་ལོ་ད་ཆ་ནོར་འཁྲུལ་ནོར་འཁྲུལ་ཡིན་པ་ཤེས། ཉེས་པ་ཉེས་པ་ཡིན་པ་ཤེས་ནས། འོ་ད་སྔར་ཕན་ཆད་བསགས་བཞག་པ་དེ་ཡི་དེ་དུག་ཁོང་དུ་སོང་བ་ལྟ་བུའི་འགྱོད་སེམས་ཀྱི་ཐོག་ནས་བཤགས་པ་བྱས། ཕྱིན་ཆད་སྲོག་ལ་བབ་ཀྱང་མི་བྱེད་སྙམ་པའི་སྡོམ་སེམས་ཀྱི་ཐོག་ནས་བཤགས་པ་བྱས། དེ་ནས་ཨ་ནི་རྗེས་སུ་ཡི་རང་བ་ཟེར་ཡ་འདི་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་། ད་རྗེས་སུ་ཡི་རང་ཟེར་བསྡད་ཡ་དེ་ཨ་ནི་གང་ཟག་ལྔ་ཡི་དགེ་བ་ལ་རྗེས་སུ་ཡི་རང་བ་བྱས། རྒྱལ་བ་སྲས་དང་བཅས་པ་དེ་དག་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་ཐོག་ནས་ཨ་ནི་ད་ཨ་ནི་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་འགྲོ་བའི་དོན་མཛད་བསྡད་ཡ་དེ་ཧ་ཅང་རླབས་ཆེན་པོ་རེད། ཕྱིར་དུ་རྣམ་འབྱེད་ཀྱི་ཤེས་རབ་པའི་མཐར་ཐུག་པ་མངའ་བསྡད་མཁན་དེ་ཧ་ཅང་རླབས་ཆེན་པོ་རེད། དེ་འདྲ་འདྲ་བའི་སངས་རྒྱས་ཀྱི་ད་སྐུ་གསུང་ཐུགས་ཀྱི་ཡོན་ཏན་སྤྱི་དང་ལྷག་པར་ཡིན་ན་ཐུགས་ཀྱི་ཡོན་ཏན་དེའི་དེ་ལ་ཡང་རྗེས་སུ་ཡི་རང་བྱས། ད་ག་ནང་བཞིན་གྱི་ཨ་ནི་རྣམ་མཁྱེན་རྒྱལ་བའི་ས་ལ་ཡང་ད་ལྟ་བའི་བགྲོད་བཞིན་པའི་ཨ་ནི་ས་ལ་གནས་པའི་སེམས་དཔའ་དེ་ཡི་དེ་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་ཐོག་ནས་ཡི་རང་བྱས། ད་ག་ནང་བཞིན་གྱི་གཅིག་གི་ཨ་ནི་ཉན་རང་དགྲ་བཅོམ་པ་ཉན་རང་འཕགས་པའི་ཚོགས་དེ་དག་གིས་ཉོན་མོངས་ལ་ཉེས་དམིགས་སུ་བལྟས་ནས་ཉོན་མོངས་ཀྱི་གཉེན་པོ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཡང་ཉམས་ལེན་མཐིལ་དུ་མཛད་ནས་ཨ་ནི་ཐར་པ་དང་ཐར་པའི་གོ་འཕང་ཨ་ནི་སྒྲུབ་པར་མཛད་མཁན་དེ་ཡང་དེ་དག་ལ་ཡང་སྙིང་ཁོང་རུས་པའི་གཏིང་ནས་རྗེས་སུ་ཡི་རང་བ་བྱས། ད་ག་ནང་བཞིན་གྱི་ལམ་མ་ཞུགས་ཨ་ནི་སོ་སོ་སྐྱེ་བོ་ཨ་ནི་ད་ཐ་མལ་པ་ཚུན་ཆད་ཀྱི་ད་གང་ལྟར་དགེ་བ་པས་ང་རང་ཚོའི་མཐོང་ཆོས་ལ་ཡོད་བསྡད་པའི་ཅིག་སྙིང་རྗེ་མི་ཕལ་པ་དེ་འདྲས་ཀྱིས་ཅིག་སྨོན་ལམ་རྒྱག་ཡག་འདྲ་བོ་ཅིག་དད་པ་བྱེད་ཡག་འདྲ་བོ་དེ་འདྲས་ཡོད་བསྡད་པ་དེ་ཡིན་དངོས་གནས་ངོ་མཚར་ཆེན་པོ་རེད། འོ་དེའི་དེ་ལ་ཡང་ཅིག་མཐོང་ཆུང་དང་ཁྱད་གསོད་དང་ཕྲག་དོག་དང་འགྲན་སེམས་དེ་འདྲས་མི་བྱེད་པ། དེ་འདྲས་འདྲ་བོ་ཅིག་གིས་ད་མི་དགེ་རྩ་བསགས་པ་དེ་དངོས་གནས་ཧ་ལས་པ་རེད་བསམ་པའི་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་རྗེས་སུ་ཡི་རང་བ་བྱས། དེ་འདྲ་འདྲ་བའི་གང་ཟག་ལྔའི་དགེ་བ་ལ་རྗེས་སུ་ཡི་རང་བ་བྱེད་ཡ། རྗེས་སུ་ཡི་རང་བསྐུལ་ཞིང་བྱས་ནས་ད་མངོན་པར་རྫོགས་པར་སངས་རྒྱས་ནས་ད་ལྟ་ཆོས་འཁོར་མ་བསྐོར་བར་ཡོད་བསྡད་མཁན་གྱི་འཇིག་རྟེན་གྱི་ཁམས་གྲངས་མེད་པ་ལ་ཡང་ཡོད་བསྡད་པའི་ཨ་ནི་གསར་དུ་སངས་རྒྱས་མ་ཐག་པ་དེའི་དེ་ལ་ཡང་ཨ་ནི་ཆོས་འཁོར་བསྐོར་བར་བསྐུལ་རོགས་གནང་བྱས་ནས་ཨ་ནི་གསོལ་བ་བཏབ་ཡ། ད་ག་ནང་བཞིན་གྱི་ཨ་ནི་མཆོག་གི་སྤྲུལ་སྐུའི་ཨ་ནི་རྣམ་པ་ལ་བརྟེན་ནས་ཨ་ནི་ད་ལྟ་མཆོག་གི་སྤྲུལ་སྐུའི་མཛད་པ་ཕལ་མོ་ཆེ་མཛད་ཟིན་ནས་ད་མྱ་ངན་ལས་འདའ་བ་ལ་མངོན་དུ་ཕྱོགས་ནས་ཡོད་བསྡད་མཁན་དེའི་དེ་གཙོ་བོར་གྱུར་པའི་ཨ་ནི། དེའི་དེ་གིས་མཚོན་པའི་ང་རང་ཚོའི་ཨ་ནི་ད་ཅིག་ཆོས་འབྲེལ་ཡོད་བསྡད་མཁན་གྱི་ཨ་ནི་ཅིག་སྐྱེས་མཆོག་བླ་མ་རྣམས་དང་། ཨོ་ད་ག་ནང་བཞིན་གྱི་ཨ་ནི་ག་ཞུ་དགོས་རེད། ཕ་གི་ཆོས་འབྲེལ་ཡོད་མིན་ལ་མ་ལྟོས་པའི་གང་ལྟར་འགྲོ་བ་བསྟན་པ་དང་འགྲོ་བའི་དོན་དག་མཛད་མཁན་ཨོ་དེ་འདྲ་འདྲ་བའི་སྐྱེས་བུ་དམ་པ་དེའི་དེ་ལས་ད་མྱ་ངན་ལས་མི་འདའ་བར་བཞུགས་སུ་གསོལ་རོགས་གནང་བྱས་ནས་སྙིང་ཁོང་རུས་པའི་གཏིང་ནས་ད་གསོལ་འདེབས་བྱེད་ཡ། དེའི་ཐོག་ནས་ཨ་ནི་དེ་ཡིས་མཚོན་པའི་ཨ་ནི་དགེ་བའི་རྩ་བ་གང་བསགས་བཞག་པ་དེ་གིས་དེ། གནས་སྐབས་ཚེ་འདི་བདེ་བ་དང་ཚེ་འདི་སྐྱིད་པ་དང་དེ་འདྲས་ཀྱི་ཆེད་དུ་མི་བསྔོ་བར། གང་ལྟར་ཨ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཨ་ནི་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པའི་ཆེད་དུ་ཨ་ནི་རྣམ་མཁྱེན་གྱི་གོ་འཕང་ཐོབ་པར་ཤོག་ཅིག་དེའི་རྒྱུར་འགྱུར་བར་ཤོག་བསམ་པའི་བསྔོ་བ་བྱས། འོ་དེ་ལྟ་བུའི་ད་ཡན་ལག་བདུན་པ་སྔོན་དུ་བཏང་ནས། ད་བྱས་ན་སངས་རྒྱས་ཆོས་ཚོགས་མ་ཚར་གསུམ་ཨ་ནི་རྗེས་ཟློས་བྱེད་ཤོག་ཨ། དོན་དག་དེ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ནས་སངས་རྒྱས་ཆོས་དགེ་འདུན། ད་དེ་གི་ལབ་པ་ནང་བཞིན་གྱི་སངས་རྒྱས། ཨ་ནི་དེས་བསྟན་པའི་ཆོས། ལྷག་པར་ཨ་ནི་ད་ཆོས་ད་སྐབས་འདི་ད་ཆོས་བཤད་ཡ་དེ་དེ་ལ་བཤད་ཀྱི་ཡོད་རེད། འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ལ་བཤད་ཀྱི་ཡོད་རེད། དེའི་ནང་ཚན་ནས་ཐེག་ཆེན་གྱི་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་འདི་བཤད་ཀྱི་ཡོད་རེད། འོ་ད་དེའི་བློ་ལ་ཡ་ཤར་བ་བྱས། དེ་འདྲ་འདྲ་བའི་ཐེག་ཆེན་གྱི་ཆོས་དེ་ནི་ཐུགས་རྒྱུད་ལ་ཡོད་བསྡད་མཁན་གྱི་ཐེག་ཆེན་གྱི་དགེ་འདུན་དཀོན་མཆོག་ལ་ཡ་ཨེ་ནི་སྐྱབས་སུ་མཆི་ཡ་བྱས་ནས། སངས་རྒྱས་ཆོས་དགེ་འདུན་ཨེ་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་ད་སྐྱབས་འགྲོའི་སྐྱབས་སུ་འགྲོ་ཡག་གི་ཡུལ་དེ་དེ་ལ་ཡ་ཨེ་ནི་སྐྱབས་སུ་འགྲོ་བ། སངས་རྒྱས་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ། དགོས་པ། བྱང་ཆུབ་ཆེན་པོ་རྣམ་མཁྱེན་རྒྱལ་བའི་གོ་འཕང་ཨེ་ནི་ཐོབ་པའི་ཆེད་དུ་སྐྱབས་སུ་འགྲོ་གི་ཡིན། སྐྱབས་སུ་འགྲོ་མཁན་གྱི་བདག་ཟེར་ཡ་དེ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་གི་བདག་དེ་ད་གིན་བཤད་མ་ཐག་པ་ནང་བཞིན་གྱི་ཨེ་ནི་ཕུང་པོ་ལ་བརྟེན་ནས་བཏགས་ཙམ་གྱི། མིང་རྐྱང་བཏགས་ཡོད་ཙམ་གྱི་ང་གཅིག་ཡིན་བསམ་པ་དེ་བློ་ལ་ཤར་བ་བྱས། བློ་ལ་ཇི་ལྟར་སྣང་བ་ནང་བཞིན་བདག་ཨེ་ནི་ལུས་སེམས་ལ་དབང་སྒྱུར་མཁན་གྱི་ཚུགས་ཐུབ་པ་ཅིག་གཏན་ནས་མེད་བསམ་པ་ཅིག་བློ་ལ་ཤར་བ་བྱས་བྱས། དེ་འདྲ་ཅིག་གི་ཐོག་ནས་སྐྱབས་སུ་འགྲོ་བ་དེ་བྱས། ཨེ་ནི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་གིས་ཨེ་ནི་བདག་གིས་ཨེ་ནི་སྦྱིན་པ་བཏང་བ་དང་ཚུལ་ཁྲིམས་སྲུང་བ་ལ་སོགས་པ་དེ་འདྲ་འདྲ་བའི་ད་དགེ་བ་གང་བསགས་བཞག་པ་དེ་ཐམས་ཅད་ལོ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པའི་རྒྱུར་འགྱུར་བར་ཤོག་བསམ་པའི་ཐོག་ནས། མདོར་ན། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་གིས་ཨེ་ནི་རང་དང་རང་འདྲ་བ་སྡུག་བསྔལ་མི་འདོད་ཅིང་བདེ་བ་འདོད་པའི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཨེ་ནི་རྣམ་མཁྱེན་རྒྱལ་བའི་ས་ལ་འགོད་པའི་ཕྱིར་དུ་ཨེ་ནི་ག་སོ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པར་ཤོག་ཅིག་བསམ་པ་བྱས་བྱས། འོ་འདུག་ཟེར་ནས་ཨེ་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་སུ་འགྲོ་བ་སྔོན་དུ་འགྲོ་བའི་ཐོག་ནས་ཨེ་ནི་སེམས་བསྐྱེད་སྨོན་ལམ་གྱི་ཚུལ་དུ་བསྐྱེད་པ་ཡིན་ད། ད་ཕྱིན་འདི་རྗེས་ཟློས་བྱེད་ཤོག་ཨ། ཨོ་ཡ་ཅིན་ཙོག་ཙོག་བྱེད་ད། ད་ཙོག་ཙོག་བྱེད་ད་ཡ་ཙོག་ཙོག་བྱས་ན་སངས་རྒྱས་ཆོས་ཚོགས་མ་ང་ཚོ་རྟག་པར་སྟོན་བསྡད་ཀྱི་ཡོད་རེད་པ། ད་རྗེས་ཟློས་བྱེད་ཨ། མཉམ་དུ་སྟོན་ཨ། ག་ས་མཉམ་དུ་རོ་རེད། རྗེས་ཟློས་བྱེད་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་དེ་ལན་གཉིས་སོང་། ད་གསུམ་པའི་སྐབས་ལ་ཡང་ཨེ་ནི་མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་དེ་དག་གིས་ཇི་ལྟར་ཐུགས་བསྐྱེད་པ་དང་ཇི་ལྟར་སྤྱོད་པ་ལ་བསླབས་ནས་མཐར་མངོན་པར་རྫོགས་པར་སངས་རྒྱས་པ་ནང་བཞིན་ཞིག་བདག་གིས་ཀྱང་ཨེ་ནི་སེམས་ཅན་མཐའ་དག་ལ་ཕན་པ་སྒྲུབ་པའི་ཆེད་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ཞིག་ཅིས་ཀྱང་ཡོང་བར་ཤོག་བསམ་པ་ཅིག་གིས་ཨེ་ནི་སྨོན་ལམ་ཡག་པོ་ཞིག་བཏབ། ཨེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་དག་ལ་སློབ་རིང་པོར་མི་ཐོགས་པར་སློབ་ནུས་པ་ཞིག་ཡོང་བར་ཤོག་བསམ་པ་བྱས་བྱས། ཨེ་ནི་འོ་དེ་ཨེ་ནི་ལན་གསུམ་པ་རྗེས་ཟློས་གནང་ཆོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་དེ་ནས་འདི་རྗེས་ཟློས་གནང་ཤོག་ཨ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། འོ་ད་མ་སྡོད་ཤིག། དེ་ནས་ཡིན་ནི། ཐུབ་པའི་མཚན་སྔགས་དང་། ཨ་ནི་མ་ཎིའི་ལུང་དེ་འདྲ་ཁ་ཤས་ཤིག་གི་ལུང་ཞིག་གཏོང་མི་འགྲོ། བཟླས་ལུང་ཞིག། ཨ་འདི་རྗེས་ཟློས་བྱེད་ཤོག་ཨ། སྟོན་པ་ཐུབ་པའི་དབང་པོའི་མཚན་སྔགས། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ། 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 ད་དེ་ནས་མ་ཎི་ད། ཨོཾ་མ་ཎི་པདྨེ་ཧཱུྃ། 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 དེ་ནས་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ། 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 དེ་ནས་སྒྲོལ་མའི་མཚན་སྔགས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དེ་ནས་ང་རང་ཚོ་བོད་གངས་ཅན་གྱི་ཡང་ཅིག་བསྟན་འགྲོའི་དོན་དག་ལ་ཡ་ཨེ་ནི་ཕུར་པའི་སྔགས་དང་རྟ་མགྲིན་སྔགས་དེ་གལ་ཆེན་པོ་རེད། གཞན་འདི་ཞིག་དྲན་གྱིན་གདའ། ཧྲཱིཿ་བཛྲ་ཀྲོ་དྷ་ཧ་ཡ་གྲཱི་ཝ་ཧུ་ལུ་ཧུ་ལུ་ཧཱུྃ་བྷེ། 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 ད་ཕུར་པ་ཡིན་ད། ཨོཾ་བཛྲ་ཀཱི་ལ་ཀཱི་ལ་ཡ། སརྦ་ནཱ་མ་ཧཱུྃ་བྷེ། ཨོཾ་བཛྲ་ཀཱི་ལ་ཀཱི་ལ་ཡ། སརྦ་ནཱ་མ་ཧཱུྃ་བྷེ། ཨོཾ་བཛྲ་ཀཱི་ལ་ཀཱི་ལ་ཡ། སརྦ་ནཱ་མ་ཧཱུྃ་བྷེ། ད་བྱས་ན་སློབ་དཔོན་གྱི་མཚན་སྔགས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ད་དེ་ནས་དམིགས་བརྩེ་མ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། འོ་ད་དེ་ཡིན་བྱས་ཀྱི་དེ་རིང་ནི་ཆོས་འབྲེལ་ད་གི་འགྲིག་བྱས། ད་གཞན་དག་བཤད་ས་མི་འདུག་བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་ཕན་པའི། བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག་ཤིས་བརྗོད། དཔལ་ལྡན་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། ཕྱོགས་བཅུའི་འགྲོ་ཀུན་ཡོངས་སུ་ཁྱབ་པའི། ཕྱོགས་བཅུའི་སངས་རྒྱས་རྣམས་ཀྱི་བཀྲ་ཤིས་ཤོག། མཁའ་ལ་སྤྱོད་པའི་རྣལ་འབྱོར་དམ་པ་ནི། མངོན་ཤེས་གསུམ་མངའ་བའི་མཐུ་སྟོབས་ཅན། སྒྲུབ་པ་པོ་ལ་མ་གཡེལ་བ་ཡི། གནས་སུ་མཁའ་འགྲོའི་ཚོགས་ཀྱི་བཀྲ་ཤིས་ཤོག། སྔོན་ཚེ་བཅོམ་ལྡན་འདས་ཀྱི་སྤྱན་སྔ་རུ། ཚུལ་བཞིན་སྒྲུབ་པ་བྱེད་པའི་གང་ཟག་ལ། སྐུ་མཆེད་སྐྱོབ་པ་ཞལ་གྱིས་བཞེས་པ་ཡི། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག། གྲུབ་པའི་དབང་ཕྱུག་དཔལ་ལྡན་བླ་མ་དང་། བསླུ་བ་མེད་པའི་སྐྱབས་གནས་དཀོན་མཆོག་གསུམ། སྐུ་རྟེན་གནས་སུ་མཁའ་འགྲོའི་ཚོགས། དབྱེར་མེད་ཕྱག་གི་པདྨོ། སྲིད་ཞིའི་རྒྱལ་བ་ནམ་མཁའ་ཞེས་སོགས་ཀྱི། ཚུལ་བཞིན་སྒྲུབ་ལ་འདུན་པའི་བསམ་པ་ཡིས། ཐུབ་བསྟན་རྒྱ་མཚོའི་དཔལ་ལ། བདེ་གཤེགས་ཕྲིན་ལས་ཕྱོགས་བཅུར་རྒྱས་པར་ཤོག། བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡི། འདུས་པའི་ཚོགས་ཀྱིས་གནས་འདི་ཡོངས་གང་ཞིང་། རྟག་ཏུ་ཆོས་སྒྲུབ་སྤྱོད་པའི་ཚུལ་སྟོན་པ། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག།